བདེ་མོ། ཨོ་བདེ་མོ་བདེ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཁ་ཉིན་ཤ་ཀ་དེ་གི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཨ་ནི་ཡ་ཞག་དྲོ་བདེ་ལེགས། ཉིན་གུང་བདེ་ལེགས། མཚན་མོ་བདེ་ལེགས། ང་ཚོའི་དེ་ལ་མཚན་མོ་རེད། ཨ་ནི་གྲོགས་པོ་ཚོ་གི་གྲོགས་པོ་གྲོགས་མོ་ཚོ་ཚང་མ་སྐུ་འདུག་གོ་ད་སྐུ་གི་ཡིན་ར། མཚམས་མཚམས་མི་གང་ཞིག་དེ་ང་ཁ་པར་ཡང་གོ་ཡོད་མེད་མ་གོ་ན་ཅག་སོ་མོ་ར། ཡ་ཁ་ཉིན་ཆ་ག་འདི་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། བོད་ཕྱི་ནང་གཉིས་ཀའི་ཤ་ཁྲག་གཅིག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། འདི་ནི་ཨ་ནི་ད་ང་དེ་རིང་ནི་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་རྐང་འཁོར་གི་བོད་རང་དབང་གི་ཆེད་དུ་སོང་ནི་གི་ད་དེ་རིང་ནི་ཉི་མ་ད་ཉི་མ་ཟླ་བ་གཅིག་དང་ཉི་མ་ཟླ་བ་གཅིག་དང་ཉི་མ་དགུ་འགྲོ་གི་ཡོད། དེ་རིང་ནི་ཟླ་བ་གཅིག་དང་ཉི་མ་ད་དགུ། འོ་ད་དེ་འགྲོ་བསྡད་ཡོད་རེད། བཀྲ་ཤིས་བདེ་ལེགས་བྷ་ར་དར། བཀྲ་ཤིས་བདེ་ལེགས་ཕ་ཡི་གཅིག་པ། བཀྲ་ཤིས་བདེ་ལེགས་ཧ་ཉི། གོམ་ཆག་སང་མཛོ་ཁྲིག་སི་ལེས་ཨམ་འདུག་ང་བ་མཛོར་གི་གི། དེ་ནས་ད་དེ་རིང་ང་ད་ཁ་ན་ཌ་རྒྱལ་ཡོངས་ལ་བོད་རང་དབང་གི་ཆེད་དུ་ཨ་ནི། འདིར་ད་བོད་རྒྱལ་ཁབ་འདི་ན་ཡོད་ད། ད་ཚུར་ལེན་རྟག་པར་ཚུར་ལེན་ད་གོང་དེ་གིར་ད། དེ་གོང་ལ་ད་Free Tibet ད། ཕྱི་ལ་ག་གཏོང་བསྡད་ཡོད་ར། དབྱིན་ཇི་དེ་ཚོ་མཐོང་བསྡད་ཡོད་ནི་དབྱིན་ཇི་དེ་ཚོ་དགའ་གི་འདུག་ད་དེ་རིང་ང་ཁ་ན་ཌ་རྒྱལ་ཡོངས་རྐང་འཁོར་སྐོར་ནི་ད་ཁ་ན་ཌ་གི་ཝེ་སི་ཊརན་གི་ཝན་ཁུ་ཝར་གི་ད་བྷི་རི་ཊིཤ་ཁོ་ལོམ་བི་ཡ་ཞིང་ཆེན་གི་ད་དེ་ནས་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་ད་མདུན་ནས་ཨ་ནི་ངས་རྐང་འཁོར་སྐོར་ནི་ད་ལས་འགུལ་སྤེལ་ནི་གི་དྲིལ་བསྒྲགས་བྱས་ནི་ད་དེ་རིང་ནས་ཟླ་བ་1་དང་ཉི་མ་9་འགྲོ་གི་ཡོད། ད་རྒྱུ་དུས་ཙམ་པ་ལ་ད་དེ་རིང་ང་སླེབས་སའི་གི་ས་ཆ་འདྲ་བོ་ཡིན་ན་དེ་གི་ས་ཆ་འདི་འདི་རེད། ཨ་ནི་ད་ལྟ་འདི་མེ་ནི་ཊོ་བར་ཟེར་རྒྱུ་གི་ཞིང་ཆེན་གི་ཨ་ནི་ད་ལྟ་འདི་གི་ནང་ལོགས་གི་ཨ་ནི་ད་ལྟ་ང་ཨོན་ཊེ་རི་ཡོ་ཟེར་རྒྱུ་གི་ད་ལྟ་གི་ད་ནམ་རྒྱུན་ཊོ་རོན་ཊོ་གི་ད་དེ་གི་ཞིང་ཆེན་དེ་པྲོ་ཝིན་སི་ཟེར་གོ་ར། དེ་གི་ད་དེ་ད་ཨ་ནི་མེ་ནི་ཊོ་བ་གི་ས་མཚམས་འདྲ་བོ་ད་སླེབས་བསྡད་ཡོད། མདང་དགོང་དག་ང་བསྡད་ས་དེ་རི་ཆར་ཟེར་རྒྱུ་དེ་རེད། རི་ཆར། མདང་དགོང་དག་བསྡད་ས་ནས་འདི་བར་དག་ལ་ཀི་ལོ་མི་ཊར་101་ཡོད་གི། ད་རྒྱུ་དུས་ཙམ་པ་ལ་ནི་ང་ས་མཚམས་རང་ལ་ད་སླེབས་མེད། ས་མཚམས་རང་ལ་སོང་ན་ནི་ས་ཆ་དེ་ཨོན་ཊེ་རི་ཡོ་ད་ཨོན་ཊེ་རི་ཡོ་དཔེ་ཆེན་པོ་ར་ས་ཆ། ཨོན་ཊེ་རི་ཡོ་ད་ནི་ད་ལྟ་འདི་གི་ག་རེ་ཟེར་རེད། ད་ལྟ་མེ་ནི་ཊོ་བ་གི་ཞིང་ཆེན་གི་ད་བོ་ཌར་འདྲ་བོ་ད་དེ་ལ་ང་ས་མཚམས་རང་ད་སླེབས་མེད་ར། ཡིན་ན་ད་འདི་ནས་ཀི་ལོ་མི་ཊར་1་2་གཉིས་གསུམ་ཙམ་ཡོད། ད་ལྟ་ང་ཡོད་ས་གི་ས་ཆ་འདི་ད་ལྟ་བསྡད་ས་འདི་འདི་རེད། ས་ཆ་འདི་མིང་ལ་ཝེ་སི་ཊན་ཧེག་ལེག་ཟེར་རྒྱུ་ཅིག་འདུག་མཚོ་འདྲ་བོ་ཡོད། འོ་དེ་རེད། དེ་ལ་སླེབས་བསྡད་ཡོད། ཨ་ནི་འདི་ལ་མདང་དགོང་དག་ང་དེ་དཀའ་ངལ་ཆེན་པོ་འཕྲད་སོང་ར། ཨ་ནི་ཁ་སང་ས་ཊར་ཌེ་ཉི་མ་ཨ་ནི་ད་འདི་ཝི་ནི་པེག་གི་ད་འདི་གི་གྲོང་ཁྱེར་ཆེན་པོ་ར། འོ་དེ་ནས་མར་སླེབས་ན་ཨ་ནི་དེ་ན་ཆར་པ་སིལ་སིལ་འདྲ་བོ་འབབ་གི་འདུག་ཆར་པ་ཡོད་དཔེ་ཆར་པ་སྐྱ་སེར་མོ་དེ་རེད་ཤག་ཆར་པ་བབས་ར། ཨ་ནི་ང་དེ་སུ་གྲོད་ཁོག་འདྲ་བོ་དེ་སུ་དེ་རིང་གྲོད་ཁོག་དེ་སུ་བཤལ་གི་འདུག་ཅོ་རིན་པོ། ཨ་ནི་ང་མདང་དགོང་དག་ཁ་སང་ཆར་པ་གི་ང་གོན་པ་དེ་སུ་ཧམ་དེ་སུ་སྦངས་ཤག་ར། འདི་འདྲ་བྱས་ན་ནི་ཁ་སང་ཉི་མ་གང་ཙམ་འགྲོ་བསྡད་ར། ཨ་ནི་དེ་བྱེད་དུས་ཙམ་པ་ལ་ནི་མདང་དགོང་དག་དེ་འདི་དེ་གི་ཊེན་སི་ཁེ་ན་ཌ་ཧའི་ཝེ་1་ད་ནི་ད་འདི་དེ་གི་ག་རེ་ཟེར་རེད། ད་འདི་དེ་གི་རི་ཆར་སི་ཟེར་རྒྱུ་རེད། རི་ཆར་སི། RICHER། རི་ཆར་སི་ཟེར་རྒྱུ་མདང་དེ་གི་གྲོང་གསེབ་དེ་ལ་སླེབས་སོང་ར། ཨ་ནི་དེ་ལ་ཨ་ནི་ང་ཚོ་གི་ཧོ་ཊེལ་ཟེར་ར་མོ་ཊེལ་ཟེར་ར། འོ་དེ་དེ་འདྲ་གཅིག་སུ་མ་གཏོགས་མི་འདུག་དེ་ཨག་ལ་དེ་འདུག་དེ་ཐག་རིང་པོ་རེད་ཤག་ང་། འོ་མདང་དགོང་དག་ཆུ་ཚོད་8་པ་དེ་འབྱོར་སོང་ར། ཨ་ནི་དེ་ཁོང་ཚོ་དེ་མགྲོན་ཁང་དེ་དཔེ་དེ་ཕུལ་རེད་ཤག་ཨ་ནི་དཔེ་ང་ཁ་སང་དེ་སུ་གཟུགས་པོ་དེ་སུ་ག་རེ་ཟེར་དགོས་ནི་རེད། རློན་པ་བཟོས་བསྡད་ཡོད་ར། དེ་ཆར་པ་སིལ་སིལ་འདྲ་བོ་བབས་ར། དཔེ་སྐྱ་སེར་མོ་འདུག་འོ་དེ་འདྲ་བྱས་ན་ནི་མདང་དགོང་དག་ང་དེ་སྦྱིན་བདག་དེ་སྐད་ཆ་དྲིས་ཡིན་པ། ཟ་ཁང་དེ་ཟ་ཁང་འདུག་ཨ་ནི་བར་འདུག་ཨ་ནི་ཧོ་ཊེལ་འདུག་ཨ་ནི་སྦྱིན་བདག་དེ་ལ་ང་ད་ཅི་ཝན་ཁུ་ཝར་ནས་སླེབས་ཡིན་ཟེར་ན་ཡང་ང་ཁོ་རང་ཚོ་ཡིག་ཆ་དེ་སྤྲད་ཡིན་པ། ང་བོད་ལས་འགུལ་འདི་འདྲ་བྱས་ན་བོད་རྒྱལ་ཁབ་ཀྱི་ད་ཚབ་ཅིག་བྱུང་ན་དེ་བོད་དོན་དྲིལ་བསྒྲགས་བྱ་གི་ཡོད་ལ་ཡིན། ངའི་ལས་འགུལ་གཙོ་བོ་དེ་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་ངའི་རྒྱལ་ཁབ་དེ་ཁོང་ཚོ་གི་བཙན་འཛུལ་བྱས་ཡོད་རེད་ལ་ཡིན། དེ་བྱེད་དུས་ཙམ་པ་ལ་ངས་དེ་ལ་ཨ་ནི་འཐབ་རྩོད་བྱ་གི་ཡོད། འདི་འདྲ་བྱས་ན་ང་ཁ་ན་ཌ་ལ་ཨོ་ཡོ་across Canada འགྲོ་གི་ཡོད་ཟེར། ང་ལ་ཁོ་རང་དབྱིན་ཇི་ཤོད་དེ་འདྲ་དཔེ་དགའ་གི་འདུག་ཨ་ནི་རེད་ལ་ཡིན། ང་ཁ་ན་ཌ་གི་ཨ་ནི་ཁ་ན་ཌ་གི་ཨ་ནི་པྲོ་ཝིན་སི་ཅིག་ཡོད་ར། ཞིང་ཆེན་ད་ལྟ་གི་བྷི་རི་ཊིཤ་ཁོ་ལོམ་བི་ཡ་གི་ཝན་ཁུ་ཝར་ནས་རྒྱ་མིའི་གཞུང་ཚབ་ཁང་འགོ་བཙུགས་ཡིན་ལ་ཡིན། ཨ་ནི་དཔེ་ཡག་པོ་འདུག་ཟེར། ཨ་ནི་ཁོ་རང་ཚོ་གི་ཨ་ནི་སྦྱིན་བདག་ཨ་ནི་དེ་གི་ཨ་ཅག་ཅིག་རེད་ཤག་ཨ་ནི་དགོང་དག་ཨ་ནི་ངས་མོ་ལ་ཡིན་ད་ག་རེ་བྱ་དགོས་རེད། མགྲོན་ཁང་དེ་འདྲ་མི་འདུག་ཨ་ནི་ང་ཁྱོད་རང་གི་ས་ཆ་དེ་གི་བསྡད་ཆོག་གི་རེད་ལ་ཡིན་ད། ཨ་ནི་ཁྱོད་རང་བསྡད་ཆོག་གི་རེད། མོ་གི་ས་ཆ་གི་ཕར་ཡར་མར་དེ་ཁོང་ཚོ་སྒོ་ཁ་རང་ནས་མ་བསྡད་ལབ་སོང་ང་ལ། ཨ་ནི་ང་ལ་ཡང་གཞན་པ་ལ་བསྡད་ན་ད་ང་དཔེ་སྐྱ་སེར་མོ་ཆགས་འདུག་ཆར་པ་བཏང་ན་ས་ཆ་དེ་ཚོ་རློན་པ་རེད་འདུག་ཨ་ནི་ང་ཊེན་ཊི་བརྒྱབ་ན་གུར་བརྒྱབ་ན་ས་ཆ་རློན་པ་རེད། ཨ་ནི་ང་ན་ས་རེད་ལ་ཡིན། ཨ་ནི་ང་ད་ལྟ་ཧོ་ཊེལ་ནས་མི་འདུག་ཨ་ནི་ང་དེ་སུ་གཟུགས་པོ་ཀུ་པོ་ར་ད་ཇ་ཀེ་ཊི་དེ་ཚང་མ་ད་ཤུ་སི་ཡོད་ར་ཧམ་དུ་སོང་ནས་རློན་པ་ཆགས་ཤག་དེ་སུ་ཨ་ནི་ང་དེ་སུ་དངོས་གནས་ཀྱི་ནང་ཧོ་ཊེལ་ཅིག་དགོས་འདུག་ལ་ཡིན་པ། ཨ་ནི་ད་ཧོ་ཊེལ་ནས་མི་འདུག་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་གི་ཟ་ཁང་གི་དེ་འདྲ་དེ་ཝིན་ཌོ་སའིཌ་ལ་ཨ་ནི་དེ་ང་ཚོ་གི་ཧྲུའུ་ཉི་ཡོད། ཁོང་ཁུ་རུ་ཊི་ཡོད། དེ་སུ་འོ་དེ་འདྲ་འདུག་ང་དེ་ལ་ཨ་ནི་ང་ཊེན་ཊི་གུར་ཡོད་རེད་ལ་ཡིན། ང་ཊེན་ཊི་ཚང་མ་ཡོད་ལ་ཡིན་ར། ཨ་ནི་ང་དེ་བརྒྱབ་ན་འགྲིག་གི་རེད་ལ་ཡིན། ཨ་ནི་ས་ཆ་གཞན་པ་ལ་སའིཌ་ལ་བརྒྱབ་ན་ནི་ཁྱོད་ཀྱི་ས་ཆ་དེ་རློན་པ་རེད་འདུག་ལ་ཡིན། ང་ན་གི་རེད་ལ་ཡིན་པ། ཨ་ནི་སྐུ་མཁྱེན་ལ་ཡིན། ད་ནི་པཱ་ལགས་ཟེར་ཨོ་ཁེ་ཨོ་ཁེ་ལ་ཟེར། ཨ་ནི་སང་ཉིན་ཞོགས་ཀ་ང་སྐུ་མཁྱེན་ཆུ་ཚོད་4་དང་ཕྱེད་ཀ་དེ་འདྲ་ནི་ཡར་ལེན་དགོས་རེད། ཁོང་ཚོ་ཁ་སི་ཊོ་མར་དེ་འདྲ་ཡོང་གི་རེད་ཟེར། ད་དེ་ཟ་ཁང་སྒོ་ཕྱེ་གི་རེད་ཟེར། འོ་དེ་འདྲ་བྱས་ན་ནི་ང་ཡ་ཡ་ཡིན་ད་ཡིན་ལ། ཨ་ནི་ཁྱོད་རང་ཚོ་མཐོང་ཡོད་ས་དེ་རེད། ཨ་ནི་མདང་དགོང་དག་ང་དེ་ཊེན་ཊི་བརྒྱབ་དུས་ན་དེ་ཁོ་རང་ཚོ་ལ་ཨིན་ཊར་ནེ་ཊི་འདུག་ར། ཨ་ནི་ངས་དེ་བྱས་ན་མདང་དགོང་དག་ང་ཕྱི་ད་གཉིད་ཁུག་མ་སོང་། མདང་དགོང་དག་ གྲོད་ཁོག་འདྲ་དེས་ན་དེ་ནི་ང་དེས་ཁར་ཟེར་དགོས་རེད། གཉིད་ཞེ་དྲག་ཁུག་མ་སོང་། ཇོ་རིན་པོ་དེ་ནི་མདོ་ཆུ་ཚོད་3་འདྲ་སི་ད་གཉིད་ཁུག་མ་སོང་། ཆུ་ཚོད་4་བ་སི་ནི་ཡར་ལེན་ཡིན་པ། ཨ་ནི་4་དང་ཕྱེད་ཀ་སི་ཚང་མ་བསྡུ་བསགས་བྱས། དེ་འདྲ་བྱས་ཨ་ནི་ཆུ་ཚོད་དངོས་གནས་བྱས་ན་ཆུ་ཚོད་5་པ་སི་འགྲོ་དགོས་བསམ་སོང་། ད་འགྲོ་ཐུབ་ཀྱི་མི་འདུག་ཡ། རྔ་བ་ལ་ཁར་ཅིག་ལ་དཔེ་དྲག་གི་འདུག་གནམ་གཤིས་དེ་ཡོ་དཔེ་ནག་པོ་རེད་ཤག་ཨ་ནི་ཨེག་སི་ཌེན་ཊི་ནོ་ཆགས་ན་དཔེ་ཆ་སོ་མོ་ཆགས་ཀྱི་རེད་བསམ་སོང་ར། ཨ་ནི་སྤྱང་པོ་ནོ་དེ་འཁྲབ་དགོས་ར། ཨ་ནི་ང་སའི་ཀལ་གི་རྒྱབ་ལོགས་ལ་ལག་ཅིག་ཡོད་རེད། དེ་གི་བེ་ཊི་རི་འཛག་བཞག་འདུག་ཨ་ནི་ཡང་འགྲོ་བསྡད་པ་ཡིན་ན་མོ་ཊ་ད་ཊ་རག་འདི་འདྲ་དཔེ་ཉེན་ཁ་ཆེན་པོ་རེད། དྲང་མོ་བཤད་བསྡམས་ན་ད་ལིང་གེ་པིན་ཆོས་སུ་མི་འདུག་ད་ད་ག་སུ་མི་འགོ་ད་དེ་སིན་ཐོང་ན་ཡག་པོ་ཡོད་ར། ཌ་རའི་ཝར་ལའི་སེན་སི་ད་མོ་ཊ་གཏོང་ནི་འདི་ཚོ་ཁ་ལོ་བ་འདི་ཚོ་ཡིན་ན། ཨ་ནི་འདི་འདྲ་བྱས་ན་ནི་ངས་ཨ་ནི་ངས་ཆུ་ཚོད་ད་འདི་དེ་གི་6་དང་ཕྱེད་ཀ་སི་ནས་ནི་མོ་ཊ་ད་འདི་སའི་ཀལ་བཏང་ན་ནི་ལས་ཡིན་པ། ཨ་ནི་དེ་ནི་ངས་ལྟ་ཡིན། ད་མདང་དགོང་ད་གི་རི་ཆར་སི་ནས་ད་འདི་ཡོད་ས་ཁེ་ན་ཌ་ད་མེ་ནི་ཊོ་བ་གི་བོ་ཌར་ཡོད་ར། འོ་དེ་ལ་ཀི་ལོ་མི་ཊར་101་འདུག་དེ་ནི་ང་དེ་རིང་ཉི་མ་ཕྱེད་ཀ་ཆུ་ཚོད་6་དང་ཕྱེད་ཀ་འདི་ནས་སུ་ལས་ན་ནི་ཆུ་ཚོད་4་བ་ཟིག་ང་དེ་ལས་སོང་། འོ་དེ་འདྲ་རེད། ཨ་ནི་ས་མཚམས་རང་ལ་ད་ང་བསྡད་མེད། ང་བོ་ཌར་ས་མཚམས་ཅིག་ཡོད་ར། ང་ཚོ་གི་ཨོན་ཊེ་རི་ཡོ་ད་དེ་མེ་ནི་ཊོ་བ་ཟེར་རྒྱུ་གི་དེ་གི་པྲོ་ཝིན་སི་ཅིག་ཡོད་ར། དེ་གཉིས་གི་བོ་ཌར་ཡོད། ས་མཚམས་རང་ལ་ད་བསྡད་མེད། ཁར་ཅིག་ལ་ན་དེ་ལ་སྟོང་པ་རེད་ཤག་ཨ་ནི་བསྡད་ས་འདྲ་བོ་མི་འདུག་ཨ་ནི་ད་ལྟ་དེ་ལས་གི་ལས་གི་ཏིས་ཉེན་ཁ་འདྲ་བོ་འདུག་ད་འདི་ནི་ད་ལྟ་གི་མེ་ནི་ཊོ་བ་ནས་སུ་ར་ཆུ་ཚོད་1་སི་ད་འདི་ནི་མར་སུ་ལས་ནས་ཨ་ནི་འདི་ལ་མང་ཆེ་དེ་ནགས་རེད། ནགས། ང་ཚོ་ཕོ་རེ་སི་ཊི་ཡོད། འོ་འདི་འདྲ་དཔེ་ཤུགས་ཆེན་པོ་འདུག་ད་ཅིག་ཝན་ཁུ་ཝར་འདྲ་བོ་འདྲ་བོ་ནི་འདུག་ཕོ་རེ་སི་ཊི་ད་ནགས་ད་ཤིང་འདྲ་བོ་ད་དེ་འདྲ་རྐྱང་རྐྱང་འདྲ་བོ་རེད། མང་ཆེ་ཁྱིམ་ཚང་འདྲ་བོ་དེ་འདྲ་ཞེ་དྲག་ཞེ་དྲག་མི་འདུག་ད་དངོས་གནས་མི་འདུག་ཨ་ནི་དེ་འདྲ་བྱས་དུས་ཨ་ནི་དེ་ལ་ང་སན་དེ་འདྲ་ལྟ་ཡིན། ད་དེ་ལ་དོམ་དེ་འདྲ་ཡོད་རེད་ལབ་གི་འདུག་བེར་ད་ཨ་ནི་ཅིག་སེམས་ཅན་དེ་འདྲ་བདག་མེད་སེམས་ཅན་དེ་འདྲ་ཡོད་རེད་ལབ་གི་འདུག་ར། ལ་ཡ་ད་ཁོང་ཚོ་ཨིན་ཕོར་མེ་ཤོན་ང་ལྟ་ཡིན་པ། འོ་དེ་འདྲ་བྱས་ནས་ཨ་ནི་ང་ད་ལྟ་འདི་ལ་ཀི་ལོ་མི་ཊར་དེ་ནས་སའིཌ་ལ་ད་ལྟ་འདི་ང་བསྡད་ས་འདི་དེ་རེད། ཝེ་སི་ཊན་ཧེག་ལེག་ཟེར་རྒྱུ་ཅིག་འདུག་དེ་ལ་མཚོ་འདྲ་བོ་དེ་འདྲ་ཡ་མ་འདུག་ཨག་ལ་མཚོ་ཅིག་འདུག་སྒང་ལ་དེ་ཝེ་སི་ཊན་ལེག་དེ་ལ་ཨ་ནི་མོ་ཊེལ་ཟེར་ར་ཧོ་ཊེལ་ལབ་ར། ད་དེ་འདྲ་ནོ་ཁ་ཤས་སུ་མཐོང་སོང་ར། ཨ་ནི་ང་དེ་སུ་ལས་ཡིན་པ། འདི་ལ་ལས་ན་ནི་འདི་ལ་ལས་ད་མགྲོན་ཁང་གཉིས་གསུམ་སུ་ད་དཔེ་ད་ཕོ་རེད་ཤག་འདི་སུ་ལེགས་ལེགས་ཁ་ཚོ་ཧ་གོ་མི་འདུག་དཔེ་མགྲོན་ཁང་འདི་ཚོ་ཕོ་རེད་ཤག་ཨ་ནི་གོང་ཆེན་པོ་ཞིག་རེད་ཤག་ཨ་ནི་འདི་འདྲ་བྱས་ན་ནི་ང་དེ་སུ་ཁར་བྱས་ན་ཉི་ཤི་ད་ཁུ་ཐུབ་ཡོད་མ་ར། ཆུ་ཚོད་3་ཙམ་ཉི་མ་གང་ཙམ་འགྲོ་དེ་ར། ཨ་ནི་ང་དེ་སུ་དེ་གོང་ལ་ང་མདང་དགོང་ད་ཆར་བ་གི་ང་གཟུགས་པོ་དེ་སུ་སྦངས་འདུག་ཨ་ནི་དེ་སུ་ཀོམ་ཕོར་ཊེ་བལ་ཞིག་ད་མི་འདུག་ཡ། ཨ་ནི་གཞན་པ་ད་སྐད་མི་འདུག་ཨ་ནི་སང་ཉིན་ཆར་བ་བཏང་ཡ་རེད་ཤག་ཨ་ནི་དེ་རིང་ཉི་མ་གང་ཙམ་དེ་རིང་ཉི་མ་འོ་སི་ཀྲོ་དེ་འདི་འདྲ་འདྲ་ཅིག་འགྲོ་དེ་ར། ཨ་ནི་ང་དེ་ཅིག་མགྲོན་ཁང་ཅིག་གོང་བཙུགས་ནི་མར་གཟུགས་པོ་བཀྲུས་ད་དེ་སུ་གཟུགས་པོ་དེ་སུ་ད་ཀོམ་ཕོར་ཊེ་བལ་ཆགས་དགོས་གི་བསམ་ར། ཨ་ནི་གཞན་པ་ད་སྐད་མི་འདུག་ར། ཨ་ནི་འདི་འདྲ་ཅིག་ན་ཡང་ང་དེ་ལ་ཨ་ནི་འདི་མགྲོན་ཁང་ཅིག་འདུག་ར། ཨ་ནི་འདི་མགྲོན་ཁང་ལ་གོང་ཆེན་པོ་འགྲོ་རེད་ཤག་འདི་པ་ལ་འགོ་ཚུགས་གི་མི་འདུག་ཡ། ཁར་ཚོ་ཉི་མ་གཉིས་གསུམ་ཙམ་སུ་ལེགས་ལེགས་དཔེ་མགྲོན་ཁང་དེ་ཚོ་གོང་ཆེན་པོ་འདྲ་ཆེན་པོ་ཆགས་གི། མགྲོན་ཁང་རག་ཡ་ནི་སྐབས་ལས་འདུག་དེ་སུ་ལས་ན། ཕར་རི་ཅའི་ན་འགྲོ་ཡིན་ན་དེ་པ་ལོག་ལ་མོ་ཊེལ་དེ་ཚོ་ལ་གོང་ཁྱུ་འགྲོ་རེད་ཤག་ཧོ་ཊེལ་འགྲོ་ལབ་ན་སྒོར་མོ་70 80 90་འགྲོ་ད་དེ་པ་ལོག་འགྲོ་རེད་ཤག་དེ་གོང་ཁྱུ་དེ་ན་ཨ་ནི་དེ་ལས་ནི་འགོ་ཚུགས་གི་མི་འདུག་སེ་ར་ཊོ་རོན་ཊོ་སའིཌ་ལེགས་ལེགས་ནི་མགྲོན་ཁང་རག་ཡ་ནི་སྐབས་ལས་འདུག་ཨ་ནི་གོང་ནི་དཔེ་ཆེན་པོ་རེད། ང་མགྲོན་ཁང་དེ་ད་ལྟ་དེ་ལ་སྒོར་མོ་ཨ་འདྲ་རེད་ཤག་སྒོར་མོ་170་ཡིན་སྲིད། གོང་ཁྱུ་ཤུ། ཇོ་རིན་པོ་གཞན་པ་ནི་མང་ཆེ་ཕོ་རེད་ཤག་ད་དེ་ལ་ཆོས་སི་མི་འདུག་ར། ཨ་ནི་ང་གཟུགས་པོ་བཀྲུས་དུས་སུ་མ་ཉན་ན་ཡང་ཀོན་ཊི་ནིའུ་སི་འགྲོ་དགོས་ར། ཨ་ནི་ང་170་རེད། ཊེག་སི་བསྡམས་ར། ཨ་ནི་སྒོར་མོ་190་རེད་ཟེར། ཇོ་རིན་པོ་དེ་འདྲ་གོང་གི་ཨ་ནི་ང་ཐབས་ཤེས་མི་འདུག་ཡ། ཨ་ནི་ང་དུས་སུ་གཟུགས་པོ་དུས་སུ་བདེ་མོ་མི་འདུག་ཡ། ཨ་ནི་ང་དུས་སུ་གྲོད་ཁོག་འདྲ་ན། ཨ་ནི་ཁར་སང་ང་ཆར་བ་གི་ནང་གྲོད་ཁོག་ན་ཡ་དེ་རེད་ཤག་འདི་འདྲ་ཅིག་མདང་དགོང་ད་ནི་ཕྱི་ད་ཉ་ཡ་ཆུ་ཚོད་3་ཕྱི་ད་ཉལ་ཁུག་མ་སོང་། འོ་འདི་འདྲ་ཅིག་ན་ནི་དེ་རིང་ཉི་མ་གང་དུ་འགྲོ་དེ་ར། ཨ་ནི་དེ་རིང་ང་ཀི་ལོ་མི་ཊར་ད་90་ཕལ་ཆེར་90་སྐོར་གི་སུ་འགྲོ་ཡོད་རེད་ཡང་། འོ་འདི་འདྲ་ཅིག་ན་ནི་ང་ད་ག་རང་འདི་ལ་མགྲོན་ཁང་འདི་ལ་བསྡད། ཨ་ནི་འདི་ལ་སྦྱིན་བདག་དེ་ཚོ་ད་ཨ་ནི་འདི་ཡ་མ་ར་འདི་ལ་ཟ་ཁང་ད་ཆུ་ཚོད་7་པ་ནི་ཚང་མ་ཟ་ཁང་ཚོང་ཁང་མང་ཆེ་སྒོ་རྒྱག་གི་འདུག་ད་ཆུ་ཚོད་7་པ་ལ། འོ་འདི་འདྲ་ཅིག་ང་འདི་ལ་ཡིག་ཆ་དེ་ཚོ་འབོར་ཤོག་དེ་ཚོ་བཅམ་གི་བཅམ་གི། འོ་འདི་འདྲ་ཅིག་ན་ནི་ངས་ད་ག་རང་འདི་ལ་ལས་ན་ནི་འདི་ལ་ཨ་ནི། ཨོ་དེ་འདི་རེད། ད་འདི་ལ་འདི་རྩམ་པ་རེད། ད་འདི་རྩམ་པ་ཟ་དགོས་བསམ་འདུག་འདི་ལ་ཆུ་ཅིག་ཚ་ཤ་འདི་ཡིན་ན་འདི་གོང་ཆེན་པོ་རེད། ད་ཡིན་ན་དེ་སྐད་ད་མི་འདུག་ཁར་ཅིག་ལ་ནི་འདི་ལ་ད་ང་འདི་རྩམ་པ་ཅིག་ཟ་དགོས་བསམ། འདི་ལ་ཧ་གི་ཅི་བྱ་ཡོད། འདི་མགྲོན་ཁང་འགྲོ་འོ་སུ་འགྲོ་འདུག་ད་གི་ཅ་ལག་འདི་འདྲ་འདུག་འདི་ངས་BMW ནི་འདི་བཞག་བྱ་ཡོད། ཨ་ནི་ནི་འདི་ཧ་ཆོ་ནི་གང་བྱེད་ཅིག་གཟུགས་པོ་བཀྲུ་ཡ་ནི་འདུག་འདི། ཨ་ནི་ཉལ་ས་ནི་འདི་རེད་ཤག་འདི་སར་འཐེན་ཡ་རེད་ཤག་ཇོ་རུམ་འདི་སར་འཐེན་ན་བ་འདི་ཉལ་ཁྲོང་རེད་ཤག་བེ་ཌི་རེད་ཤག་ཨ་ནི་ངི་ཅ་ལག་ཚང་མ་འདི་རེད། ཁ་ཤས་ད་ལུང་པར་བཟོས་ཤག་ཨོ་འདི་འདྲ་ནི་འོ་རེད་ར། ཨོ་འདི་འདྲ་ནི་འོ་རེད། ཨ་ནི་འདི་དགོང་སོང་ང་ཏིས་ཏིས་ལྟ་གི་ཡོད། འདི་ལ་ད་འདི་Trans-Canada the best of the great trailer བཟོ་རྒྱུ་རེད། ཨོ་འདི་རེད། ད་འདི་རེད་Newfoundland to Southern Ontario on the Trans-Canada trailer རེད། ཨ་ནི་གཞན་པ་འདི་གཅིག་ཡོད་རེད། འདི་སི་དེ་ནི་རྩམ་པ་ཟ་དགོས་སམ། ད་ལྟ་རྩམ་པ་གཅིག་ད་ལྟ་རྩམ་པ་གཅིག་ཡོད། འདི་རྩམ་པ། ཨོ་འདི་འདྲ་རེད་ཤག་ནི་ངས་དེ་གི་ཁར་གྱི་ལ་ན་ནི་ཅིག་ཐད་གཏོང་འདྲ་བོ་དེ་སི་ད་འདི་འདི་ཨིན་ཊར་ནེ་ཊི་འདྲ་བོ་དེ་སི་སྐྲ་དེ་སི་ཡག་པོ་འདུག་ཨོ་འདི་འདྲ་ཅིག་ཅི་ཡིན་ཡང་ང་མ་ཅི་ཨབ་ཌེ་ཊི་དེ་འདྲ་མ་ཅི་ན་ར་དྲང་མོ་ཤི་ན་མ་ཅི་ན་ཡང་ཅ་སུ་མོ་འདྲ་ཆགས་གི་འདུག་ང་ཉིན་མང་པོ་ཡི་གེ་ལས་གི་འདུག་ཡ། སངས་རྒྱས་སྐྱབས་གང་ཨ་ཡོད་ཁྱོད། གང་ཅི་སོང་། སྐད་ཅིག་མ་སོང་ང་ཁྱོད་བདེ་མོ་ཡིན་པས་དེ་འདྲ་ལབ་དེ་འདུག་ཉང་ཅི་བོད་པ་མང་ཤོས་སེམས་ཁྲལ་བྱ་གི་འདུག་ར། ཨ་ནི་ང་ཐད་གཏོང་འདྲ་མ་ཅི་ན་དཔེ་ཅ་སུ་མོ་ཐད་གཏོང་ཉིན་གུང་བྱ་དགོས་བསམ་སོང་དེ་བྱ་ས་མི་འདུག་དཔེ་འདི་པར་ལོག་དཔེ་ཅ་སུ་མོ་འདུག་ནག་རྐྱང་རྐྱང་རེད་ས། ཕོ་རེ་སི་ཊི་རྐྱང་རྐྱང་ཡ་ལྟ་ན་ནག་རེད་ཤག་མ་ལྟ་ན་ནག་རེད་ཤག་ཨ་ནི་ཅིག་མགྲོན་ཁང་འདྲ་བོ་ད་ཅིག་རི་ལེག་སི་བྱ་ས་འདྲ་བོ་ད་ཟ་ཁང་འདྲ་བོ་དེ་འདྲ་ཅིག་ཐུག་གི་མི་འདུག་དཀོན་མཆོག་གསུམ་དཔེ་ཅ་སུ་མོ་འདུག་དེ་པར་ལོག་ནས་ཡར་ལེན་ན། དེ་ཝན་ཁུ་ཝར་འདྲ་བོ་འདྲ་བོ་འདུག་ནག་ད་ཅིག་ཨ་ནི་མཚོ་རྐྱང་རྐྱང་རེད་ཤག་ཡ་མཚོ་ད་ནག་ཡ་མ་རེད་པས་ངལ་གསོ་རྒྱག་ས་འདྲ་རག་གི་མི་འདུག་དེ་ཡ་མ་རེད་པས་ད་ཧའི་ཝེ་དེ་ཨ་ནི་ཡ་མ་རེད་ཅིག་ངལ་གསོ་རྒྱག་ག་བསམ་ན་རྒྱག་ས་མི་འདུག་མང་ཆེ་ཅིག་ལྕགས་འདྲ་དེ་འདྲ་བསྡམས་དུས་འདུག་ཨ་ནི་ཡ་མ་རེད་ནི་ཚང་མ་ཨ་ནི་ཕོ་རེ་སི་ཊི་ཡོད། ང་ཚོའི་ཤང་ཡོད། ཁྲུ་རེ་ཡོད། སྡོང་བོ་འདྲ་བོ་དེ་འདི་འདྲ་རྐྱང་རྐྱང་རེད་ཤག་པས་ད་ཨ་ནི་དེ་འདི་དགོང་སོ་ལྟ་ཡིན་ད་དོམ་འདི་འདྲ་འདུག་ལབ་ཤག་འདི་ཁོ་རང་ཚོ་གི་ས་གྲགས་འདི་འདྲ་ཉེན་ཁ་ཆེན་པོ་ཡོད་རེད་པས། བེར་འདི་འདྲ་ཡོད་རེད། ཨ་འདྲ་བྱས་ནས་ཡི་གེ་བྲིས་ཤག་འདུག་ར། འོ་འདི་འདྲ་བྲིས་ཤག་འདུག་ཨ་ནི། ཡིན་ན་ཡང་འདི་ཚོ་ད་སྐད་མི་འདུག་ར། ཡིན་མ་སྤྱི་ཐོག་ལ་ཡ་ད་འདི་འདྲ་ལབ་ཤག་འདུག་གང་ལྟར་ཀྱང་ཨ་ནི་འདི་འདྲ་བྱས་དུས་ཙམ་པ་ལ་ཨ་ནི། ཨ་ནི་ང་ད་སང་ཉིན་དེ་ས་མཚམས་ལ་དེ་ས་མཚམས་ལ་འདི་ནི་ཀི་ལོ་མི་ཊར་གཉིས་གསུམ་གསུམ་མི་འདུག་ད་འདི་ནི་གི་ད་འདི་གི་ཨོན་ཊེ་རི་ཡོ་གི་ཊོ་རོན་ཊོ་གི་ད་ཊོ་རོན་ཊོ་འཛིན་ན་གྲོང་ཁྱེར་འདྲ། ཊོ་རོན་ཊོ་གི་ད་ཞིང་ཆེན་པྲོ་ཝིན་སི་འཛིན་ན་མངའ་སྡེ་འཛིན་ན་ད་ཨོན་ཊེ་རི་ཡོ་ཟེར་རྒྱུ་ར། ད་གི་ད་དེ་ཨོན་ཊེ་རི་ཡོ་ད་འདི་གི་ང་བསྡད་ས་འདི་མེ་ནི་ཊོ་བ་ཟེར་རྒྱུ་གི་ཞིང་ཆེན་རེད། ད་པྲོ་ཝིན་སི་མངའ་སྡེ་དེ་རེད། ད་བྱེད་དུས་ཙམ་པ་ལ་ད་སང་ཉིན་ས་མཚམས་ནས་ཡར་ཅིག་ལྟ་ར་ནི་འདི་ནི། གང་འགྲོ་དགོས། དེ་ནས་ཧར་ཅི་ཐན་ཌར་བེ་ཟེར་རྒྱུ་ཅིག་འདུག་ཐན་ཌར་བེ་ཟེར་དུས་དེ་ནས་ཨ་རིའི་མི་ནི་སོ་ཊ་ཐག་ཉེ་བོ་འདྲ་བོ་དེ་འདྲ་ཡིན་ས་རེད། ཨ་ནི་ངའི་རོགས་པ་ད་ལྟ་ཅོ་རབ་དགའ་ལ་ཁོ་ཡིན་གི་ཡིན་ལབ་གི་འདུག་ཅོ་རབ་དགའ་ཧ་གོ་ར། ང་ཚོ་གི་ད་ངའི་ད་ཅོ་ཅོ་འདྲ་བོ་རེད། ད་བྷ་ར་དར་འདྲ་བོ་རེད། ད་ཁོ་རང་མཉམ་གྱི་ད་ལོ་ང་མཉམ་དུ་ཞི་བའི་གོམ་བགྲོད་ལ་འགྲོ་ཡོད་རེད། ཨ་ནི། Take care, take care, save to your life, bros. ཨོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ངའི་མི་ཚེ་ད་ངའི་མི་ཚེ་ལ་གཏན་འཇགས་ཡོད་མ་རེད་ཡ། ངའི་མི་ཚེ་འདི་ཇོ་ད་འཇིག་རྟེན་འཁོར་བ་རི་ཡིན་ནི་རེད་ཡ། ད་ཤི་ན་རོ་བདག་བྱ་ཡིན་ནི་རེད་ད། རེད་རེད། ཡིན་ད་ཡིན། ད་གཟབ་གཟབ་འདྲ་བོ་བྱ་དགོས་རེད། ད་ཧང་སང་གཟབ་གཟབ་བྱ་ས་འདྲ་བོ་ཅང་ཡོད་མ་རེད། ད་ལིས་ད་ལམ་སུ་ཟེར་རེད། ཁོ་ལམ་སུ་ཡོད་ན་ཁོ་ཤི་གི་མ་རེད་ད། ཤ་གི་ཉིན་མོ་ལས་སོང་དུས་ནི་ཅིག་ག་བྷ་ར་དར་སངས་རྒྱས་སྐྱབས་ཅིག་ག་ཧ་གི་ཡོད་མ་རེད། ཅིག་ག་གང་ནས་ཤི་ཤི་རེད། ཅིག་ག་ང་ར་ང་ཤི་སོང་ན་ད་ཁྱེད་རང་ཚོ་གི་སྨོན་ལམ་སུ་བརྗོད་ཤག་ད་ཅིག་ག་ཨོ་ད་ཨོཾ་མ་ཎི་པདྨེ་ཧཱུྃ། བོད་གི་ཆེད་དུ་ཅིག་སེམས་ཤུགས་ཡོད་ཡོད་དེ་སུ་སེམས་ཤུགས་ཡོད་རེད། ད་ཉང་ཅིག་ད་ཁོ་རང་ཤི་སོང་ཨ་ཅེ་མོ་ཅིག་ཅིག་མ་གཏོགས་གཞན་པ་སྐད་ཡོད་མ་རེད་དེ། སངས་རྒྱས་སྐྱབས་འོ་འཇུག་གི་རེད། ཅོ་ཅོ་གཤིན་རྗེ་ཆོས་རྒྱལ་གི་ལོ་འོ་སོང་དེ་ད་ག་རང་རེད། སྐྱིད་པོ་འདྲ་ཡོད་ས་རེད་ད་ཡང་། ཨོ་དེ་འདྲ་རེད། ཨ་ནི་ང་འདི་རེད་མི་ནི་སོ་ཊ་ད་འདི་ཐན་ཌར་བེ་ཟེར་རྒྱུ་ཅིག་འདུག་ད་འདི་ནི་ཨོ་སི་འགྲོ་དགོས་འདུག་ད་ད་ང་ཅིག་ལྟ་ཡིན་ད། ད་འདི་ནི་ཐན་ཌར་བེ་ལ་ཀི་ལོ་མི་ཊར་500་ཀི་ལོ་མི་ཊར་500་ཅིག་འདུག་ཐན་ཌར་བེ་ནི་ད་འདི་ནི་ད་སྤྱིར་བཏང་གི་འདི་ནི་མར་མི་ནི་སོ་ཊ་ལ་ཐག་ཉེ་བོ་འགྲོ་འདུག་ར། ཨ་ནི་འདི་མི་ནི་སོ་ཊ་ལ་ད་འདི་གི་ཁམས་ད་འདི་ཁམས་སྤྲེའུ་ཡོད་ར། ད་འདི་གི་ཅོ་ཅོ་ཅོ་རབ་དགའ་ལ། ཁོ་རང་ཁར་ཚང་མ་དཔེ་སེམས་ཤུགས་ཆེན་པོ་རེད། ཁོ་རང་དཔེ་ལྷག་བསམ་མི་ཧང་སང་གསེར་ནང་བཞིན་རེད་ཤག་ཇོ་བོ་ཡིད་བཞིན་ནོར། དངོས་གནས་ང་མི་དེ་འདྲ་ཐུག་མ་སོང་། དཀོན་མཆོག་གསུམ། ཨ་ནི་ད་ལོ་ང་གཉིས་ཞི་བའི་གོམ་བགྲོད་ལ་འགྲོ་རེས་སྤྱི་ཟླ་6་པ་ལ་ཉང་ཅིག་ཁོ་རང་གིས་དཔེ་དེ་རང་འགྲོ་སོང་བཏང་ནི་ས་མི་ནི་སོ་ཊ་ནས་དཔེ་དེ་རང་དངོས་གནས་བོད་རྒྱལ་ཁབ་དེ་མི་རིགས་ཀྱི་ལྷག་བསམ་རང་གི་ཆེད་དུ་ཁོ་རང་དཔེ་དེ་ས་དཔེ་དེ་གནམ་གྲུ་གྲུ་ཁ་གནམ་གྲུ་ད་འཛིན་བྱང་བཟོ་དགོས་ར། ད་གནམ་གྲུ་གྲུ་ཁ་གྲུ། ཨོ་འདི་འདྲ་བཏགས་ནི་ས་མི་ནི་སོ་ཊ་ནས་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ང་མཉམ་དུ་ཨ་ནི་སྤྱི་ཟླ་6་པ་གི་ཚེས་པ་11་ནས་དཔེ་དེ་རང་ས་མི་ནི་སོ་ཊ་ཨ་རི་ནས་དཔེ་དེ་ཆུ་ཚོད་བཏང་ནས་ལས་གི་བར་དང་འགྲོ་སོང་བཏང་ལས་ཁ་བཞག་ནི་འདི་འདྲ་ཅིག་ལས་ནི་ང་མཉམ་དུ་ཨ་ནི་ད་ཞི་བའི་གོམ་བགྲོད་བཟོ་གི་ར། Peace Walk for Tibet། ད་དེ་རྗེས་ནི་བོད་དང་ཞི་བའི་གོམ་བགྲོད་ཟེར་ནི་ད་ལོ་ང་སྐབས་ཚར་གསུམ་པ་མོ་དེ་ཡིན། དེ་རྗེས་དེ་ཅོ་རབ་དགའ་ཁོ་རང་ཡང་ནི་དངོས་གནས་དྲང་གནས་ང་མཉམ་དུ་གདུང་སེམས་མཉམ་སྐྱེད། བོད་རྒྱལ་ཁབ་དང་མི་རིགས་དངོས་གནས་དྲང་གནས་གི་འདི་འདྲ་བྱས་ནས་ཁོ་རང་དངོས་གནས་མི་ཡག་པོ་འདུག་དཀོན་མཆོག་གསུམ་ཡག་དཔེ་མི་སྲིད་མི་ཁོ་རང་ཁ་ན་ཌ་ལ་ཚར་གཉིས་མ་གཏོགས་སླེབས་མྱོང་མེད་ཟེར། ཨ་ནི་ཚར་དང་པོ་དེ་2004་གི་ལོ། ཨ་ནི་ད་ལྟ་ང་ཕ་ཡུལ་གཅིག་པ་ཨ་མདོ་རྔ་བ་ནས་ཡིན་པ་གི་ད་ལྟ་གི་ཁོ་རང་མེད་ད་ང་ད་དྲན་པ་བརྗེད་ཤག་ཁོ་རང་གི་རྐང་འཁོར་དེ་འདྲ་སའི་ཀལ་བཏང་ནི་ད་ས་ཨ་རི་ནས་ཝ་ཤིང་ཊོན་ནོག་ས་གཅིག་རེད། འདི་དེ་སི་ནས་སར་སའི་ཀལ་བཏང་ནི་ལས་ནི་ཁོ་འཛུལ་ཞུགས་བྱས་ནི་ས་ཨ་ནི་ནིའུ་ཡོག་ལ་ལས་ནིའུ་ཡོག་ནས་ཁྲོ་རོན་ཁྲོ་ལ་2004་གི་ལོ་གོང་ས་རྒྱལ་བ་རིན་པོ་ཆེ་གོང་ས་མཆོག་ཕེབས་རེད་ཟེར། དེ་དུས་མཉམ་དུ་འདི་འདྲ་བྱས་ནས་ཁོ་རང་ལས་ཤག་དེ་དུས་ཅོ་རབ་དགའ་ལ་ཁོ་རང་ད་དེ་དུས་ཡང་ཚར་ཐག་དང་པོ་རེད་ཤག་ཁ་ན་ཌར། ཚར་གཉིས་པ་དེ་ད་ལོ་ཁོ་རང་རྐང་བཙུགས་ནི་ད་ཁྲོ་རོན་ཁྲོ་ལ་ད་ང་མཉམ་དུ་བོད་མི་རིགས་ཀྱི་ཆེད་དུ་ཞི་བའི་གོམ་བགྲོད་ད་རང་ཁོ་རང་འདི་གྱི་ལས་རེད། ཁར་སང་ཁོ་རང་ང་ཁ་པར་ལས་ནི་ད་ཁོ་དེ་གི་བོ་དེ་ཁོ་ལས་ང་ལྟ་གི་ཡིན་གི་ཡིན་གྱི་མི་བཟོ་གི་འདུག་ཨ་ནི་ང་ལྟ་དགོས་གི་མ་རེད། ག་ག་དགོས་གི་མ་རེད་ཟེར་ནས་ཁོ་ཅིག་ཡིན་གི་ཡིན་གྱི་མི་བཟོ་གོ་གི་མྱོང་གྱི། འོ་དེ་འདྲ་རེད་ཤག་ཨ་ནི་ཅོ་རབ་དགའ་ལ་དངོས་གནས་དྲང་གནས་ཁོ་རང་ཤི་གི་ཧང་སང་གི་ད་ལྷག་བསམ་ཆེན་པོ་རེད། དེ་རྗེས་དེ་ཅོ་རབ་དགའ་ལ་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ང་རྒྱབ་སྐྱོར་བྱ་ནི་ཚང་མ་ལ་སྙིང་ཐག་པ་ནས་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཁྱོད་རང་ཚོ་ང་ལ་ཞིག་རེ་བ་འདྲ་བོ་དངོས་གནས་རྒྱབ་སྐྱོར་ཧང་སང་གནང་གི་འདུག་ད་ག་ནང་བཞིན་གི་ཁྱོད་རང་ཚོ་གིས་ང་ལ་ད་དངོས་གནས་དྲང་གནས་ང་བོད་པ་ཟིག་ཡིན་པའི་ཆ་ནས། ཨ་ནི་ང་འགན་ཆེན་པོ་ཅིག་ཁུར་ནས་འགྲོ་གི་ཡོད་རེད། ད་ང་ཅིག་གི་སངས་རྒྱས་སྐྱབས་ཁྱོད་མི་ཡག་པོ་རེད་ཟེར་ན་རེད། མི་སྡུག་ཅག་རེད་ཟེར་ན་རེད། ད་མི་ཁ་ཤས་ཀྱིས་ང་ཡག་པོ་བརྩི་གི་རེད། མི་ཁ་ཤས་ང་ཡག་པོ་བརྩི་རྒྱུ་མ་རེད། དེ་མི་རེ་རེ་ལ་བསམ་བློ་གཏོང་སྟངས་མི་འདྲ་རྒྱུ་མི་འདྲ་རྒྱུ་ཡོད་རྒྱུ་རེད། ད་གང་ལྟར་ཀྱང་ངས་བཟང་ན་ངན་ན་འཇོན་གི་འདུག་ལབ་ན་རེད། འཇོན་གི་མི་འདུག་ལབ་ན་བོད་རྒྱལ་ཁབ་སུ་དང་མི་རིགས་སུ་གི་འཐབ་རྩོད་བྱེད་དེ་ཡོད་རེད། ང་རང་གི་ཆུ་ཚོད་གཏོང་གི་ཡོད་རེད། ང་རང་གི་རང་དངོས་གནས་དྲང་གནས་གི་ལྷག་བསམ་རང་གི་དངོས་གནས་ཀུན་སློང་ཡག་པོ་ཅིག་གི་ཐོག་ནས་དངོས་གནས་དྲང་གནས་གི་བོད་པ་སུ་ཡིན་པའི་ཆ་ནས་ང་རང་བོད་ནས་སྐྱེས་རྒྱུ་རེད། བོད་གི་ནང་གི་གནས་སྟངས་ཏན་ཏན་ཕོན་བཏང་ན་ཧ་གོ་རྒྱུ། ཨ་ནི་བོད་གི་ནང་ལོགས་ནས་ང་རང་ཡང་ས་ཆ་དེ་སུ་ཆབ་སྲིད་དང་འབྲེལ་བ་ཆེན་པོ་ཡོད་རྒྱུ་གི་ད་དེ་འདྲ་གི་མི་སྣ་ཅིག་ང་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། ང་སྐྱེས་ས་དེ་བོད་གི་ནང་ནས་ད་ས་ཆ་འདྲ་མི་འདྲ་ལ་ཆབ་སྲིད་གི་བྱེད་སྟངས་ད་མདོ་དབུས་ཁམས་གསུམ་ན་ཁོ་ཧ་གི་ཡོད། ད་ཡིན་ན་ཡང་བོད་གི་ནང་ནས་ང་དེ་སུ་ས་ཆ་དེ་སུ་ཛ་དྲག་འདྲ་བོ་དེ་འདྲ་རེད། ཆབ་སྲིད་དང་ཧང་སང་ང་གི་ཨ་ནི་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཡོད་ས་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། དུས་རབས་21་ནང་རེད། ད་ཡང་དེ་རྗེས་དུས་ཙམ་པ་ལ་ནི་ང་ད་བོད་གི་ནང་ལོགས་ནས་ཨ་མདོ་རྔ་བ་ནས་རེད། ད་བོད་གི་ནང་ནས་ད་གང་རེད་ཟེར་ན་བོད་ཆེན་པོ་ར། བོད་གི་ནང་ནས་ད་ང་ཨ་མདོ་རྔ་བ་ཨ་ནི་མཛོད་དགེ་ཨ་ནི་རྩྭ་ཐང་ཆེན་པོ་ནས་འཚར་ལོངས་བྱུང་རྒྱུ་གི་འབྲོག་ཕྲུག་ཅིག་རེད། དེ་རྗེས་དུས་ཙམ་པ་ལ་ད་བོད་གི་ནང་ལོགས་ནས་2009་ནས་ད་2008་གི་ནང་ཡར་ལངས་ཆེན་པོ་བརྒྱབ་ནས་2008་གི་ཨ་ནི་སྤྱི་ཟླ་3་པ་གི་ཚེས་པ་27་ལ་ཨ་མདོ་རྔ་བ་ནས་ཉི་མ་གཅིག་གི་རྒྱ་ནག་དམར་པོ་ལ་ངོ་རྒོལ་བརྒྱབ་ནས་མི་27། 21་ར། གཅིག་དཔེ་ད་ཉི་མ་གཅིག་གི་བསད་བཞག་རེད། ད་དེ་ཁྱོད་རང་ཚོ་ལྟ་ན་ཧ་གོ་གི་རེད། 2008་གི་ལོ་གི་མེ་མདའ་རྒྱག་རྒྱུ་ད་དཔེ་དེ་རང་མདའ་ད་དེ་ཚོ་མང་པོ་ཡོད་རེད། འོང་དེ་ཉི་མ་གཅིག་གི་ཨ་མདོ་རྔ་བ་ནས་ཉིན་གུང་27་སུ་21་རེད་27་རེད་གཅིག་བསད་བཞག་རེད། རྒྱ་ནག་གི་ཡོད་མེ་མདའ་གི། དེ་རྗེས་ནས་ནི་2009་གི་ལོ་ཨ་ནི་བོད་གི་ནང་ལ་ཐེངས་དང་པོ་དེ་ལ་ཨ་ནི་རྒྱལ་གཅེས་དཔའ་བོ་ཨ་ནི་ད་ལྟ་གི་སྐུ་ཞབས་ཨ་ནི་བཀྲ་ཕན། ཁོ་རང་དེ་རྗེས་ན་ཁོ་རང་ད་རྔ་བ་གི་ང་ཚོའི་ཀིརྟི་དགོན་པ་གི་མདུན་ལ་དཔེ་དེ་རང་སྲོག་ལ་བཏང་ཡོད་རེད། དེ་ནས་འགོ་བཙུགས་ནས་ཨ་ནི་ཚར་གཉིས་པ་དེ་ཨ་ནི་བོད་གི་ནང་ལོགས་ནས་ཉིས་སྟོང་ག་ཚོད་ལོ་ཡིན་འདུག་གི་གཅིག་ལ་ཨ་ནི་ཉིས་སྟོང་གི་གཉིས་པ་དེ་ཨ་ནི་བོད་གི་ནང་ལོགས་ལ་དེ་ནི་རེད། ཁམས་རྟའུ་ནས་ཨ་ནི་སྐུ་ཞབས་ཅིག་མེ་མདའ་བཏང་ཡོད་རེད། ཨོཾ་མ་ཎི་པདྨེ། ཁོ་རང་སྐུ་ཞབས་དེ་ཆེན་པོ་འདུག་གཟུགས་པོ་སྟོབས་ཆེན་པོ་ཡོད་རེད། ང་ཧ་གོ་ར། འོ་དེ་རེད། ད་མེ་ད་ང་ད་དྲན་པ་བརྗེད་ཤག་དེ་རྗེས་དུས་ཙམ་པ་ལ་ཨ་ནི་འདི་ནས་སོང་ནི་ད་འདི་ནས་བོད་གི་ནང་ལོགས་ལ་ད་རྒྱལ་གཅེས་དཔའ་བོ་དཔའ་མོ་ད་བོད་གི་ནང་ལོགས་ནས་ད་ཚང་མ་ད་དྲང་མོ་བཤད་ན་ད་ཨ་མདོ་དང་ཁམས་ནས་རེད། ད་དེ་བོད་གི་ནང་ནས་གཏོང་ས་ཅིག་ཡོད་ར། ད་དེ་དངོས་ཡོད་གནས་ཚུལ་སྐད་ཆ་བཤད་དགོས་ར། འོ་དེ་རྗེས་དུས་ད་ནང་ནས་ད་བརྒྱ་ཆ་དཔེ་ད་90་ནང་སུ་ད་དེ་ནས་རེད། ད་བརྒྱ་ཆ་90་ནང་སུ་ད་ཨ་མདོ་ནས་རེད། ད་ར་ཨ་མདོ་གི་ནང་ལོགས་ནས་ཨ་མདོ་ནང་ལོགས་ནས་ང་ཕ་ཡུལ་རེད། ང་ཕ་ཡུལ་གཅིག་པོ་ནས་མི་90་ནང་སུ་མེ་མདའ་བཏང་བཞག་རེད། ཨ་མདོ་རྔ་བ་གཅིག་པོ་ནས་ཨ་ནི་མི་90་ནང་སུ་མེ་མདའ་བཏང་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་གི་གསུང་གི་ཡོད་རེད། བོད་གཞུང་གི་ཁྱོད་ལྟ་ད་ཧ་གོ་གི་རེད། ང་ཚོ་སྐྱག་རྫུན་བཤད་གི་མ་རེད། འོ་དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ རྩ་བའི་བླ་མ་ཡིན་ན་ད་ཀིརྟི་རིན་པོ་ཆེ་རེད། ཆབ་སྲིད་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། ད་རྒྱུ་དེ་ཙམ་པ་ལ་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་ཆེན་པོ་འཕྲད་དེ་རེད། ངའི་རྩ་བའི་བླ་མ་ཡིན་ན་ད་ཀིརྟི་རིན་པོ་ཆེ་ར་རྡ་རམ་ས་ལ་ཀིརྟི་བཤད་གྲྭ་ཚང་ཚོ་བརྗོད་རེད། ད་རྒྱུ་དེ་ཙམ་པ་ལ་ངའི་རྩ་བའི་བླ་མ་ཡིན་ན་ད་ཤི་ཆབ་སྲིད་དང་གི་ཐོག་ནས་དཔེ་དེ་ད་ལྟ་པ་ལོག་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རང་སྒྲུབ་ནས་བཙན་བྱོལ་ལུང་པ་ལ་སླེབས་ནས་དངོས་གནས་དྲང་གནས་གི་སྤྱིར་བཏང་གི་བླ་མ་དེ་ཚོ་ཆོས་གསུང་འདི་འདྲ་བྱ་གི་རིན་པོ་ཆེ་གི་ཡིན་ན་ཡང་རིན་པོ་ཆེ་དཔེ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། ནུས་ཤུགས་དཔེ་སྤྲད་ཀྱི་ཡོད་རེད། རྒྱ་མི་གི་རང་བོད་ནས་ཡོད། ང་ཚོའི་རྩ་བའི་བླ་མ་ཀིརྟི་རིན་པོ་ཆེ་ཡིན་ན་ག་རེ་ལབ་དགོས་རེད། དཔེ་མི་སྲིད་ཀྱི་རྒྱ་ནག་གི་ཁོང་གི་དགོན་པ་མང་པོ་ཅིག་ཡོད་རེད། བོད་ཀྱི་ནང་ལོགས་ན་ད་ཨ་མདོ་རྔ་བ་སྟག་ཚང་ལྷ་མོ་ན་ཨ་ནི་གཅིག་ཡོད་རེད། ཨ་ནི་མར་སྒང་དེ་ཨ་མ་དེ་རྔ་བ་ན་ཡོད་རེད། འོ་དེ་འདྲ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་ཐོག་ནས་ཧང་སང་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ཨ་ནི་བོད་ཀྱི་ནང་ནས་ད་མི་དྲག་གཏོང་ས་ས་ཆ་དྲང་མོ་བྱས་ན་མང་པོ་ཅིག་དེ་ནས་ཁམས་རྟའུ་ནས་མར་བྲག་འགོ་ནས་རེད། མར་ཁམས་སྤྲེའུ་ནས་རེད། ད་སྤྲེའུ་ད་ཨ་མདོ་རྔ་བ་ད་ང་ཆུ་ཚ་དེ་ཐག་ཉེ་བོ་འདྲ་བོ་རེད། སི་ཁྲོན་ད་ད་དེ་གི་ས་མཚམས་འདྲ་བོ་རེད། ཁམས་དང་ཨ་མདོ་ཡོད། འོ་དེ་འདྲ་ཅིག་དེ་ད་དེ་ནས་ང་ལས་འགུལ་མང་པོ་སྤེལ་ར། ད་ལོ་བཞི་དང་གཅིག་གི་ནང་ང་དེ་སུ་ཧ་གོ་གི་ཡོད་རེད། སངས་རྒྱས་སྐྱབས་ལགས། You take care and stay safe. ལགས་སོ་ལགས་སོ། བཀའ་དྲིན་ཆེ། From རིག་རྣམ from Regina. བཀའ་དྲིན་ཆེ། ཁྱོད་རིག་རྣམ་དང་ཁྱེད་རང་གི་སྐྱེ་དམན་ཨ་ནི་ཨ་མ་ལགས་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་big supporter རེད་ཤག་འོ་དེ་འདྲ་བྱས་དུས་ད་བོད་ཀྱི་ནང་ལོགས་ནས་ཨ་ནི་ད་ཁམས་སྤྲེའུ་ལ་དངོས་གནས་དྲང་གནས་མང་པོ་བཙོན་ཁང་ལ་འགྲོ་ནས་མང་པོ་ཤི་བསྡད་ཡོད་རེད། ང་དེས་ལས་འགུལ་མང་པོ་སྤེལ་ར། ང་དེས་ཁ་ན་ཌ་སླེབས་ནས་ང་ལས་འགུལ་མང་པོ་བརྩམས་དུས་ཙམ་པ་ལ་ང་དེས་ཧ་གོ་གི་རེད། ད་བྱས་དུས་ཙམ་པ་ལ་ད་ཨ་ནི་དེའི་རྗེས་ལ་ད་བོད་ཀྱི་ནང་ལོགས་ནས་ད་ཁམས་ཀྱི་ནང་ལོགས་ནས་ད་ཨ་ནི་གཞན་པ་ད་ཁམས་འབྲི་རུ་བཟོ་རྒྱུ་ཟིག་འདུག་འབྲི་རུ་རྫོང་བཟོ་རྒྱུ་ཞིག་འདུག་ཨོ་སག་རྫོང་བཟོ་གི་འདུག་ཁམས་ཀྱི་འདི་དེ་ནི་ཨ་མདོ་ལ་སག་རྫོང་ལབ་ཡ་ཅིག་ཡོད་ད་ཡོད་རེད། ཨོ་དེ་ནི་ཡང་མང་པོ་མི་དྲག་བཏང་ཡོད་རེད། དེ་ནི་བཙོན་ཁང་ལ་མང་པོ་འགྲོ་ཡོད་རེད། ད་ཡང་ཁམས་འབྲི་རུ་བཟོ་རྒྱུ་ད་ཆབ་མདོ་ཆབ་མདོ་མ་རེད། དེ་ནག་ཆུ་ད་དེ་ཐག་ཉེ་བོ་འདྲ་བོ་ཡིན་ས། ད་དེ་གི་འབྲི་རུ་རྫོང་བཟོ་གི་འདུག་ཨོ་དེ་བཞག་ས་ནི་མང་པོ་ཞིག་བཙོན་ཁང་ནང་འགྲོ་ཡོད་རེད། ཨ་ནི་ད་ཁམས་འདི་ནས་ཡོད་རེད། ཁམས་ནང་ཆེན་ཡུས་ཧྲུའུ་བཟོ་གི་ར། སྐྱེ་རྒུ་བཟོ་གི་ར། སྐྱེ་རྒུ་བོད་སྐད་གི་དེ་ནས་ས་ནས་འགྲོ་ཡོད་རེད། ཆབ་མདོ་ནས་འགྲོ་ཡོད་རེད། ཁམས་གི་ནང་ཡིན་ན་ནི་གཞན་པ་ག་རེད་ད། འདྲ་རེད། ཨ་ནི་གསེར་རྟ་ཚ་ནས་འགྲོ་ཡོད་རེད། གསེར་རྟ་ད་ཁ་ཤས་ཨ་མདོ་རེད། ཁ་ཤས་ཁམས་པ་ཡིན་བཟོ་རེད། དེ་འགོ་ཚུགས་གི་མི་འདུག་ར། ཨོ་དེ་རེད། ད་ཨ་མདོ་གི་ནང་ནས་ད་མང་ཆེ་མཚོ་སྔོན་པོ་ནས་མང་ཆེ་ད་བརྒྱ་ཆ་ནས་མང་ཆེ་ད་ང་ཕ་ཡུལ་ནས་རེད། ད་ཨ་མདོ་རྔ་བ་ད་དེའི་བར་ལོགས་ནས་མང་ཆེ་རེད། རྔ་བ་ཟིན་ཆེན་པོ་ར། ཨོ་དེ་འདྲ་རེད། ཨ་ནི་ད་འདྲ་རེད་ཤག་ད་དངོས་གནས་དྲང་གནས་དུས་རབས་21་གི་ནང་ད་དངོས་གནས་དྲང་གནས་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་མང་ཆེ་དེ་རེད། ད་རྒྱལ་གཅེས་དཔའ་བོ་དཔའ་མོ་168་70་ནང་སུ་མི་དྲག་བཏང་ཡོད་རེད། དེ་བྱས་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ནས་ཨ་ནི་170་སུ་མི་དྲག་བཏང་ཡོད་རེད། དེའི་ནང་ལོགས་ནས་ཨ་ནི་གཅིག་པོ་མར་བུ་མོ་ཡོད་ར། བུ་མོ་བུད་མེད་གཅིག་པོ་ལ་ག་ཚོད་ཡོད་རེད་ཟེར་ན་27། ཨོ་དེ་འདྲ་བུད་མེད་གཅིག་པོ་27་མི་དྲག་བཏང་ཡོད་རེད། ད་བོད་ཕྱི་ནང་གཉིས་ཀ་ལ་ད་མང་ཆེ་བོད་ཀྱི་ནང་ལོགས་རེད། ང་ལྟ་ཡིན་པ། དེ་གོང་ལ་ཨ་ནི་དེའི་ནང་ལོགས་ནས་ད་དང་པོ་དང་པོ་དེ་བསྟན་འཛིན་དབང་མོ་ཟེར་རྒྱུ་ཅིག་ཡོད་རེད། མི་དྲག་ཐག་དང་པོ་དེ་བུད་མེད་དེ་བཏང་རྒྱུ་དེ་ཨ་མདོ་རྔ་བ་ནས་རེད། ཁྱོད་རང་ཚོ་ལྟ་ད་ཧ་གོ་རེད། དེ་ལོ་རྒྱུས་ཐག་ཡོད་རེད། ངོ་ཞིབ་འཇུག་བྱས་ཏེ་ད་དེ་ཚོ་སྦྱོང་དགོས་རེད་བསམ་གི་འདུག་ར། འོ་དེ་འདྲ་ཡིན་དུས་ཁོང་ཚོ་གི་དངོས་གནས་གི་རེ་བ་དེ་ང་ཚོ་རྒྱབ་ཡོད་རེད། ང་ཚོའི་རེ་བ་དེ་བསྐང་ཡ་ལ་ང་ཚོ་གི་ཐབས་ཤེས་འཐེན་དགོས་རེད་བསམ་གི་འདུག་ང་རང་ཡིན་ནི་ར། དེ་འདྲ་བྱས་དུས་ཙམ་པ་ལ་དངོས་གནས་དྲང་གནས་གི་དཔེ་མི་སྲིད་གི་ང་ཚོ་དུས་རབས་21་གི་ནང་ང་ཚོ་གི་ཡུ་གུར་རེ་འདྲ་བོ་ལྟ་དགོས་རེད་ད། མིག་དཔེ་ལྟ་ན་ང་ཚོ་གི་དངོས་གནས་དྲང་གནས་གི་ཡུ་གུར་རེ་གི་མི་རབས་གཅིག་འདུག་དུས་རབས་21་གི་བ། དངོས་གནས་21st century གི་དུས་རབས་འདིའི་ནང་ལོགས་ལ་ཨ་ནི་ང་ཚོ་གི་ཡུ་གུར་རེ་གི་མི་རབས་དེ་འདྲ་ཚོ་མི་རིགས་ལ་ལྟ་ན་ང་ཚོ་སེམས་ཤུགས་འཕར་གི་རེད། དེ་ལ་ལན་རྒྱུ་མང་པོ་ཡོད་རེད། ད་ང་ཚོ་ལ་ང་ཚོ་བོད་པ་ཚོ་རྒྱུ་དེ་ཞིག་དཀའ་ངལ་ཆེན་པོ་ཡོད་ར། ཆབ་སྲིད་ཀྱི་དཀའ་ངལ་འཕྲད་ནས་ང་ཚོ་བཙན་བྱོལ་ལུང་པ་སླེབས་བསྡད་ཡོད་རེད། དེ་བྱས་དུས་ཙམ་པ་ལ་ནི་དངོས་གནས་དྲང་གནས་ཀྱི་ང་ཚོ་གི་ལས་འགུལ་འདྲ་མི་འདྲ་སྤེལ་དགོས་ཀྱི་རེད་བསམ་གི་འདུག་ཨ་ནི་ང་ལ་ལས་འགུལ་གི་ད་ངའི་ལས་འགུལ་དེ་ལ་རྒྱབ་སྐྱོར་བྱས་ན་དཔེ་མི་སྲིད་མང་པོ་འདུག་དངོས་གནས་དྲང་གནས་ང་ཁ་ན་ཌ་ནས་ང་དཔེ་མི་སྲིད་མང་པོ་ཧ་གོ་སོང་། དངོས་གནས་དྲང་གནས་ང་ཁ་ན་ཌ་ས་ཆ་མང་པོ་ཅིག་ལ་ང་ད་དྲང་མོ་བཤད་ན་ཁ་ན་ཌ་རྒྱལ་ཡོངས་འགྲོ་ཟེར་ན་ད་ང་འགྲོ་དང་འགྲོ་བཞིན་པ་རེད། དེ་བྱས་དུས་ཙམ་པ་སྔོན་མ་ཡིན་ན་ང་ཁ་ན་ཌ་གི་བསྡད་ས་གི་ཁྲོ་རོན་ཁྲོ་གྲོང་ཁྱེར་རེད། ཨ་ནི་དེ་ནས་ང་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་འགྲོ་ཡོད་རེད། ད་དེ་མ་གཏོགས་ང་འགྲོ་མེད། ཡིན་ན་ཨོ་ཊ་ཝ་ལ་བོད་པ་དེ་ཚོ་ཧང་སང་ཡག་པོ་འདུག་ཁྲོ་རོན་ཁྲོ་ན་བོད་པ་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡག་པོ་ཡོད་རེད་ད། ང་སྐྱག་རྫུན་མེད། ཁྲོ་རོང་འགྲོ་བོད་པ་དེ་ཚོ་དཀོན་མཆོག་གསུམ་ང་ད་ཧོན་སང་གི་འདུག་དྲང་མོ་བཤད་ཡིན་ད། ཧོན་སང་མཐུན་སྒྲིལ་ཡོད་རེད། ཨ་ནི་བདག་རྩ་གཅིག་སྒྲིལ་འདི་ཡོད་རེད། ཨ་ནི་བོད་པ་གཅིག་གི་ལས་འགུལ་སྤེལ་ན་ཚང་མ་ཡོང་གི་རེད། ཅེ་ཁྱོད་གཞིས་ཆགས་རེད། ཁྱོད་གསར་འབྱོར་རེད་ལབ་ཡ་འདྲ་བོ་ད། འོ་ཁྱོད་གཅིག་ཨ་མདོ་ཁམས་པ་དབུས་གཙང་འདི་འདྲ་ཡོད་མ་རེད་ད། དཀོན་མཆོག་ཡོད་མ་རེད། བརྒྱ་ཆ་ནས་གཅིག་རེ་གཉིས་རེ་ད་ངན་པ་འདི་འདྲ་ཡོད་རྒྱུ་རེད་ད། དེ་ད་གང་ཡིན་ན་ཡོད་རྒྱུ་རེད། དེ་ལྟ་རྒྱུ་ཡོད་མ་རེད། མི་མང་ང་ལྟ་དགོས་ར། མང་ལ་ལྟ་དགོས་ར། མང་དེ་ཧོན་སང་ང་མཐུན་སྒྲིལ། ད་ག་ནང་བཞིན་གི་ང་ཚོ་གི་ཁྲོ་རོང་ཁྲོ་ལ་བོད་པ་ད་མང་པོ་ཡོད་རེད་ད། ཡང་ཧོན་སང་ང་ད་མང་པོ་ཡོད་རེད་ད། ཁྲོ་རོང་ཁྲོ་ལ་བོད་པ་ཁྲི་སུ་དེ་གཅིག་ཡོད་རེད་ད། སྐད་ཆ་དྲང་མོ་བཤད་ན་ས་ཆ་གཅིག་ལ་རང་བོད་པ་ཁྲི་སུ་དེ་གཅིག་ཡོད་རེད། ཨ་ནི་དེ་ནང་ལོགས་ནས་ད་བོད་པ་ཁྲི་གཅིག་ཡོད་ད། ལོ་གཅིག་གི་ནང་ག་ཚོད་འཐེན་གི་ཡོད་རེད། ལོ་གཅིག་གི་ནང་མང་པོ་ཞིག་འཐེན་གི་ར། བོད་པ་ཁྲི་གཅིག་དེ་གཅིག་ཁྲོ་རོང་ཁྲོ་ཡོད་རེད། དེ་ནང་ལོགས་ནས་མོ་བརྒྱ་ཆ་ནས་རྩིས་རྒྱབ་པ་ཡིན་ན་བརྒྱ་ཆ་90་ནང་སུ་ད་རྒྱ་གར་ནས་སྐྱེས་རྒྱུ་དང་ནེ་པ་ལི་ནས་སྐྱེས་རྒྱུ་གི་བོད་པ་རེད། འབྲུག་ནས་སྐྱེས་རྒྱུ་དེ་བྱེད་དུས་ཙམ་པ་ལ་ཁོང་ཚོ་འདྲ་བོ་བརྒྱ་ཆ་90་ནང་སུ་ཡོད་པ་ཡིན་ན་ཁོང་ཚོའི་ནང་མི་སྤོ་ར་འཐེན་ཡོང་གི་རེད། གསར་འབྱོར་ཡིན་ན་ཞེ་དྲག་འཐེན་ཐུབ་ཀྱི་ཡོད་མ་རེད། གསར་འབྱོར་ཉུང་ཉུང་ར། ཡིན་ན་བོད་ནས་སླེབས་རྒྱུ་ད་གསར་པ་ཉུང་ཉུང་ར། དེ་བྱེད་དུས་ད་དངོས་གནས་གི་གཞིས་ཆགས་རྒྱ་གར་དང་བལ་ཡུལ་ནས་སྐྱེས་རྒྱུ་དེ་ཚོ་ཡོང་པ་ཡིན་ན་ཁོང་ཚོས་རང་ལོ་གཅིག་གསུམ་བཞི་གི་ནང་རང་ནང་མི་ཚང་མ་འཐེན་ནས་ཡོང་གི་ཡོད། དེ་བྱེད་དུས་ད་མི་གི་གྱངས་ཁ་གཅིག་ཡོད་རེད། དཔེ་ཡར་རེ་འགྲོ་གི་ཡོད་རེད། དེ་བྱེད་དུས་ད་ཁྲོ་རོང་ཁྲོ་བོད་པ་དེ་ཚོ་དཔེ་ཡག་པོ་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡོད་རེད། དཔེ་མི་སྲིད་ཡག་པོ་རེད། ང་འདྲ་ཟེར་ན་དངོས་གནས་དྲང་གནས་གི་རྒྱབ་སྐྱོར་ཧོན་སང་ང་ད་ད་ལྟ་བར་ལ་ཅི་ཡོད་རེད་ད། སྐད་ཆ་དྲང་མོ་ཞིག་ང་རང་གི་སེམས་གི་ནང་ཧ་གོ་གི་ཡོད། དེ་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས་གི་ད་ཁྲོ་རོང་ཁྲོ་གི་ཨ་ནི་བོད་རིགས་སྐྱིད་སྡུག་ཚོགས་པ་ཚོ་དགོས་ར། ང་ཚོའི་གངས་ལྗོངས་ཆོས་ལྡན་གླིང་ཧོན་སང་ཡག་པོ་ཡོད་རེད། དངོས་གནས་དྲང་གནས་གི་ངོ་མ་གི་དེ་ཚོ་ཡག་པོ་ཡོད་རེད། ད་ག་ནང་ཞིག་ད་ལྟ་དེ་ཚོ་ཧོན་སང་ཡག་པོ་འདུག་གངས་ལྗོངས་ཆོས་ལྡན་གླིང་འདྲ་བོ་ཡིན་ན་ང་ཕར་ཅིག་ལས་འགུལ་སྤེལ་ད་ལྟ་བར་ལོགས་ལ་ད་ལྟ་ང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ཇོ་རིན་པོ་ང་འབྲེལ་བ་ང་ལ་དཔེ་ཧོན་སང་སཔོར་ཊི་བྱ་གི་འདུག་ད་ན་ནིང་དང་ད་ལོ་གི་བར་ལ་དངོས་གནས་དྲང་གནས་ཡག་པོ་བྱ་གི་འདུག་ད་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་རེད། ད་འདི་གི་ཁོ་རང་ཚོགས་གཞོན་ཨ་ཅག་བསོད་ནམས་ཆོས་སྒྲོན་རེད། ཧོན་སང་ང་རྒྱབ་སྐྱོར་གནང་སོང་། དངོས་གནས་དྲང་གནས་ང་ད་ལྟ་ཌོ་ནེ་ཤན་གི་ནང་ནས་པེ་ཤ་མང་ཆེ་ད་མོ་ང་སྤྲད་རྒྱུ་རེད། ཉོ་རྒྱུ་མོ་ད་སྤྲད་ན་ད་མང་པོ་ཡོད་རེད། ད་དེ་ནང་ལོགས་ནས་ད་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་དངོས་གནས་དྲང་གནས་གི་ཨ་ཅག་བསོད་ནམས་ཆོས་སྒྲོན་ལགས། ད་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་གི་ཁྲོ་རོང་ཁྲོ་གི་ད་ལྟ་ཝའི་སི་པྲེ་སི་ཌེན་ཊི་རེད། མོ་རང་དངོས་གནས་ཉར་རྒན་རེད། མོ་རང་ཞིག་ཚོང་པ་རེད། ཨ་ནི་མོ་རང་འཇོན་ཐང་ཡོད་རེད། ལྷག་བསམ་ལ་ཡོད་རེད། མོ་རང་བཀའ་དོན་ནི་ང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གི་མོ་དངོས་གནས་ཁ་ནར་ཡིན་དུས་སྐད་སྐུ་ཆུ་མེད། ད་མོ་ཧོན་སང་ཡག་པོ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རང་ཡིན་ཟེར་དུས་གི་མོ་གི་འདི་འདྲ་གི་ཨ་ཅག་དཔེ་ཉམ་ཆུང་ལྷག་བསམ། ཨ་ནི་དངོས་གནས་སེམས་པ་ཡག་པོ། མི་རིགས་ལ་དངོས་གནས་དྲང་གནས་གི་སོ་སོ་ལས་འགུལ་སྤེལ་མ་ཐུབ་ན་མི་ལ་ལས་འགུལ་སྤེལ་ནི་ཟེར་གི་དངོས་གནས་དཔལ་འབྱོར་གི་ཐོག་ནས་རྒྱབ་སྐྱོར་གྱིས། ཨ་ནི་བྱ་བ་གཞན་པ་ག་རེ་བྱ་དགོས་ན་རྒྱབ་ལོགས་ནས་ཧོན་སང་རོགས་པ་རྒྱག་གི་རེད། ད་ང་ད་ཨ་ཅག་དེ་གི་ཧོན་སང་རོགས་པ་རྒྱབ་སོང་། དཀོན་མཆོག་གསུམ་ཁྲོ་རོང་ཁྲོ་ལ་དེ་འདྲ་འདྲ་བོ་ཡོད་ན་ང་རང་བསོད་བདེ་ཆེན་པོ་རེད། ལས་འགུལ་སྤེལ་ན་དཔེ་ལས་འགུལ་ཡག་པོ་འགྲོ་གི་འདུག་ང་སྔ་མ་ཤི་བའི་ཀོང་ཀྲོ་ལ་འགྲོ་དུས་ན་ཨ་ཅག་གི་སྔ་མ་སུ་2020་ལོ་སུ་ནས་ཕོན་བཏང་གི་འདུག་བསྟན་འཛིན་ཡེ་ཤེས་ལ། བསྟན་འཛིན་ཡེ་ཤེས་གི་ད་ཨ་མ་གི་སྤུན་ཀྱག་རེད་འདུག་འོ་དེ་འདྲ་རེད། ནི་ང་ད་དུས་ནས་མོ་གི་ཕོན་བཏང་ན་འོ་ཧོ་ཊེལ་དུ་ན་འདྲེ་མོ་གི་པེ་ཤ་ག་གང་མགྲོན་ཁང་ལ་བསྡད་ད་མོ་སྤྲད་དགོས་སྤྲད་དགོས་ལབ་དུས་ང་དགོས་གི་མ་རེད། ད་དུས་ངོ་ཤེས་གི་མེད། ཐོག་མྱོང་ལ་མེད། ད་དེ་རྗེས་ལ་2021་གི་ལོ། ཨ་ནི་ཨ་ཅག་བསོད་ནམས་ཆོས་སྒྲོན་ང་འགྲོ་ས་གི་ཁ་ན་ཌ་གི་ད་རྒྱལ་ས་ཨོ་ཊ་ཝ་དང་ཁྲོ་རོང་ཁྲོ་གི་བར་ལ་མོ་ལ་ཁང་པ་དེ་འདྲ་ཁོ་བོལ་ཟེར་རྒྱུ་དེ་འདྲ་ཡོད་རེད། ཁང་པ་དེ་འདྲ་ཆེན་པོ་དེ་འདྲ་ས་ཆ་དཔེ་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་ན་ནིང་2021་ལོ་མོ་རང་གི་ཡང་ནི་ད་ང་ལ་འབྲེལ་བ་བྱས་ནི་ད་ཨ་ནི་མོ་རང་ནང་བསྡད་ཡར་འགྲོ་དུས་ན་དཔེ་རོགས་པ་བརྒྱབ་སོང་། ཉི་མ་ཁ་ཤས་རོགས་པ་བརྒྱབ་སོང་། མར་སླེབས་དུས་མོ་གི་ཁང་པ་ལ་བསྡད། མོ་གི་དཔེ་ད་ཁྲོ་རོང་ཁྲོ་བར་ལོགས་ལ་ང་དངོས་གནས་དྲང་གནས་གི་ངའི་ཁ་ལག་སྤྲད་ཡ་རེད། དུས་གསུམ་གི་ཁ་ལག་རེད། ཨ་ནི་ཆུ་ཚོད་བཏང་ན་ནི་དངོས་གནས་དྲང་གནས་གི་ངའི་བེག་གི་དེ་ཚོ་ཁུར་ནས་ཡར་མར་མང་པོ་རྒྱུག་ཚར་རེད། དཔེ་བཀའ་དྲིན་ཆེན་པོ་ཡིན། ཁ་ཡོད་ལག་ཡོད་གི་ཁ་གི་བཤད་པ་མ་རེད། ལག་ལེན་ལ་ཧོན་སང་བསྟར་གི་འདུག་ད་པྲེག་ཊི་ཀལ་གི་ད་བྱ་བ་སྒྲུབ་དགོས་ར། ཨ་ནི་ཨ་ཅག་དངོས་གནས་དྲང་གནས་ཨ་ཅག་ལྷག་བསམ་དཀོན་མཆོག་གསུམ་དངོས་གནས་ཨ་ཅག་དེ་འདྲ་བོད་མི་རིགས་ལ་དེ་འདྲ་ནོ་མང་པོ་ཡོད་ན་དེ་ལས་འགུལ་སྤེལ་ནི་དེ་ཚོ་ནས་ཡག་པོ་ཞིག་ཆགས་ས་རེད་བསམ་པའི་འདྲ་དྲན་གི་འདུག་དྲང་པོ་བཤད་ཡིན། ཨ་ནི་ད་ལོ་ཡིན་ན་རེད། ཨ་ཅག་གི་ང་ལ་མོ་ནས་ཕོན་བཏང་ནས་ད་ཉོ་རྒྱུ་སེམས་ཁྲལ་འདྲ་བོ་བྱེད་གི་འདུག་ང་གཅིག་ང་སྤུ་གུ་འདྲ་བོ་བརྩི་གི་འདུག་ཉོ་རྒྱུ་ར། མོ་རང་དཔེ་ད་ང་ད་པཱ་ལགས་མ་ལགས་ད་ཡི་སྤོ་ལགས་ཡོད་རེད། ད་ཡིན་ན་ཉོ་རྒྱུ་སྤུན་ཀྱག་དེ་ཚོ་ད་མེད། ཡིན་ན་ཨ་ཅག་གི་ཉོ་རྒྱུ་ཕོན་བཏང་ནས་སང་ཅི་ད་ཁྱོད་ད་ཁ་ན་ཌ་རྒྱལ་ཡོངས་ལ་འགྲོ། ཁྱོད་བསམ་བློ་གཏོང་ཉོ། ཁྱོད་དཀའ་ངལ་འཕྲད་ནི་རེད། ཨ་ནི་གཟབ་གཟབ་བྱ་དགོས་རེད། དཔེ་སྲོག་ལ་ཉེན་ཁ་ཡོད་རེད་ཟེར་ན་ང་སྔོན་མ་མང་པོ་བཤད་མྱོང་། ཡིན་ན་ང་ཁ་ཉན་ཡོད་མ་རེད། ཨ་ནི་ང་ད་ང་འགྲོ་བྱ་དགོས། ད་རྒྱལ་ཁ་ཡོད་མ་རེད། ད་ང་འགྲོ་བྱ་དགོས་ཟེར་ན་ང་མི་དེ་འདྲ་རེད། བྱ་བ་སུ་ལས་བསམ་དུས་ང་འགྲོ་བྱ་གི་རེད། མིག་བཙུམ་ན་སྲོག་ད་དེ་ང་བསམ་བློ་རྩ་བ་ནས་གཏོང་གི་མ་རེད། ད་བོད་མི་རིགས་ཟིག་གི་ལས་འགུལ་སྤེལ་དུས་རྩ་བ་ནས་ནི་ངའི་མི་ཚེ་འཛུལ་རྒྱུ་བསམ་བློ་གཏོང་རྒྱུ་ཁོ་རང་ཡོད་མ་རེད། ད་མིག་བཙུམ་ནི་ཁོ་རང་རྦད་དེ་ཁ་ཐུག་ཁོ་རང་ལམ་ཁ་ཁ་ཐུག་ཁོ་རང་འགྲོ་ཡ་རེད་མ་གཏོགས། ཁ་གི་ཅིག་ལས་འགུལ་ཆེན་པོ་སྤེལ་གི་ཡིན་ཟེར་ནས་མི་ལ་རྫིག་པོ་བཤད་ན་ནི་ལག་ལེན་ལ་མ་བསྟར། འདི་འདྲ་བྱས་པ་ཡིན་ན་ང་རང་ཡིན་ན་ དཔེ་ཐབས་སྐྱོ་བོ། མི་ཁྱི་སྐྱག་འདྲ་བོ་མཐོང་གི་ཡོད། ང་རང་ཡ་གལ་སྲིད་ངས་དེ་མི་ཤེས་པ་ཡིན་ན་ངས་ལག་ལེན་ར་མ་བསྟར་ན་ང་མི་སྐྱིད་པོ་ར་སྐྱིད་པོ་ཟེར་རྒྱུ་ཁོ་ཉི་མ་གཅིག་མིན་ན་ཉི་མ་གཉིས་ཀྱི་ནང་ལག་ལེན་ལ་བསྟར་དགོས་ར། ཁ་ཡོད་ལག་ཡོད་ཐོག་ནས་བྱ་བ་སྒྲུབ་ནི་རྦད་དེ་འགྲོ་དགོས་རེད་མ་གཏོགས་ཁ་གི་ཅིག་མི་དེ་ཚོ་མགོ་སྐོར་གཏོང་ཅིག་ཆེན་པོ་ཆེན་པོ་དེ་འདྲ་བཤད་ནི་ཨ་ནི་འཇོན་རྒྱུ་མེད་ནི་ཟིག་གི་ཁ་གི་ཅིག་མི་རིགས་ཀྱི་ལ་རྒྱ་འདྲ་བོ་ཟེར་ནི་མི་རིགས་ཀྱི་ལ་རྒྱ་ཟེར་དུས་དེ་ཚིག་དེ་ཆེན་པོ་ར་ད་ག་སུ་མ་ར། མི་རིགས་ཀྱི་ལ་རྒྱ་ཆེན་པོ་ཟེར་དུས་ན། བོད་རྒྱལ་ཁབ་ཟེར་ད་མི་རིགས་ཟིག་གི་འཐབ་རྩོད་བྱེད་གི་ཡོད་རེད་མ་གཏོགས་ཅིག་ཨོ་བོད་མི་རིགས་ཀྱི་ལ་རྒྱ་གཅིག་བྱ་གི་གཉིས་བྱ་གི་མ་ཡོང་བ་གཅིག་བྱ་གི་ཆེན་པོ་ཟེར་ནས་བཤད་རྒྱུ་ཡོད་མ་རེད། བཤད་དུས་ལག་ལེན་ལ་བསྟར་ནས་རྦད་དེ་ཅེ་ཚེ་སྲོག་འགྲོ་དགོས་ན་ཕར་འགྲོ་ཡ་རེད་མ་གཏོགས་ཁྱོད་ཅིག་ཨོ་ད་འགྲིག་མ་སོང་ང་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ལབ་རྒྱུ་ཡོད་མ་རེད། དེ་འདྲ་རེད་ད་སོ་སོ་གི་ར། ཨ་ནི་ཨ་ཅག་གི་ཧོན་སང་ཉོན་གྱི་སེམས་ཁྲལ་བྱ་གི་འདུག་ཨ་ཅག་ད་ལྟ་བསོད་ནམས་ཆོས་སྒྲོན་ལགས་ཉོན་གྱི་དངོས་གནས་དྲང་གནས་གི་ཨ་ནི་མོ་རང་གི་ཨ་ནི་ང་ལ་ཕོན་བཏང་ད་ཨ་ནི་འོ་ད་ཁྱོད་སེ་ཀལ་ཡག་པོ་ཅིག་ཉོ་དགོས་འདུག་མ་གཏོགས་རྩ་བ་ནས་འགྲོ་ཐུབ་གི་མ་རེད། ཁྱོད་རང་ལ་རྗེས་མ་དཀའ་ངལ་མང་པོ་འཕྲད་གི་རེད་ཟེར་ལམ་ཁ་ལ་དངོས་གནས་བདེན་པ་རེད། ཨ་ནི་ང་ད་སེ་ཀལ་ཧོན་སང་གང་ཆེན་པོ་འདི་འདྲ་ཉོ་ཡག་གི་ང་ལ་དེ་གི་མ་རྩ་འདྲ་ཞིག་ད་མེད། ཡིན་ན་ང་ཅག་ལ་སྒོར་མོ་ག་ཚོད་ཉོ་ཡིན་ཟེར་ང་བཏང་རྗེས་ན་ཙི་ད་ཉོ་འཇག་དགོས། ད་གཞན་པ་ད་དེ་རྒྱབ་སྐྱོར་ད་ཅང་སྒོར་མོ་འདི་འདྲ་ང་ལ་ཅི་ད་དཔལ་འབྱོར་འདྲ་བོ་འདི་འདྲ་མང་པོ་དེ་ཌོ་ནེ་ཤན་ཅིག་ཡོད་ར་སཔ་པོར་ཊི་འདྲ་བོ་ད་ཐག་དང་པོ་རེད་ད་ངོ་མ་ཨ་འདྲ་ལ་ར་ཨ་ནི་ཨ་ཅག་གི་ཨ་ནི་མོའི་གི་སྒོར་མོ་4000་5000་སུ་ཁྱོད་ལ་མོ་གི་སྤྲད་དགོས་ཟེར། ཨ་ནི་ཁྱོད་རང་གི་སེ་ཀལ་སྒོར་མོ་10000་རྗེས་སུ་ད་འདི་འདྲ་ཅིག་ཉོས་ཤག་མ་གཏོགས་མོ་དབྱིན་ཇི་དེ་ཚོ་ཧོན་སང་སློབ་སྦྱོང་ཡག་པོ་ར་ཨ་ཅག་ཧོན་སང་ཨ་ནི་མོ་གི་དབྱིན་ཇི་དེ་ཚོ་སྐད་ཆ་དྲིས་ཡིན་ད་ག་ཚོད་སེ་ཀལ་ཐེབས་ཆག་ཉོས་ན་ཨ་ནི་དེར་ཀ་གི་དཔེ་ཅང་ཤོར་ཡ་ཡོད་ལམ་ཁ་ལ་མང་པོ་ཡོད་རེད་ཟེར། ཨ་ནི་ང་ད་དངོས་གནས་བདེན་གི་བསམ་སོང་། དེ་ནི་ང་སེམས་ཤུགས་རང་འཕར་སོང་ཡ། ང་རང་གི་ད་ཌོ་ནེ་ཤན་རག་ན་མ་རག་ན་ང་རང་གི་ཅིག་ཅི་བྱ་དགོས་བསམ་སོང་། ད་ཅི་ན་ནི་དེ་རྗེས་ལ་ང་ཨ་ནི་སྐད་མི་འདུག་ཟེར་ཨ་ཅག་ལ་ང་རྗེས་མ་ལྟ་དགོས་ལ། ཨ་ནི་ང་ཝན་ཁུ་ཝར་ལ་འགྲོ་ན་ནི་སེ་ཀལ་དུ་དཔེ་གང་ཆེན་པོ་དེ་འདྲ་སེ་ཀལ་ཁ་ཤས་ཌོ་ལར་12000་30000་11000་དེ་འདྲ་རེད་ཤག་སེ་ཀལ་ང་ལྟ་ཡིན་པ། ཨ་མ་མ་དེ་ནི་སེ་ཀལ་དངོས་གནས་ཧང་སང་གི་སེ་ཀལ་ཡག་མོ། ཨ་ནི་དངོས་གནས་དྲང་གནས་གི་བདེན་པ་རེད་བསམ་སོང་། ཨ་ནི་ང་སེམས་ཤུགས་རང་འཕར་སོང་ཡ། དེ་འདྲ་བྱས་ནས་ནི་ངས་སེ་ཀལ་ད་རང་ཨ་ནི་ཨ་ཅག་གི་ང་ཌོ་ལར་ད་ཨ་ཅག་བསོད་ནམས་ཆོས་སྒྲོན་ཡོད་ར་ང་ཚོ་གངས་ལྗོངས་ཆོས་ལྡན་གླིང་གི་ད་ཝའི་སི་པི་རེ་སི་ཌེན་ཊི་རེད། མོ་རང་གི་སྒོར་མོ་3000་ཨ་ནི་སྤྲད་དགོས་ཟེར། ཨ་ནི་ང་ད་རང་འདི་གར་ང་རང་ཌོ་ལར་5000་བཞག་ཨ་ཅག་གི་3000་ཅིག་ཌོ་ལར་8000། སེ་ཀལ་ལ་ཌོ་ལར་8400་འགྲོ་སོང་། ད་བྱས་ནས་སེ་ཀལ་གི་ད་གཙོ་བོ་ད་ཨ་ཅག་གི་བཀའ་དྲིན་རེད། དངོས་གནས་དྲང་གནས་རེད། ཨ་ཅག་བསོད་ནམས་ཆོས་སྒྲོན་རེད། ད་ག་ནང་བཞིན་གི་ད་ང་རྒྱབ་སྐྱོར་བྱས་ནས་ཚང་མ་གི་བཀའ་དྲིན་རེད། དངོས་གནས་སྐད་ཆ་དྲང་མོ་བཤད་ན་ཡང་ད་རྒྱུ་དེ་ཚང་མ་ལ་ང་རང་གི་རྒྱབ་སྐྱོར་བྱས་ནས་དཔལ་འབྱོར་གི་ཐོག་ནས་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཆེད་དུ་ད་འདི་འདྲ་བཏང་ནས་ཚང་མ་ལ་ངས་སྙིང་ཐག་པ་ནས་ང་རང་གི་སེམས་གཏིང་ནས་ཨ་ནི་བཀའ་དྲིན་ཆེ་ཞུ་གི་ཡོད་ར། དངོས་གནས་དྲང་གནས་གི་དཔལ་འབྱོར་གི་རྒྱབ་སྐྱོར་བྱས་ནས་དེ་ཚོ་མ་བྱས་ནས་དེ་ཚོ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་ཡིན་གཅིག་མིན་གཉིས་དཔལ་འབྱོར་གྱི་རྒྱབ་སྐྱོར་བྱ་དགོས་གི་མ་རེད། ཁྱོད་རང་ཚོ་གི་ངའི་ངོ་དེབ་དེ་ཚོ་ཡར་མར་ཨ་ནི་ད་འཇིགས་སྐུལ་མང་པོ་ཞིག་བྱ་རོགས་གནང་། ཨ་ནི་ཡར་མར་ཧ་མི་གོ་ནི་དེ་ཚོ་བོད་པ་གི་ནང་ལོགས་ཡིན་ན་ཅིག་ཧ་གོ་ཡ་གི་ཆེད་དུ་ད་བོད་པ་དེ་ཚོ་ད་ཧ་དེ་ཚོ་གོ་གི་ཡོད་རྒྱུ་རེད། ཨ་ནི་དབྱིན་ཇི་ད་དྲག་པོ་དྲག་པོ་མང་པོ་ཞིག་གི་དེ་འདྲ་མཐོང་འཇུག་གི་རེད། ད་ཅི་དུས་ཙམ་པ་ལ་ཨ་ནི་ད་ལྟ་གི་དུས་རབས་21་འདི་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཨ་ནི་གི་མི་རབས་དུས་རབས་ཅིག་ཆགས་བསྡད་ཡོད་རེད་ར། 21st century དེ་ཅིག་སོ་ཤལ་མི་ཌི་ཡ་པ་ཝར་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་མང་པོ་མཐོང་གི་རེད། ངའི་ཕེ་སི་བུག་གི་ནང་ལ་དབྱིན་ཇི་དེ་ཚོ་ལ་ངའི་བོ་ཤོར་དེ་འདྲ་སྤྲད་ཀྱི་ཡོད་ར། ཁོ་རང་ཚོ་ཡིན་ན་ངའི་ཕེ་སི་བུག་གི་སྒང་ཨ་ནི་ང་ད་ལྟ་བོ་ཤོར་ཡོད་ར། ཕ་ལ་ཡར་གི་ཡིག་ཆ་གི་ནང་ལ་ངའི་ངོ་དེབ་དང་ཨིན་སི་ཊ་གྷི་རམ་ནང་ལ་མང་པོ་ཞིག་ང་ཕོ་ལོ་ཝར་དང་མང་པོ་སླེབས་གི་འདུག་ཁོ་རང་ཚོ་ཡོད། ཨ་ནི་ཁོ་རང་ཚོ་ཉི་མ་རེ་རེ་ལ་ངའི་ལས་འགུལ་ག་རེ་སྤེལ་གི་ཡོད་མེད། ང་དབྱིན་ཇི་ད་ཡག་པོ་ཡོད་མ་རེད། ད་ང་རང་གི་ད་ཆབ་སྲིད་ཐོག་ནས་གང་ཤེས་པ་དེ་ཨ་ནི་འདི་འདྲ་བྱས་ནས་བྲིས་བཞག་གི་ཡོད་རེད། ད་བོད་ལ་ད་ལྟ་རང་དབང་དགོས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཨ་ནི་བོད་དུ་དུས་ནམ་ཡང་རྒྱ་ནག་གི་ཆ་ཤས་ད་སྔོན་མ་ནས་མ་རེད། ད་ད་ལྟ་ཡིན་ན་བོད་ད་དུས་ནམ་ཡང་རྒྱ་ནག་གི་ཆ་ཤས་མིན། རྒྱ་ནག་གི་ང་ཚོའི་རྒྱལ་ཁབ་རྐུ་མ་བརྒྱབ་རེད། བཙན་འཛུལ་བྱས་རེད། ཁྲིམས་འགལ་གི་ཡོད། འོ་དེ་འདྲ་ཅིག་ང་འགྲེལ་བཤད་རྒྱག་གི་ཡོད། དེ་བྱེད་དུས་ཙམ་པ་ལ་ང་རྒྱབ་སྐྱོར་བྱས་ན་དཔེ་མི་སྲིད་མང་པོ་འདུག་ད། ད་རྒྱ་གར་དང་གཞན་པ་དེ་ཚོ་ད་ང་དྲང་མོ་བཤད་ན་ཞེ་དྲག་ཤེས་ཐུབ་ཀྱི་མ་རེད། ཡིན་ན་ང་རང་གི་ཁ་ན་ཌ་གི་ནང་ལོགས་ལ་དངོས་གནས་དྲང་གནས་ང་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ངས་ངོ་ཤེས་ཀྱི་ཡོད། དངོས་གནས་དྲང་གནས་ད་རུང་ང་དཔེ་བཀའ་དྲིན་ཆེ་ཤོས་ད་ཊོ་རོན་ཊོ་ནས་ཡིན། ད་ནི་ང་ཝན་ཁུ་ཝར་ནས་ཡིན། ད་ཨ་ནི་ད་རུང་ང་ཁ་གི་རི་ནས་དཔེ་རོགས་པ་ཆེན་པོ་བརྒྱབ་སོང་། ད་དེ་ད་ང་དཔེ་བཀའ་དྲིན་ཆེན་པོ་ཡིན། ང་འདི་འདྲ་ཁ་གི་རི་ཁ་གི་རི་ཟེར་རྒྱུ་དེ་འགྲོ་མྱོང་བ་མེད། དངོས་གནས་དྲང་གནས་བོད་པ་གཅིག་བཏང་འདུག་ར། ཨ་ནི་ཧང་སང་ཡག་པོ་འདུག་དངོས་གནས་དྲང་གནས་ང་ཧང་སང་སོང་། སྤྱི་བོ་རིན་པོ་དེ་གི་ད་ཁོང་ཚོ་ང་ལ་རྒྱབ་སྐྱོར་དཔལ་འབྱོར་གི་ཐོག་ནས་ཧང་སང་ཡག་པོ་བྱས་ནས་ད་ང་དེ་སུ་ཡག་པོ་བྱུང་སོང་། ད་དཀའ་ངལ་འགྲོ་ད་ད་འགྲོ་སོང་གཏོང་ཡ་དེ་སུ་ཅིག་ལྷོད་ལྷོད་འགྲོ་ཆགས་སོང་། དངོས་གནས་དྲང་གནས་གི་ཁོང་ཚོ་ད་ང་ཧང་སང་ང་གི་ཡག་པོ་ཆགས་སོང་། ད་ང་བསམ་བློ་ནས་གཏོང་གི་གཏོང་གི་ང་རང་དེ་སུ་ཧང་འདྲ་སོང་གི་འདུག་ར། དངོས་གནས་དྲང་གནས་གི་ང་ཚོ་ཁ་ན་ཌ་གི་ད་ལྟ་གི་ད་ལྟ་དེ་ཁ་གི་རི་ཟེར་རྒྱུ་ར། ཨལ་བར་ཊ་གི་ཁ་གི་རི་གི་ད་ གྲོང་ཁྱེར་དེ་གི་ནང་བོད་པ་དེ་ཇོ་རིན་པོ་ཁོང་ཚོ་གི་ད་གོ་སྒྲིག་བྱས་ནས་དཔེ་དེ་ཚགས་ཚུད་དང་ད་མེ་དང་ང་དྲན་པ་བརྗེད་ཤ་དགོན་དང་ཚགས་ཚུད་དང་དེ་གི་ཚོགས་མི་ཨ་ནི་མི་མང་དེ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ང་ལ། དེ་འདྲ་བྱས་ནས་ཁོང་ཚོ་གི་ང་ད་ལས་འགུལ་མང་པོ་སྤེལ་བསྡད་ཡོད་ར་སྙིང་རྗེ། ད་དངོས་གནས་དྲང་གནས་གི་ཁོ་རང་ཚོ་དེ་འདྲ་བྱས་ནས་ང་ལ་ད་ཁོ་རང་ཚོ་གི་ད་པྲོ་གྲ་མ་འདྲ་བཟོས་དེ་རེད། དཔེ་ཆ་བཟོ་ཡ་ལ་ཕན་རེ་ཟིང་འདྲ། ཨོ། ང་ད་དེ་འདྲ་བྱེད་མྱོང་མེད་ར། ཡིན་ན་ད་ངས་སེ་གར་གཏོང་ཡ་ལ་ད་ཌོ་ནེ་ཤན་ཟེར་ནས་སབ་པོར་ཊི་ད་རྒྱབ་སྐྱོར་བྱ་དགོས་ར། མི་རིགས་ཀྱི་ལས་འགུལ་སྤེལ་དུས་ཕྱི་རྒྱལ་ལུང་པ་ལ་དཔེ་ཆ་གཅིག་གི་མི་རེ་ནས་ལས་འགུལ་སྤེལ་ན་འགྲོ་སོང་རེད་ཤག་དྲང་མོ་བཤད་ཡིན་ད། ང་ལས་འགུལ་ད་ད་ག་སེ་ལས་འགུལ་འགྲོ་མ་རེད་ད། ངའི་ལས་འགུལ་ད་དཔེ་ཆེན་པོ་རེད། ངའི་ལས་འགུལ་ད་ད་ག་ནང་བཞིན་ངའི་ལས་འགུལ་དེ་ག་རེ་ཟེར་ན་འགྲོ་སོང་ཆེན་པོ་ཡོད་རེད། ག་རེ་བྱས་འགྲོ་སོང་ཡོད་རེད་ཟེར་ན་ཉི་མ་རེ་རེ་ལ་དུས་གསུམ་གྱི་ཁ་ལག་རེ་འགྲོ་སོང་གཏོང་དགོས་ར། ཨ་ནི་མི་གཅིག་གིས་ང་ལ་སར་བིས་བྱས་ནས་ནི་ཡོད་མ་ར་བོད་པ། ཨ་ནི་དེ་འདྲ་ཡོད་ན་ཨོ་སི་ར་མོ་འདྲ་འདྲ་བོ་ཡོད། མི་གཅིག་གཉིས་སུ་ལས་ན་ང་ལ་ང་སེ་གར་བཏང་ནས་འཇིག་ར། ཨ་ནི་ཁོང་ཚོ་ང་ལ་ཁ་ལག་བཟོས་པས་ད་དེ་འདྲ་འདྲ་བོ་བྱས་ན་ཨོ་སི་ར་དེ་འགྲོ་སོང་དེ་འདི་མ་རེད། ཨ་ནི་ང་མི་གཅིག་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་ཚང་མ་འགན་འཁུར་དགོས་རེད། དཔེ་དཀའ་ལས་ཡོད་རེད། ཇོ་རིན་པོ་དེ་མཚམས་མཚམས་མགོ་ན་གི་རེད་ད། དཀོན་མཆོག་མགོ་ན་གི་རེད་ད། མཚམས་མཚམས་མ་ཡིག་ཆ་བཟོ་དགོས་རེད། ཡར་མར་བཅུག་དགོས་རེད། ཨ་ནི་ཡིག་ཆ་བཟོས་ཏེ་འགྲོ་སོང་བཏང་དགོས་རེད། ཨ་ནི་ཡིག་ཆ་དེ་ཚོ་དཔེ་ད་ཁྱིམ་ཚང་རེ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 ་སྒོ་ལ་སོང་ནས་དཀའ་ལས་རྒྱག་དགོས་རེད། ད་མཚམས་མཚམས་མ་ལྕགས་སྲིན་མོ་དེ་འདྲ་ཆགས་ཀྱི་རེད། མོ་ཊ་འདྲ་བོ་ད་དེ་ག་རེ་ཟེར་ནི་རེད། ཁྱི་འདྲ་བོ་དེ་ཚོ་ཡིག་གི་རེད། ཁྱི་དེ་ཚོ་ཡང་མཚམས་མཚམས་མ་སྐད་རྒྱག་གི་རེད། མཚམས་མཚམས་དཔེ་ལྕགས་སྲིན་མོ་ཆགས་ཀྱི་རེད། ཡིན་ན་ད་སེམས་ཀྱི་ནང་ག་རེ་ཟེར་ན་ལས་འགུལ་གཅིག་བརྩམ་གི་ཡོད་རེད། ལས་འགུལ་གཅིག་སྤེལ་གི་ཡོད་རེད། ལས་འགུལ་སྤེལ་ཡ་དེ་ག་རེ་ཟེར་ལབ་ན། བོད་པ་དེ་ཅིག་ང་ཚོའི་མི་རིགས་དེ་མི་གཞན་པ་ཧ་གོ་གི་མི་འདུག་བསམ་ནི་གི། ཨ་ནི་སོ་སོ་གི་སེམས་གི་ནང་ཅིག་དེ་གི་ཚོར་བ་ཤུགས་ཆེན་པོ་འདུག་ར། དྲང་མོ་བཤད་ན་ར། དེ་བྱེད་དུས་ཙམ་པ་ལ་ཨོ་ད་ངའི་ལས་འགུལ་དེ་སྤེལ་བཞག་ན་མི་གཅིག་ཡིན་ན། ཨ་ནི་ཁ་ན་ཌ་གི་མི་མང་ས་ཆ་ཁུག་ཀྱོག་དེ་ཚོ་ཡིན་ན་མི་གཅིག་ཡིན་ན་ཨོ་དེ་གོ་རྟོགས་ཅིག་སྤེལ་བཞག་ན་ཁོ་གི་ཀླད་པ་ནང་བོད་གི་ནང་གི་ད་ལྟ་གི་ཛ་དྲག་གི་གནས་སྟངས་ཅིག་ཡོད་ར། དེ་ཧ་གོ་གི་མི་འདུག་ཨོ་དེ་ཧ་གོ་ཡ་གི་ཆེད་དུ་ཨ་ནི་ཡིག་ཆ་གི་ནང་ལོགས་ལ། ཌི་མན་ཌི་ཅིག་ཡོད་ར། འབོད་སྒྲ་དེ་ཚོ་ག་རེ་ག་རེ་ཡིན་མིན། ད་བོད་གི་ནང་འགྲོ་ཡ་མེད་ཐོབ་ཐང་ཆོས་དད་རང་དབང་མར། ཨ་ནི་ཅིག་ང་ཚོ་གི་ག་རེ་ཟེར་ནི་རེད། སོ་ཤལ་མི་ཌི་ཡ་གི་ད་དེ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་དྲ་རྒྱ་གི་དེ་གི་རང་དབང་དེ་ཡོད་མ་རེད། ད་ཅིག་ཡོད་ར། Social media freedom, social media freedom, freedom of expression ཟེར་རྒྱུ་ཟིན་དོ། ད་ཅིག་སྐད་ཆ་བཤད་ཡ་གི་རང་དབང་ཟེར་ནས་སྤྱི་ཚོགས་དྲ་རྒྱ་གི་རང་དབང་ཟེར། ད་བོད་ལ་དེ་འདྲ་ཡོད་མ་རེད་ལབ་ཡིན། ང་ཁོ་རང་ཚོ་ལ་རྒྱ་མི་གི་ཝི་ཆེ་ཊི་ད་མི་ཌི་ཡ་ཚང་མ་རྒྱ་མི་གི་རེད་ལབ་ཡིན། དེ་ནང་ད་རྒྱལ་བ་རིན་པོ་ཆེ་ད་ཨ་ནི་Free Tibet འདྲ་ཨ་འདྲ་ལབ་ན་རྒྱ་མི་གི་འཇུ་བཞག་གི་རེད་ལབ་ཡིན། ང་ཁོ་རང་ཚོ་དེ་འདྲ་བཤད་གི་ཡོད། དཔེ་འདྲ་བོ་བཞག་པ་ཡིན་ན་དེ་བོད་གི་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་ད་Tibetan flag གི་གལ་སྲིད་ཤར་པ་ཡིན་ན་ཁ་ཐུག་ཁོ་རང་བཙོན་ཁང་ནང་ལོ་at least 5 years, 10 years, 50 years, whole life sentence མི་ཚེ་གང་ཚ་དེ་འདྲ་གཅིག་བཞག་གི་རེད་ལབ་ཡིན། ང་ཚོ་བོད་གི་ནང་དེ་འདྲ་གི་དཀའ་ངལ་ཡོད་ཟེར་ནས་ང་ཚོའི་མི་རབས་དེ་མི་རིགས་དེ་དེ་འདྲ་གི་དཀའ་ངལ་ཡོད་རེད་ལབ་ཡིན། ཁྱོད་རང་ཚོ་ཧ་གོ་ཡོད་ལབ་ཡིན། ད་ཁོ་རང་ཚོ་ཧ་གོ་གི་མི་འདུག་ཟེར། ཨ་ནི་ང་ཧ་མ་གོ་དུས་ང་འདི་འདྲ་བྱས་ནས་ལས་འགུལ་སྤེལ་ནས་ང་འགྲོ་གི་ཡོད་ལབ་ཡིན། ང་ཅིག་འདི་འདྲ་ཅིག་ལས་ནས་ང་ཁ་མ་གསོས་ནས་ང་རྒྱ་མ་བྲོས་ནས་འདི་འདྲ་མིན་ཟེར་ནས། ང་ཉར་མཁན་འདི་འདྲ་དེ་མིན་ད། ང་རང་ཁ་གསོ་ཡག་གི་ལས་ཀ་འདི་འདྲ་ང་ཡོད་རེད། དེ་ར་མི་ལ་རེ་མ་དགོས་ཡིན་ན་ང་ཡོད་རེད། ད་དྲང་མོ་བཤད་ན་ཡིན་ན་ད་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་འཛིན་ན་རེད། ལ་རྒྱ་འཛིན་ན་མི་རིགས་ཀྱི་ད་མི་རིགས་དེ་འཐབ་རྩོད་རྒྱག་དགོས་ར། འོ་འདི་འདྲ་ཅིག་ང་དབྱིན་ཇི་དེ་ཚོ་ལབ་ཡིན། དཔེ་བཞག་ན་Free Tibet, Chinese all get out of Tibet ལབ་པ་ཡིན་ན་ཁྱོད་རང་ཚོ་བཙོན་ཁང་ནང་at least ཉུང་མཐའ་ལ་3 years, 5 years, 10 years ལོ་5 10 15བཙོན་ཁང་ལ་རྒྱ་མིའི་བཙོན་ཁང་ནང་བཅུག་གི་ཡོད་རེད་ཟེར་ན། ང་ཚོ་བོད་གི་ནང་དཔེ་བཞག་ན་དེ་འདྲ་རེད་ལབ་ཡིན། དེ་བྱེད་དུས་ཙམ་པ་ལ་ཁྱོད་རང་ཚོ་Please, I need your support for Tibet, for Tibetan brothers, sisters. They have always suffering, beating, torture, and human right abuse by the Chinese government. རྒྱ་ནག་དམར་ཤོག་ཚོས་དེ་འདྲ་སྡུག་པོ་གཏོང་གི་ཡོད་རེད་ལབ་ཡིན། བསད་ཀྱི་ཡོད་རེད་ལབ་ཡིན། ད་ག་ནང་བཞིན་གྱི་དཔེ་དེ་རང་དཔེ་མི་སྲིད་ཀྱི་གད་སྙིགས་ནང་བཞིན་དེ་འདྲ་བྱས་ནས་ང་ཚོའི་གི་བོད་གི་ནང་མི་ཚང་མ་དེ་འདྲ་བྱས་བསྡད་ཡོད་རེད་ལབ་ཡིན། དེ་བྱེད་དུས་ཙམ་པ་ལ་སྐུ་མཁྱེན་ཁྱོད་རང་ཚོ་གི་ངའི་མི་རིགས་དེ་ལ་ཡིན་གཅིག་མིན་གཉིས་གི་solidarity གདུང་སེམས་མཉམ་སྐྱེད་དང་སབ་པོར་ཊི་རྒྱབ་སྐྱོར་བྱ་དགོས་འདུག་སྐུ་མཁྱེན་ལབ་ཡིན་ར། ང་ཁོ་རང་ཚོ་ལ་ཚོར་བ་ཤུགས་ཆེན་པོའི་སྒོ་ནས་ང་ཁོ་རང་ཚོ་ལབ་གི་ཡོད། ད་མི་སུ་ལ་ཐུག་པ་ཡིན་ན་རེད། ལོ་ཆུང་ཆུང་ཡིན་ན་རེད། ལོ་ཆེན་པོ་ཡིན་ན་རེད། གཅིག་ག་དབྱིན་ཇི་ཚོ་ཡིན་ན་རེད། མི་རིགས་འདྲ་མི་འདྲ་ཡོད་རེད། ཁ་ན་ཌ་ང་ཁོ་རང་ཚོ་དེ་འདྲ་ལབ་གི་ཡོད། ང་དེ་འདྲ་ཟིག་ཆེད་དུ་ང་འདི་འདྲ་ལས་འགུལ་བརྩམས་ནས་Bicycle Rally for Free Tibet across Canada for 3 months. ཟླ་བ་3གི་ཆེད་དུ་ངས་འདི་འདྲ་བྱས་ནས་ས་ཆ་ཁུག་ཀྱོག་འདི་འདྲ་ལ་འགྲོ་དགོས་ཡ་འདི་བོད་རང་དབང་གི་ཆེད་དུ་ངས་བོད་དོན་དྲིལ་བསྒྲགས་རེད། འོ་འདི་འདྲ་ཚོ་ཆེད་དུ་ཡིན། ཨ་ནི་ལབ་ནས་ནི་ང་འདི་འདྲ་བྱ་དགོས་རེད། ཡིག་ཆ་མང་པོ་བཅམ་གི་ཡོད་རེད། ཡིག་ཆ་པི་རིན་ཊི་བྱ་གི་ཡོད་རེད། པི་རིན་ཊི་བྱ་ལ་འགྲོ་སོང་ཆེན་པོ་རེད། ཁྲི་གཅིག་གཉིས་འདྲ་བོ་བཏང་ན་གང་ཁེའུ་འདྲ་བོ་ གཅིག་ཆགས་ཀྱི་ཡོད་རེད། ཡིན་ན་ད་ངས་ཁྲི་གཅིག་གཉིས་ཁུར་ས་འགྲོ་གི་མ་ར། ང་བྲོ་ཤར་ཁྲི་གཅིག་པི་རིན་ཊི་བྱས་ན་ང་ཁུར་ཐུབ་གི་མ་ར། དྲང་མོ་བཤད་ན། རེད་མ་རེད། དེ་བྱེད་དུས་ཙམ་པ་ལ་ངས་ག་རེ་སི་མར་ཊི་ལས་ཀ་བྱེད་དགོས་རེད་ལབ་ན། སི་ཊི་ཆུང་ཆུང་འདྲ་བོ་ཡོད་ར། སི་ཊི་ཆུང་ཆུང་འདྲ་བོ། གྲོང་ཁྱེར་ཆུང་ཆུང་དེ་འདྲ་ལས་མིན་ན་ཝི་ལེ་ཇི་དེ་འདྲ་ཁ་ཤས་ཁ་ཤས་དེ་བིག་ཊའུན་འདྲ་བོ་དེ་འདྲ། གྲོང་གསེབ་ཆེན་པོ་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་ཐུག་དུས་ཨ་ནི་ངས་ག་རེ་བྱེད་དགོས་རེད་ཟེར་ན། པི་རིན་ཊི་བྱ་ས་གི་ཤོབ་དེ་འདྲ་འགྲོ། ཨ་ནི་ཨོ་ཨ་ནི་དེ་ལ་ག་ཚོད་རེད། I need 300, I need 500 brochures. How much each one? དེ་འདྲ་བྱས་ན་ང་རེ་རེ་ལ་པེ་ཆ་ག་ཚོད་རེད། འོ་དེ་འདྲ་བྱས་ནས་ངས་ལབ་དུས་ཨ་ནི་དེ་ཁོང་ཚོ་གི་ཨོ་ཁྱོད་རང་གི་300་འདྲ་བོ་བྲོ་ཤར་500་འདྲ་བོ་ཨོ་ཌར་བཏང་ན་ཨ་ནི་དེ་གཅིག་ལ་ཨ་ན་80་ཡིན། ཨ་ན་75་ཡིན། ཁ་ཤས་ཨ་ན་65། ཌི་པེན་ད་མང་ཆེ་65་དང་70། ཨ་ན་80་གཅིག་ལ་དེ་འདྲ་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་500། 300, 400། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་དེ་འགྲོ་སོང་ཆེན་པོ་རེད། ཨོ་དེ་འདྲ་རེད། དེ་འདྲ་བྱེད་དུས་ད་ངས་དེ་འདྲ་བྱས་ནས་ལས་འགུལ་སྤེལ་ན། དེ་འདྲ་བྱས་ནས་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ཡ་གི་པེ་ཆ་དེ་ཚོ་ངས་པེ་ཆ་ངའི་བེང་ཁི་འགྲོ་གི་མ་རེད། ད་ང་པེ་ཆ་ཉི་མ་རེ་རེ་ལ་ཁྱོད་རང་ཚོ་གི་ང་ལ་རྒྱབ་སྐྱོར་བྱ་ནི་དེ་ཚོ་གི་པེ་ཆ་ཅིག་ཡོད་ར། དེ་ཉི་མ་རེ་རེ་ལ་ཕར་འགྲོ་སོང་དེ་བྱས་ནས་ཕར་ཤར་ཤར་ཤར་བཏང་འགྲོ་གི་ཡོད་མ་གཏོགས། ཁྱོད་རང་ཚོ་གི་ང་ལ་ཌོ་ནེ་ཤན་ཟེར་ན་རེད། ངའི་ལས་འགུལ་དེ་མི་རིགས་ང་ཚོ་གི་མི་རིགས་ཀྱི་ཆེད་དུ་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་ཡ་གི་དཔལ་འབྱོར་ཟེར་ན་རེད། པེ་ཆ་དེ་ངའི་བེང་ཁི་ནང་འགྲོ་གི་ཡོད་མ་རེད། ད་དེ་ཁྱོད་རང་ཚོ་གི་ཧ་གོ་དགོས་རེད། དངོས་གནས་ལ་ཡིན། ད་ཁ་ཤས་གི་ཧ་གོ་གི་རྒྱུ་མ་རེད། ཁ་ཤས་གི་ཡང་བསམ་བློ་ཁྱད་མཚར་རུ་དེ་འདྲ་བཏང་དུས་ཀྱི་ཨོ་སངས་རྒྱས་སྐྱབས་དཔེ་སཔོར་ཊི་བྱས་ནི་འདུག་པེ་ཆ་ཞིག་ཉི་དང་རག་གི་འདུག་ད་པེ་ཆ་ཚང་མ་ཁོ་རང་གི་བེང་ཁི་ལ་འགྲོ་གི་ཡོད་རྒྱུ་རེད། དེ་འདྲ་བསམ་ནི་ཡོད་རེད། མི་བཟོ་རྒྱུ་དེ་མི་30་བསམ་པ་30་རེད། མཛོ་30་ལ་རྭ་ཅོ་60་རེད། རེད་མ་རེད། དེ་བྱེད་དུས་ཙམ་པ་མི་30་མི་རེ་རེ་བསམ་བློ་གཏོང་སྟངས་ལོགས་ཀ་ཡོད་ར། ཁ་ཅིག་བསམ་བློ་དཔེ་ཐེབས་ཆག་དེ་འདྲ་བཏང་བསྡད་ཀྱི་རེད། ད་ཡང་ང་སྐད་ཆ་དྲང་མོ་ཡིན། ད་བཙན་བྱོལ་ལུང་པ་ལ་ཁ་ཤས་དེ་འདྲ་ཡོད་རེད། ད་རེ་ཟུང་རེ་ཟུང་དེ་འདྲ་ཡོད་རེད། ད་ག་དུས་ནས་ལས་ཀ་ཡག་པོ་མ་བྱས་ནས་ལས་ཀ་ཡག་བྱས་ནི་དེ་ལ་དཔེ་ད་རྒྱབ་སྐྱོར་ད་ག་བ་ག་བ་ད་དཔལ་འབྱོར་རག་པ་ད་ག་བ་ག་བ་ད་ད་རུང་ཆབ་སྲིད་ཡར་མར་སྦྱར་བསྡད་ཀྱི་རེད། ཁོ་གཅིག་གཅིག་གཅིག་རེད་ཤག་སྤེན་པ་ཚེ་རིང་ཕྱོགས་གཏོགས་རེད་ཤག་གཅིག་གཅིག་གཅིག་ཁོ་ག་རེད། ཁོ་གཅིག་གཅིག་གཅིག་བློ་བཟང་སེང་གེ་གི་རྒན་རེད་ཤག་འདྲ་བོ་ལབ་ནས་ཁོ་རང་ཚོས་རྐང་བཙུགས་ནས་མ་འདི་མ་ཁ་ར་ཁོ་ར་བཟོས་བཞག་གི་རེད། ང་ད་དེ་འདྲ་ཁྱད་པར་མི་འདུག་ར། ག་རེ་བཟོས་ན་བཟོས། ང་ནི་ཕན་གི་མ་རེད། དཀོན་མཆོག་ཕན་གི་མ་རེད། ང་སངས་རྒྱས་སྐྱབས་ཕན་གི་མ་རེད་ད། ང་ཕན་གི་ཡོད་ན་ང་ལ་དགའ་གི་མེད་ན་ར། མ་དགའ་ན་ང་ད་གདོང་པ་ཐུག་འདི་སྐད་ཆ་བཤད་མྱོང་མེད་གི། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ར། ཕེབས་ཤོག་ར། གདོང་པ་ཐུག་སངས་རྒྱས་སྐྱབས་སྐད་ཆ་བཤད་དགོས་རེད་མ་གཏོགས་ང་གཅིག་པུ་ར། གདོང་པ་སྐད་ཆ་གདོང་པ་དང་གདོང་པ་ཐུག་བཤད་དགོས་རེད་མ་གཏོགས་རྒྱབ་ལོགས་བཤད་ན་ཕན་གི་མ་རེད། ང་ལ་ཕན་གི་མ་རེད། སྐད་ཀུ་ཅི་ཕན་གི་མ་རེད། སྤྱིར་བཏང་གི་དེ་མོ་རེད་ལ་ཡིན། ད་དཔེ་བཞག་ན། འོ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ངའི་འགྲོ་སོང་དེ་ལ་ཡིན་ན་དཔེ་ཆེན་པོ་རེད། ཡིག་ཆ་དེ་ཚོ་ལ་འགྲོ་སོང་མང་པོ་འགྲོ་ཚར་རེད། ད་སྐད་ནས་ཝན་ཁུ་ཝར་ནས་ད་ལྟ་དེ་གི་ང་མེ་ནི་ཊོ་བ་བར་ལོགས་ལ་ཡིག་ཆ་གཅིག་པོ་ལ་ཕལ་ཆེར་ང་ཌོ་ལར་ཨོལ་མོ་སི་ཌོ་ལར་2000་འགྲོ་གི་ཡོད་རེད། ད་དེ་འདྲ་ཅིག་ང་འགྲོ་ད་ད་རུང་ངས་མང་པོ་པི་རིན་ཊི་བྱ་གི་ཡོད་མ་རེད། ད་བྱས་ན་པེ་ཆ་མང་འགྲོ་གི་རེད། ད་དེ་འདྲ་བྱས་ད་ནི་ང་ལམ་ཁ་ལ་ཟ་ཡ་འཐུང་ཡ་དེ་ཚོ་ལ་འགྲོ་སོང་ཆེན་པོ་རེད། དེ་འདྲ་བྱས་ནས་ངས་ད་ཅིག་སི་ཊི་ཆེན་པོ་ལ་ནི་བྲོ་ཤོར་500་འདྲ་བོ་འོ་དེ་འདྲ་བྱ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་དངོས་གནས་དྲང་གནས་གི་ཁ་གི་རེད་གི་བོད་པ་དེ་ཚོ་གི་དངོས་གནས་དྲང་གནས་གི་ང་རོགས་པ་ཞིག་བརྒྱབ་སོང་། དེ་བྱེད་དུས་ང་རང་གི་སེམས་གཏིང་ནས་དངོས་གནས་ཉི་མ་རེ་རེ་ང་བསམ་བློ་གཏོང་གི་གཏོང་གི་ང་དགའ་གི་འདུག་གང་ཡིན་ཟེར་ན་ཁོང་ཚོ་གི་དངོས་གནས་གི་ཨའི་ཌི་ཡ་ཡག་པོ་ཅིག་བསྟན་ནི་ར། ཨ་ནི་ཕན་ཌི་རེ་ཟིང་བྱེད་དུས་མི་གཅིག་གི་ཌོ་ལར་5000་6000་ནི་སྤྲད་དགོས་གི་མ་རེད། མི་གཅིག་གི་སྒོར་མོ་10་20་འདྲ་བོ་50་100་འདྲ་བོ་འདི་འདྲ་བྱས་ནས་ཁ་ཤས་གི་100་200་ཁ་ཤས་གི་ད་1000་འདི་འདྲ་སྤྲད་ཡོད་ས་རེད། ཉོ་རྒྱུ་གི་མང་ཅིག་ཁ་ཤས་གི་500་དེ་འདྲ་བྱས་ནས་གང་ལྟར་ཀྱང་ཁ་གི་རེད་གི་བོད་རིགས་སྐྱིད་སྡུག་ཚོགས་པ་དང་ཚོགས་གཙོ་དང་ཚོགས་མི་ད་ཚང་མ་མེད་ད་ཧ་གོ་མི་འདུག་དགོངས་དག་ར། ཨ་ནི་ཁོ་རང་ཚོ་གི་ཨའི་ཌི་ཡ་ཅིག་ཡོད་ར། དཔེ་ཡག་པོ་བསྟན་ཤག་དངོས་གནས་གི་ང་ལས་འགུལ་སྤེལ་གི་ཡོད་རེད། ངས་ཚེ་སྲོག་ལ་བསམ་བློ་མ་བཏང་ནས་ངས་ཅིག་རྒྱལ་ཁབ་སི་དང་མི་རིགས་སི་གི་བདེ་སྡུག་གི་ཆེད་དུ་རྒྱ་ནག་ལ་ནུས་ཤུགས་བཟོ་ད་ཧ་མི་གོ། ད་གང་ལྟར་ཀྱང་མི་མང་པོ་ལ་ངས་ཁ་ན་ཌ་གི་ལུང་པ་ནས་ས་ཆ་ཁུག་ཀྱོག་རེད། ཨ་ནི་སི་ཊི་ནང་རེད། འདི་འདྲ་ལ་ང་གོ་རྟོགས་ཡག་པོ་སྤེལ་ཡ་རག་སོང་། དབྱིན་ཇི་མང་པོ་ལ་དེ་དགའ་གི་འདུག་ང་ལ་དགའ་གི་འདུག་དབྱིན་ཇི་མང་པོ་ཐུག་དུས་མཐོང་དུས་ནས་ཁོང་ཚོ་ང་ལ་དགའ་གི་འདུག Oh wow, across Canada ཨ་འདྲ་ལབ་གི་འདུག་ཁོ་རང་ཨོ་ཁྱོད་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་ཡིན་པ། ཁོང་ལྟ་ན་ཧ་གོ་འདུག་ངའི་སེ་གོར་གི་ད་ཅ་ལག་དེ་འདྲ་མང་པོ་ཁུར་བསྡད་ཡོད་ར། བེག་དེ་འདྲ་མང་པོ་ཁུར་བསྡད་ཡོད་ར། ཨ་ནི་ཁོ་རང་ཚོ་མང་པོ་ང་ལ་སྐད་ཆ་འདྲི་གི་འདུག་ཨོ་དེ་ཕི་ལེག་དེ་ག་རེ་རེད། དེ་ཕི་ལེག་དེ་ངོ་ཤེས་གི་མི་འདུག་ལབ་གི་འདུག Oh, do you know? ལབ་ཡིན་ད། I don't know. Which flag, this flag is represent ག་རེ་བྱེད་གི་ཡོད་རེད། ཨ་ནི་ང་ལབ་ཡིན། This flag is represent my country. Do you know my country is in, I don't know. Then I try to explain like, this is a Tibetan flag like. The communist China illegally invaded Tibetan in 1959. In the past more than six decades, འདས་པའི་ད་ལོ་ དྲུག་ཆ་ལས་མང་གི་ནང་ད་རྒྱ་ནག་གི་ཁྲིམས་འགལ་གི་ཐོག་ནས་བོད་དུ་1959་ལོ་བཙན་འཛུལ་བྱས་རེད་ལ་ཡིན། འདི་འདྲ་རེད་ལ་ཡིན། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོའི་བོད་པ་འདི་ཚོ་ད་ལྟ་ཡིན་ན་ང་ཚོ་གི་འཐབ་རྩོད་བྱ་གི་ཡོད་རེད་ལ་ཡིན། ང་ཚོའི་འཐབ་རྩོད་དེ་རྩ་བ་ནས་བོད་ལ་རང་དབང་མ་ཐོབ་བར་དུ་ང་ཚོ་གི་འཐབ་རྩོད་བྱ་གི་རེད་ལ་ཡིན། ང་ཚོའི་འཐབ་རྩོད་དེ་ཡོད་ཞི་བའི་སྒོ་ནས་འཐབ་རྩོད་བྱ་གི་ཡོད་རེད་ལ་ཡིན། ང་ཚོ་ལ་འགོ་ཁྲིད་ཡོད་རེད། ང་ཚོ་ལ་ད་སྐྱེ་བ་འདི་ཕྱི་གི་སྐྱབས་མགོན་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་དངོས་གནས་གི་འདི་འདྲ་ཡོད་རེད་ལ་ཡིན། ང་ཚོ་ལ་ད་ང་ཚོ་ལ་དངོས་གནས་གི་འཛམ་གླིང་གི་ཞི་བདེ་གི་དེད་དཔོན་ཆེན་པོ་འདི་འདྲ་གི་ང་ཚོ་བསོད་བདེ་ཆེན་པོ་ཡིན་ནི་རེད་ལ་ཡིན། རྒྱལ་བ་རིན་པོ་ཆེ་ཚོ་གི་ང་ཚོ་འགོ་ཁྲིད་ནི་འཛམ་གླིང་གི་དཔེ་དེ་ཞི་བདེ་གི། ཨ་ནི་ཁོང་རང་ཡིན་ན་དངོས་གནས་གི་ཨ་ནི་ང་ཚོ་གི་འཐབ་རྩོད་ཅིག་ཡོད་རེད། ང་ཚོ་གི་འཐབ་རྩོད་དེ་ག་རེ་ཟེར་ན། True Non-Violence། འཚེ་བ་མེད་པའི་ལྟ་གྲུབ་དང་འཚེ་བའི་སྒོ་ནས་ང་ཚོ་གི་peaceful protest, peaceful demonstration འདི་འདྲ་བྱས་ན་ང་ཚོ་གི་དགྲ་བོ་རྒྱ་ནག་ལ་ང་ཚོ་གི་ཕར་མི་བསད་ཀྱི་ཡོད་མ་རེད་ལ་ཡིན། ང་ཚོ་བོད་མི་རིགས་ཟེར་རྒྱུ་དེ་དཔེ་ནང་པ་རེད། རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་པ་རེད་ལ་ཡིན། ང་ཚོ་རྒྱ་མི་བསད་ཀྱི་ཡོད་མ་རེད་ལ་ཡིན། ང་ཚོ་རྒྱ་ནག་དམར་ཤོག་གཞུང་ང་ཚོ་རྒྱ་མི་ལ་ང་ཚོ་གི་རྒྱལ་ཁབ་དེ་ཚུར་ལེན་ཡག་གི་ཆེད་དུ་ང་ཚོས་འདི་འདྲ་བྱ་གི་ཡོད་མ་གཏོགས་ང་ཚོས་རྒྱ་ནག་གི་མི་བསད་ཀྱི་ཡོད་མ་རེད་ད་ལ་ཡིན། ང་ཚོས་བསད་དགོས་ན་བསད་ཐུབ་ཀྱི་རེད་ལ་ཡིན། གཅིག་རེ་གཉིས་རེ་ཟིག་བསད་དགོས་ན་ལས་སླ་མོ་བསད་ཐུབ་ཀྱི་ཡོད་རེད་ལ་ཡིན། ཡིན་ན་ང་ཚོས་བསད་ཀྱི་ཡོད་མ་རེད་ལ་ཡིན། ང་ཚོས་དངོས་གནས་དྲང་གནས་གི་ཞི་བའི་སྒོ་ནས་ང་ཚོ་གི་འདི་འདྲ་བྱས་ན་ང་ཚོའི་དགྲ་བོ་ལ་འདི་འདྲ་གི་ང་ཚོ་གི་ཕར་ཡག་པོ་ཅིག་སྐད་ཆ་བཤད་ན་ད་ང་ཚོ་གི་དངོས་གནས་དྲང་གནས་གི་དུས་རབས་21་ནང་བོད་རྒྱ་གཉིས་ཀྱི་དཀའ་རྙོག་ཅིག་ཡོད་རེད། དེ་དཀའ་རྙོག་དེ་གྲོས་མོལ་སྒོ་ནས་ཞི་བའི་སྒོ་ནས་དེ་འདྲ་བྱས་ནས་ང་ཚོ་གི་ད་ཅིག་peaceful dialogue ཅིག་བཟོ་བ་ར། ད་ཅིག་འོ་ན་ད་འདི་འདྲ་ཅིག་གྲོས་མོལ་བྱེད་ཆགས་ན་ད་བསད་དགོས་རེད་མ་གཏོགས་དམག་འཁྲུག་བརྒྱབ་ན་ཅིག་མེ་མདའ་གི་ཡ་མ་བསད་གཏུབ་འོ་འདི་འདྲ་བྱ་དགོས་མ་རེད་ལ། དུས་རབས་21་འདི་གོང་ས་མཆོག་གསུང་གི་ཡོད་ར། དུས་རབས་21་འདི་དངོས་གནས་དྲང་གནས་གི་21st century, century of dialogue ཅིག་བཟོ་བ་ར། དུས་རབས་21་འདི་གོང་ས་མཆོག་དབྱིན་ཇིའི་བཀའ་སློབ་ནང་འདི་འདྲ་ཡོད། དུས་རབས་21་འདི་སྐད་ཆ་བཤད་ནི་གི་དུས་རབས་ཅིག་ཆགས་བསྡད་ཡོད་རེད། ད་དཀའ་ངལ་ཡོད་ན་མར་སྐད་ཆ་བཤད་ཆགས་ན་དཀའ་རྙོག་འདི་སེལ་དགོས་ཡོད་རེད། གོང་ས་མཆོག་གསུང་གི་ཡོད་རེད། དེ་ང་ཚོ་གི་ད་ང་རང་གི་དེ་འདྲ་སེམས་གི་ནང་རྒྱལ་བ་རིན་པོ་ཆེ་གི་གནད་འགག་དེ་ཚོ་ཡོད་ར། སེམས་གི་ནང་དེ་འདྲ་མང་པོ་འཛིན་གི་ཡོད། འོ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ད་ཁྱོད་རང་ཚོ་གི་ཧ་གོ་ཡག་གི་ཆེད་དུ་ར་ངས་ད་རེས་དེ་སུ་ཨིན་ཊར་ནེཊ་སྤྲད་ཡག་པོ་འདུག་རེད། ནི་དེ་ཅིག་དཔེ་ཁུ་སིམ་སིམ་འདྲ་འདུག་ར། དེ་བྱེད་དུས་ཙམ་པ་ལ་ནི་ངས་འདི་ལ་ཅིག་ག་རེ་ག་རེ་ཡིན་པ་དེ་བཤད་བཞག་ནས་ངའི་ཕེ་སི་བུག་གི་ནང་ལོགས་ལ། ཉི་མ་རེ་རེ་ལ་མི་གསར་པ་གསར་པ་མང་པོ་ཚོས་ཕོ་ལོ་ཝར་སླེབས་གི་འདུག་དེ་བྱེད་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་ཧ་གོ་འཇུག་གི་ར། འོ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ནི་ངས་དངོས་གནས་དྲང་གནས་གི་ང་རང་གི་རྒྱབ་སྐྱོར་བྱས་ན་ད་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་ཨ་རི་ཡིན་ན་ང་ལ་རྒྱབ་སྐྱོར་བྱས་ན་དཔལ་འབྱོར་གྱི་ཐོག་ནས་ཨོ་སི་ཡོད་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཨོ་སི་ཁྲ་ལི་ཡ་ཡིན་ན་རྒྱབ་སྐྱོར་བྱས་ན་དཔེ་མང་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྒྱ་གར་ལ་ཡིན་ན་དངོས་གནས་དྲང་གནས་གི་འདུག་ད་རྒྱ་གར་ནས་ང་དངོས་གནས་དྲང་གནས་གི་རྒྱ་གར་གི་སྒང་ཏོག་ཟེར་རྒྱུ་འདུག་སི་ཀིམ་སྒང་ཏོག་ར་གི་གཅིག་ནས་བོད་པ་གི་ཨ་ཅག་ཅིག་འདུག་སང་ཁོ་Taste of Tibetan Restaurant ཁ་རེ་ཅིག་འདུག་དེ་འདྲ་བྱས་ན་ཨ་ཅག་དེ་དངོས་གནས་ངོ་མ་ནས་ང་མང་པོ་ལྟ་གི་ཡོད་ས་རེད། ཨ་ཅག་དེ་གི་སྙིང་རྗེ། རྒྱ་གར་གི་ཌོ་ལར་མ་རུ་པིས་འབུམ་1་དངོས་གནས་དྲང་གནས་ང་ལས་འགུལ་ལ་རྒྱབ་སྐྱོར་ཡིན། ཁྱོད་དཔེ་དཀའ་ལས་རྒྱག་གི་འདུག་ཟེར། ད་དངོས་གནས་ཧང་སང་ར། ང་དགོས་གི་མ་རེད་ཟེར་ད་ཁ་ཉན་གི་མི་འདུག་དངོས་གནས་དྲང་གནས་གི་རྒྱ་གར་གི་རུ་པིས་རང་འབུམ་1་རང་ང་ལས་འགུལ་ལ་རྒྱབ་སྐྱོར་གནང་སོང་། དེ་འདྲ་རེད། ད་ས་རྒྱ་གར་ལུང་པ་ནས་རུ་དེ་འདྲ་རོགས་པ་རྒྱག་གི་བར་ད། སེམས་ཤུགས་དེ་འདྲ་བར་སྒང་ཏོག་གི་སི་ཀིམ་བཙུགས་རྒྱུ་དེ་ནས་རེད་ཤག་ང་ད་ཡག་པོ་ཤེས་གི་མི་འདུག་དངོས་གནས་དྲང་གནས་གི་དེ་ཨ་ཅག་དེ་འདྲ་གི་ལྷག་བསམ་འདུག་ང་ལ་ཅོ་རུ་རྒྱ་གར་གི་རུ་པིས་རང་འབུམ་1་ཌོ་ནེ་ཤན་སྤྲད་སོང་། ད་ངའི་ལས་འགུལ་ལ་ད་དེ་འདྲ་ཡག་པོ་འདུག་ཧང་སང་ར། ཌོ་ལར་རྒྱ་གར་གི་འབུམ་1་ང་མི་ཚེ་ན་དེ་འདྲ་བྱུང་མྱོང་མེད། དེ་འདྲ་གི་སཔོར་ཊར་བྱས་ནོ། རྒྱ་གར་གི་འབུམ་1་ཟེར་དུས་ཁ་ན་ཌ་གི་ཌོ་ལར་1600་རེད་ཤག 1630་ཅིག་རེད་ཤག་31་dollars་རེད་ཤག་དངོས་གནས་དྲང་ཧང་སང་མང་པོ་ར་ཅོ་རིན་པོ། དེ་འདྲ་གི་དངོས་གནས་དྲང་གནས་ངའི་ལས་འགུལ་ལ་ང་ལས་འགུལ་ཡག་པོ་བརྩམ་གི་འདུག་ཟེར། ཨ་ནི་དངོས་གནས་བཀའ་དྲིན་ཆེ། ཁྱོད་དཀའ་ལས་རྒྱག་གི་འདུག་ཟེར། དེ་འདྲ་གི་དངོས་གནས་དྲང་གནས་གི་བོད་པ་ཚང་མ་དེ་འདྲ་འདྲ་བོ་ཅིག་ལྷག་བསམ་དང་དེ་འདྲ་འདྲ་བོ་ཡིན་པ་ཡིན་ན་ང་ཚོའི་དངོས་གནས་དྲང་གནས་གི་བོད་པ་ཡག་པོ་ཆགས་ས་རེད། ད་ལས་འགུལ་སྤེལ་ན་མང་ད་མང་འགྲོ་འདུག་རེད། ད་དངོས་གནས། ད་ལས་འགུལ་བོད་པ་མང་ཆེ་གི་རྒྱབ་སྐྱོར་མ་བྱས། དཔལ་འབྱོར་གི་རྒྱབ་སྐྱོར་མ་བྱས། ཨ་ནི་ཅིག་མཉམ་དུ་གདུང་སེམས་མཉམ་སྐྱེད་མ་ཕྱི་ལོགས་མ་བཏོན། ཨ་ནི་ཅིག་ཐག་རིང་པོ་སུ་ནས་འདྲ་ལྟ་བསྡད་ར། ཨ་འདྲ་ཅིག་ལྟ་བསྡད་པ་ཡིན་ན་ཨ་ནི་ལས་འགུལ་སྤེལ་ནི་དེ་ཚོ་ལ་སེམས་ཤུགས་ཆག་ནས་འགྲོ་བཞག་གི་འདུག་མང་ཆེ་ངོ་མ་དེ་འདྲ་མང་པོ་འགྲོ་མྱོང་འགྲོ་བཞག་འདུག་ཨ་ནི་དེ་ལ་ཅིག་རང་བཙན་དང་དབུ་མའི་གཅིག་གཅིག་གཅིག་རེད་ལ་ཡ་མ་རེད་རྒྱ་འདྲ་མི་འདྲ་སྦྲང་བཤད་ན་ནི་དེ་ལས་འགུལ་སྤེལ་ནི་སེམས་ཤུགས་ཡོད་ནི་དེ་ཚོ་ལ་འགྲོ་བཞག་གི་འདུག་སྙིང་རྗེ། ཁོ་རང་ཚོ་ཁག་ཡོད་ས་མ་རེད། ད་དངོས་གནས་ང་ད་དེ་འདྲ་ཨོ་ང་ཆུང་སོང་། ད་དངོས་གནས་ཡིན་ན་ང་ཡང་ལམ་ཁ་གཅིག་གི་ང་རྒྱུག་བསྡད་ཡོད། ད་ང་སངས་རྒྱས་སྐྱབས་ཡང་ཡ་མ་རེད་མི་རྐུབ་ལ་ཞེ་དྲག་འཇིགས་གི་མ་རེད། ད་ང་ཀླད་པ་དེ་ངས་བེད་སྤྱོད་གཏོང་གི་རེད། ད་I use my brain, you know. ང་སོ་སོ་ཀླད་པ་བེད་སྤྱོད་བཏང་ནས་ལས་ཀ་རྒྱག་གི་རེད། ད་འདི་ཕན་གི་འདུག་ཕན་གི་མི་འདུག་ཕན་གི་འདུག་ན་ངས་སག་ཆེན་པོ་བྱས་ནས་ང་ཁ་ཐུག་ཁོ་རང་ལས་ཀ་རྒྱག་བཞག་སྒྲུབ་བཞག་གི་རེད། ད་ཡང་ཕན་གི་མེད་ན་ཡང་ང་དེ་སི་གཟབ་གཟབ་བྱས་ནས། བོད་པ་ལ་ཕན་གི་མེད། བོད་མི་རིགས་ལ་ཕན་གི་མེད། བོད་སྤྱི་ཚོགས་ལ་ཡང་ཅིག་གཏོར་བཤིག་ཆེན་པོ་འདྲ་བོ་དཀྲུག་དཀྲུག་བཏང་ཡ་འདྲ་བོ་ད་ཅིག་དངོས་གནས་གི་ཌི་ཝའི་ཌི་འདྲ་བོ་ཆགས་ན་ཡག་པོ་མི་འདུག་བསམ་ནས། ངས་ཡང་ང་སློབ་སྦྱོང་འདི་ཚོ་འདི་ཡོད་མ་རེད། ད་ཡང་སོ་སོ་ཀླད་པ་ཡོད་ར། དབྱིན་ཇི་མ་ལོག་ན་ཅིག་ཨ་འདྲ་ཡོད། Use your own brain ལབ་ཀྱི་ཡོད། Use your own brain. སོ་སོ་ཀླད་པ་བེད་སྤྱོད་བཏང་ལབ་དགོས་ར། བོད་པ་ཁ་ཤས་སོ་སོ་ཀླད་པ་བེད་སྤྱོད་མ་བཏང་བ་རེད་པས། ད་འོ་གཅིག་གཅིག་རེད་ཤག་འོ་རེད་ད་ལན་ཕ་གཅིག་པ་རེད་ཟེར། འོ་རེད། ཨ་ཉ་གྲོང་པ་གཅིག་པ་རེད། ཨ་ཉ་ཅ་གཅིག་རེད་ཟེར་ནས་ཡང་རྐུབ་ལ་འཇིག་ནས་ས་ཆ་ཁུག་ཀྱོག་དང་འདྲ་འགྲོ། མ་ཡོང་བ་པས་སྤྱི་ཚོགས་ནང་པས་ད་ཅིག་ཅ་སུ་མོ་ཆེ་འོ་འདི་འདྲ་ཡི་ཉེན་ཁ་ཡོད་རེད། ད་ཡང་གཟབ་གཟབ་བྱེད་དགོས་རེད་ད། དཀོན་མཆོག་ཟེར་ང་ཕ་གཅིག་པ་དེ་འདྲ་ཁ་ཤས་རྐུབ་ལ་མ་འཇིག་མ་འཇིག་སོང་ན་ང་འཕྲོ་བརླག་འགྲོ་སོང་། རྒྱལ་བ་རིན་པོ་འགྲོ་སོང་། ང་2016 17 18་རྗེས་སུ་འཕྲོ་བརླག་འགྲོ་སོང་ཡ། དཀོན་མཆོག་འགྲོ་སོང་། ང་རྩ་བ་ནས་འདྲ་འགྲོ་མེད། ཇོ་རིན་པོ་མེད་ད་འཕྲོ་རང་འགྲོ་ནས། དཀོན་མཆོག་མེད་མ་གཏོགས་ང་འཕྲོ་བརླག་ངན་པ་འགྲོ་ས་རེད་ད། ད་ལྟ་དཔེ་དེ་རུ་ཇོ་རིན་པོ་དེ་ལ་ཡ་མ་རེད། ཨ་ནི་ཅིག་དགོང་དག་གཉིད་མ་ཁུག་ཅིག་ཡོད་རང་ཡ། རྒྱ་མི་ལ་ཁ་ཐུག་བཅག་དགོས་ད་ཧ་མི་གོ་ད། ཅིག་དངོས་གནས་གི་བཙན་བྱོལ་གི་བོད་པ་གི་སྤྱི་ཚོགས་གི་ནང་འོ་ཅིག་དངོས་གནས་དེ་ང་ཁ་ཐུག་བཅག་བྱ་དགོས། དེ་ལ་ཅིག་སྡུག་ཅག་བཟོས་བྱ་དགོས་འདྲ་བོ་བསམ་ཡ་ཅིག་ཡོད། ཁ་ཤས་ཨེ་འདྲ་བསམ་དེ་གཉིད་ཁུག་ཡོད་ས་མ་རེད། དངོས་གནས་ཅི་ནས་གི་ཊི་བི་ན་ཡ་འདྲ་བོ་དེ་འདྲ་ཆང་གི་ཡོད་ས་རེད་ད། དཀོན་མཆོག་ཡོད་ས་རེད། གང་ལྟར་ཀྱང་དེ་འདྲ་རེད། ད་ང་རྒྱབ་སྐྱོར་བྱས་ན་དངོས་གནས་དྲང་གནས་གི་སྙིང་ཐག་པ་ཐུགས་རྗེ་ཆེ། ཨ་རི་ནས་མང་པོ་ཡོད་ད། ཨ་ནི་དངོས་གནས་དྲང་གནས་ཊོ་རོན་ཊོ་ད་ཡིན་ད་ཡིན། ཊོ་རོན་ཊོ་ནས་ད་ང་དངོས་གནས་དྲང་གནས་ཧོང་སང་རྒྱབ་སྐྱོར་གནང་སོང་ད། ཊོ་རོན་ཊོ་མི་མང་གི་དངོས་གནས་དྲང་གནས་གི་ཊོ་རོན་ཊོ་མི་མང་ད་ཇོ་རིན་པོ་ང་མི་ཚེ་ལ་རྩ་བ་ནས་བརྗེད་གི་མེད། ང་རང་བསྡད་ས་ད་ཊོ་རོན་ཊོ་རེད་ད། ཊོ་རོན་ཊོ་དཔེ་མི་སྲིད་གི་དུས་རབས་21་ནང་ཕྱི་རྒྱལ་ལུང་པ་ལ་མིག་དཔེ་ལྟ་ས་དེ་ར་དྲང་མོ་ཞིག་ཊོ་རོན་ཊོ་ཡོད་རེད། ཊོ་རོན་ཊོ་ག་རེ་ཡོད་རེད་ལབ་ན། གཞོན་སྐྱེས་འདི་འདྲ་ལྷག་བསམ་ཅན་མང་པོ་ཡོད་རེད། སུ་ཡོད་རེད་ཟེར་ན། འཆི་མེད་ལྷ་མོ་ཟེར་གྱི་ནི། མོ་རང་རྒྱ་གར་ནས་སྐྱེས་རྒྱུ་རེད། ལོ་10་ཚིག་རེད། གཅིག་ནས་ཁ་ན་ཌ་སླེབས་རྒྱུ་རེད། དཔེ་ཡག་པོ་རེད། མོ་རང་ལ་ལྷག་བསམ་ཡོད། སློབ་སྦྱོང་ཡག་པོ་རེད། སྐད་ཆ་བཤད་ཐུབ་ཀྱི་རེད། མོ་སྐྱེལ་ཐུབ་ཀྱི་རེད། ལས་ཐུབ་ཀྱི་རེད། མོ་བོད་པ་ཁ་ཤས་ཡང་སློབ་སྦྱོང་ཡོད་ན་ཡང་ཅིག་སྤྱི་ཚོགས་ནང་འགྲོ་ཡ་ལ་སེམས་ཁྲལ་གྱིས་བློ་ཁོག་གི་མ་འདང་འདྲ་ཡོད་རེད་ད། ཡང་འཆི་མེད་ལྷ་མོ་འདྲ་ཡིན་ན་མོ་དེ་འདྲ་ཡོད་མ་རེད་ད། ཅིག་མི་རིགས་ཀྱི་ཆེད་དུ་དངོས་གནས་ལས་འགུལ་སྤེལ་དགོས་ན། ཆེད་ཚོད་བཏང་དགོས་ན། མོ་རང་ལ་ཤེས་དགོས་ན། ཚང་མ་ཡོད་རེད། འཛོམས་བསྡད་ཡོད་རེད་ད། གཞོན་སྐྱེས་ནི་རེད། ཨ་ནི་ཤེས་དགོས་ན་ཤེས་དགོས་ས་ལ་ཤེས་ཐུབ་ཀྱི་འདུག་དེ་འདྲ་གི་དངོས་གནས་དྲང་གནས་གི་བུ་མོ་ངན་པ་ཡོད་རེད་ད། ད་ལྟ་ཡིན་ན་མོ་རང་ང་ཚོ་ཊོ་རོན་ཊོ། ཁ་ན་ཌ་ཊོ་རོན་ཊོ་གི་ད་ཊོ་རོན་ཊོ་སི་ཊི་ད་ནས་ཁོན་སི་ལར་ཡོད་ར། མོ་རང་དེ་འདྲ་ཡར་ལེན་གི་ཡོད་རེད། ད་མོ་རང་ལ་མོ་ལ་སྨོན་ལམ་རྒྱག་དགོས་རེད། མོ་རང་ཐོབ་སོང་བ་ཡིན་ན། ཨ་ནི་ང་ཚོ་བོད་པ་ལ་ཕན་གི་རེད། ང་ཚོ་ཊོ་རོན་ཊོ་གི་བོད་པ་ལ་ཕན་གི་རེད། སྤྱིར་བཏང་གི་བོད་མི་ས་ཡ་6་ལ་ཕན་གི་རེད། 100%་མོ་ཐོབ་སོང་ན། ས་གནས་དེ་གི་མི་འཆི་མེད་ལྷ་མོ་ཐོབ་སོང་བ་ཡིན་ན་དངོས་གནས་ཕན་གི་རེད། ད་ང་སྐྱག་རྫུན་མེད། བོད་མི་རིགས་ལ་ཕན་གི་རེད། མོ་རང་ད་ཡིན་ད་ཡིན་ད་བོད་པ་ལ་དཔེ་ཕན་གི་རེད། མོ་གང་ཡིན་ཟེར་ན་ལ་རྒྱ་འདུག་མོ་རང་ལ་ལྷག་བསམ་འདུག་འོ་དེ་གི་100%་བོད་པ་ལ་ཕན་ནི་ཟེར་ན་དགའ་གི་རེད་ང་ཚོ། ཨ་ནི་ང་ཚོ་ཊོ་རོན་ཊོ་ལ་ད་ག་རང་རེད། བུ་ཁྲིད་ལ་དཀར་པོ་ལ་རེད། མོ་རང་ཡིན་ན་དཔེ་མི་སྲིད་གི་ལྷག་བསམ་འདུག་མོ་རང་ལ་བཤད་ཐུབ་གི་འདུག་ཨ་ནི་མོ་རང་གྲོས་ཚོགས་དེ་འདྲ་ནང་ཊོ་རོན་ཊོ་འགྲོ་ནི་དཔེ་དེ་རྒྱལ་བ་རིན་པོ་ཆེ་དུ་གསུང་གི་རེད། བོད་གི་དཀའ་རྙོག་དེ་ཚོ་ཨ་ནི་མོ་རང་གི་ཡར་ལབ་ཐུབ་གི་འདུག་ཨ་ནི་མོ་རང་གི་July, every year, every July ཨ་ནི Tibetan Heritage Month ལེཇིས་ད་འདི་གི་ཨོན་ཊེ་རི་ཡོ་ལ་མོ་རང་གི་བཟོ་རྒྱུ་རེད། མོ་རང་གི་དཀའ་ལས་བརྒྱབ་ནོ་གི། མོ་རང་གི་ལ་རྒྱ་དེ་ལྷག་བསམ་གི་རང་དངོས་གནས་དྲང་གནས་གི་དེ་འདྲ་ཅིག་ནི་མོ་གི་དཀའ་ལས་བརྒྱབ་ནི་མོ་རང་གི་གྲོས་ཚོགས་MP་ཐོབ་པ་ནང་བཞིན་གི་དངོས་གནས་གི་སྤྲོ་བ་འདུག་ཨོ་དེ་འདྲ་རེད། དེ་འདྲ་ནོ་ཡིན་པ་ཡིན་ན་ད་ང་ཚོའི་བོད་པ་ཡག་ག་ཆགས་གི་རེད། ད་དེ་རེད། རྡོག་རྡོག་བཤད་པ་ཡིན་ན་བོད་པ་100%་ཡག་ག་ཆགས། ད་ཅི་དུས་ང་ཚོ་ཊོ་རོན་ཊོ་ལ་དཔེ་མི་སྲིད་གི་མི་མང་དེ་ཚོ་ཡག་པོ་ཡོད་རེད། ཨ་ནི་འདི་ནང་ལ་ལས་འགུལ་རེད། ད་ཙང་འདི་འཆི་མེད་ལྷ་མོ་ཚོ་བྱས་ན། བུ་ཁྲིད་ལ་དཀར་པོ་རྗེ་ཚོ་བྱས་ན། ཨ་ནི་ང་ཚོ་གི་གངས་ལྗོངས་ཆོས་ལྡན་གླིང་ཟེར་ན་ད་འདི་ཚོ་གི་དེ་ཚོ་ལྟ་དེ་དེ་འདྲ་ཡག་པོ་ཡོད་རེད། དེ་འདྲ་ཡོད་རེད། ཨ་ནི་ང་ཚོ་གི་ད་ལྟ་དེ། ཨ་ནི་ཊོ་རོན་ཊོ་ལ་ད་གཞན་པ་ཅིག་ཡོད་རེད། ཨ་ནི་གཞན་པ་ད་ཁོ་ད་ང་བསྟན་ད་ལོ་ཆེན་པོ་འདྲ་རེད། ཉོན་ཅིག་ཅོ་ད་ད་གི་པད་མ་ཀུན་དགའ་ཚོ་ཅིག་ཅིག་འདུག་ཁོ་རང་པད་མ་བཀོད་པ་ར། པད་མ་ཀུན་དགའ། ཁོ་རང་ཡིན་ན་2020་ཐམ་པ་ལོ་རེད། 21་རེད། གཅིག་ན་ཁོ་རང་གི་རྒྱུག་ཤག་ད་རྒྱུག་ཤག་ལེན་དགོས་ར། མ་རན་ད་ཟེར་ར། འོ་དེ་འདྲ་ཅིག་རྒྱུག་གི་ཡོད་རེད། དཔེ་ད་བོད་མི་རིགས་ཀྱི་ཆེད་དུ་ཊོ་རོན་ཊོ་ནས་ཨོ་ཊ་ཝ་འགྲོ་དགོས་རེད། ཨོ་ཊ་ཝ་ནས་ཊོ་རོན་ཊོ་རྒྱུག་ཤག་ལེན་དགོས་རེད། ད་ཁྱོད་རང་ཚོ་བསམ་བློ་བཏང་ད། ཁོ་རང་ལ་དངོས་གནས་དང་པོ་ནས་ཁོ་རང་འགོ་བཙུགས་རྒྱུག་རྒྱུ་རེད། ཁོ་རང་ཡིན་ན་དངོས་གནས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་པད་མ་བཀོད་པ་ཡིན་ན་བོད་པ་1000་གི་ནང་རྒྱལ་བ་རིན་པོ་ཆེ་གི་ཁ་ན་ཌ་གི་Prime Minister Harper ཡོད་ར། ང་ཚོ་ཁོན་སར་ཝེ་ཊིབ་གི་ད་འདི་རེད་དེ། ད་འདི་དེ་ཁ་ན་ཌ་Prime Minister Harper ཟེར་རྒྱུ་རེད། དེའི་སྐབས་སུ་ལ་ནི་རྒྱལ་བ་རིན་པོ་ཆེ་གི་ང་ཚོའི་བོད་མི་རིགས་ལ་ད་བོད་པ་ལ་ང་མི་རིགས་འདི་ལ་དཀའ་ངལ་ཡོད། རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་དེ་ལ་ས་ཆ་ཁུག་ཀྱོག་ལ་བོད་པ་གཅིག་ཨ་ནི་གཅིག་བཏང་སི་དངོས་གནས་འཐེན་རོགས་གནང་ཟེར་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཆས་གསུངས་ནི་ད་ཨ་ནི་ཧ་པར་གི་ Prime Minister ཧ་པར་གི་བོད་པ་གཅིག་བཏང་ད་ག་རང་ཁ་ན་ཌ་ལ་རང་འཐེན་བཞག་རེད། ད་ལོ་ཁ་ཤས་ཚང་མ་སླེབས་བསྡད་ཡོད་རེད། དེ་རྒྱུ་དུས་ད་ལྟ་གི་པད་མ་ཀུན་དགའ་ཟེར་རྒྱུ་ཁོ་རང་དེ་ནས་རེད། ད་ག་ནང་བཞིན་གི་ཁོ་རང་ཡིན་ན་ད་ལས་འགུལ་བརྩམས་དགོས་རེད། སྔོན་མ་ནས་ང་ལོ་མང་པོ་ཟེར་ལ་ཡིན། ཕེ་སི་བུག་གི་ནང་ལས་འགུལ་སྤེལ་དགོས་རེད། ད་ཨ་ནི་དེ་སྐྱབས་བཅོལ་བ་དེ་ཚོ་ང་ཚོ་སྐྱབས་བཅོལ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། འདི་འདྲ་ལབ་རེད། དེ་རྒྱུ་དེ་ད་པད་མ་ཀུན་དགའ་ཁོ་རང་སྔོན་མ་ནས་ད་རྒྱུགས་ཤོག་ལེན་དགོས་རེད། ན་ནིང་ལོ་ཁོ་རང་རོགས་པ་ཁ་ཤས་རྒྱུགས་རེད། ད་ལོ་ད་ཕྱི་ཟླ་10་པ་གི་ཚེས་པ་1་ཡོད་ར། October 1st་རེད། གཅིག་ཡ་ཡང་ཁོ་རང་འདི་འདྲའི་རྒྱུགས་ཡ་རེད་ཤག་ཊོ་རོན་ཊོ་ནས་ཁོ་རང་ཕར་ཅིག་སྔོན་མ་ཟེར་ང་ལབ་ནོ་མིན་ན་ཁོ་རང་ཊོ་རོན་ཊོ་ནས་ཨོ་ཊ་ཝ་ལ་རྒྱུགས་ཀྱི་ཡིན། ཨོ་ཊ་ཝ་ནས་ཁུ་བེག་ཁུ་བེག་ནས་ཁུ་བེག་གི་ཐོག་རེད་མོན་ཊི་རི་ཡལ་རེད། དེ་ནས་ཨ་ནི་ཁོ་རང་གིས་དེ་ནས་པར་ནེ་ག་ཕོ་དེ་འདྲ་ཟིག་ཁོ་རང་གིས་ད་ Marathon for Tibet ལབ་རྒྱུ་ཁོ་རང་ད་བོད་ཀྱི་ཆེད་དུ་ཨ་ནི་རྒྱུགས་ཤོག་ལེན་དགོས་རེད། ད་རྒྱུགས་ཤོག་ལེན་ནི་ཟིག་ཤི་ག་རན། ཧོ་དེ་འདྲ་བྱེད་དགོས་རེད། ད་དེ་རྒྱུགས་ཤོག་ལེན་ཡ་ད་རྐང་པ་རྒྱག་ཡ་དེ་ཁ་ན་ཌ་ལ་སེ་ཀར་གཏོང་ཡ་ཁ་ན་ཌ་ལུང་པ་ལ་དཔེ་ཡག་པོ་བརྩི་གི་རེད། སེ་ཀར་གཏོང་ཡ་ད་རྒྱུགས་ཤོག་ལེན་ཁར་འཛིན་ལ་ཁ་ན་ཌ་གི་དཔའ་བོ་ཅིག་ཡོད་ར། ཧི་རོ་ཅིག་ཡོད་ར། ཊེ་རི་ཕོག་སི་ཟེར་རྒྱུ་རེད། ཊེ་རི་ཕོག་སི་ཟེར་རྒྱུ་ད་ཨ་ནི་ཀན་སར་གི་ཆེད་དུ་དེ་འདྲ་ཅིག་ན་ཁོ་རང་རྒྱུགས་རྒྱུ་རེད། འོང་ཁོ་རང་ཝེ་སི་ཊི་ནས་ཨིསི་ཊི་འགྲོ། ཨིསི་ཊི་གི་ཁོ་རང་ཝེ་སི་ཊི་ནས་ཝེན་ཁུ་ཝར་ནས་འགོ་བཙུགས་ནས་སླེབས་རེད། ཨ་ནི་ཁོ་རང་ཨིསི་ཊི་གི་ད་ལྟ་གི་ང་ཚོ་གི་ཨོན་ཊེ་རི་ཡོ་གི་ནང་ལོགས་གི་ཐན་ཌར་བེ་ཟེར་རྒྱུ་ཅིག་ཡོད་ར། འོ་ད་དེའི་པ་ལོགས་སུ་ནི་ཁོ་རང་ཤི་ཤག་རེད། ད་ལྟ་ཁ་ན་ཌ་གི་རྒྱལ་ཡོངས་གི་ཧི་རོ་རེད། ད་ཊེ་རི་ཕོག་སི་ཟེར་རྒྱུ་ཁོ་རང་ཝེ་སི་ཊི་ནས་འགྲོ་ནི་ཨ་ནི་ད་ལྟ་གི་མེ་རན་ད་རྒྱུགས་ཤོག་ལེན་ནི་ད་ཁོ་རང་ང་ཚོ་གི་ཨིསི་ཊི་གི་ད་ལྟ་གི་ཨོན་ཊེ་རི་ཡོ་གི་ས་ཆ་གི་དེའི་ནང་ལོགས་གི་ཨ་ནི་ཐན་ཌར་བེ་ཟེར་རྒྱུ་གི་ད་དེའི་པ་ལོགས་སུ་ནི་ཁོ་རང་དེ་འདྲ་ཅིག་ཤི་སོང་བ་རེད། འོ་དེ་འདྲ་རེད། ད་དེ་ཁ་ན་ཌ་གི་ད་མིག་དཔེ་ལྟ་ས་དེ་ཚོ་རེད། ད་དྲང་མོ་བཤད་ན་འོ་དེ་འདྲ་ནོ། ད་རྒྱུ་དེ་ད་པད་མ་ཀུན་དགའ་ལ་ཨ་ནི་ང་ཚོ་ཊོ་རོན་ཊོ་ཡིན་ན་རེད། གང་ནས་ཡིན་ན་ཁོ་ལ་རྒྱབ་སྐྱོར་གནང་རོགས་བྱེད། དངོས་གནས་ཁོ་རང་བོད་ཀྱི་དམག་མི་རེད། ཨེགས་ཨར་མི་དེ་འདྲ་རེད་འདུག་ཁོ་རང་འོ་ད་རྒྱུ་དེ་ཁོ་རང་ལ་རྒྱབ་སྐྱོར་བྱེད། ཁོ་རང་ང་ཚོའི་ཊོ་རོན་ཊོ་ནས་རེད། ད་ཊོ་རོན་ཊོ་ན་དཔེ་མིག་དཔེ་ལྟ་ས་མང་པོ་ཡོད་རེད། ད་དངོས་གནས་ཨིན་ཌི་བི་ཇུ་ཨལ་རེད། ད་གོང་ས་མཆོག་གིས་གསུང་གི་འདུག་བོད་པ་ཡིན་པའི་ཆ་ནས་ལས་འགུལ་སྤེལ་དུས་ན་ཡང་ཅིག་ཡིན་གཅིག་མིན་གཉིས་ཀྱི་བོད་གཞུང་དང་ཡིན་གཅིག་མིན་གཉིས་ཚོགས་པ་འདི་འདྲ་ལ་ཡིན་གཅིག་མིན་གཉིས་ལྟ་བསྡད་དགོས་ཀྱི་མ་རེད། སོ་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 ནས་འགོ་ཚུགས་གསུང་གི་ཡོད་རེད། ད་གོང་ས་མཆོག་གིས་ Start from individual. སོ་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 ནས་འགོ་ཚུགས། ལས་ཀ་ཅིག་སྒྲུབ། ངས་ལས་ཀ་འདི་བྱས་ན་མི་རིགས་ཀྱི་ཆེད་དུ་ཕན་གི་འདུག་ཕན་གི་མི་འདུག་དཔེ་དེ་མིག་བཙུམ་ད་བོད་མི་རིགས་ཀྱི་ལས་འགུལ་འདི་འདྲ་སྤེལ་རེད་བསམ་དུས་མིག་བཙུམ་ནས་འགྲོ་བྱ་དགོས་རེད། ད་དངོས་གནས་ཡག་པོ་ཟིན་དུས་ར། འོ་དེ་བརྒྱུད་དུས་ཙམ་པ་ལ་ང་ཚོའི་ཊོ་རོན་ཊོ་ལ་མིག་དཔེ་ལྟ་ས་མང་པོ་ཡོད་རེད། ད་དཀོན་མཆོག་ཡོད་རེད། ད་ཨ་ནི་ང་ཚོའི་ལྷག་དཀར་ཡིན་ན་ཧང་སང་ཡོད་རེད། ངའི་ལྷག་དཀར་ད་2018་ནས་འགོ་བཙུགས་ནི་རེད། ད་ལྟ་ལོ་4་ད་ཅིག་འགྲོ་གི་ཡོད། ད་ལྟ་ཡིན་ན་ངའི་ལྷག་དཀར་གི་ཚོགས་མི་དེ་འདྲ་དངོས་གནས་དྲང་གནས་ཡོད་རེད། ད་ལྟ་ཁྱོད་རང་ཚོ་ང་དམིགས་བསལ་གི་འདི་ནས་ངོ་དེབ་འདི་བརྒྱུད་ཆང་ན་དངོས་གནས་དྲང་གནས་གི་ངའི་ལྷག་དཀར་གི་ཚོགས་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་བཀའ་དྲིན་ཆེ་ཞུ་གི་ཡིན། དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད། དངོས་གནས་དྲང་གནས་གི་ད་འགོ་བཙུགས་ཡ་དེ་དེ་ཚོ་ཚང་མ་ང་རང་ནས་རེད། ང་རང་སངས་རྒྱས་སྐྱབས་གཅིག་པོ་གི་ང་རང་གི་འགན་ཁུར་ནི་ད་2018་གི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་བཙུགས་རེད། དེ་རྗེས་ལ་ཨ་ནི་ཅོ་ད་ལྟ་ཊོ་རོན་ཊོ་ནས་ད་ལྟ་གི་དང་པོ་དེ་དེ་ལས་སོང་། ཅོ་རབ་དགའ་ལགས་ཅོ་རེད། ཐུབ་བསྟན་རབ་རྒྱས་ཟེར་རྒྱུ་ཟེར་རེད། ཁོ་རང་གི་སི་ཀ་བོ་རོ་འདི་ཚོ་བསྡད་གོ་རེད། ཁོ་རང་ལས་ང་མཉམ་ཟླ་བ་ཁ་ཤས་བསྡད་ཡོད་རེད། སྙིང་རྗེ། དངོས་གནས་ད་དུས་ཆུ་ཚོད་4་4་དེ་འདྲ་དགུན་ཁ་གནམ་གཤིས་གྲང་མོ་ན་བསྡད་གོ་རེད། ད་ཆུ་ཚོད་4་4་དེ་འདྲ་བསྡད་གོ་རེད། དེའི་རྗེས་ལ་ནི་ཨ་མ་ཟླ་བ་ཟེར་རྒྱུ་ཡོད་རེད། ཨ་མ་ཟླ་བ་བར་དོན་ཚང་ཟེར་རྒྱུ་ཟེར་མོ་ཕེབས་རེད། ཨ་ནི་དེ་ཨ་མ་ལ་སྐད་དཔེ་རྒྱག་གི་རེད། ཧང་སང་ཡག་པོ་རེད། ཨ་མ་ལོ་ཆེན་པོ་རེད། འོ་དེ་འདྲ་བྱས་ནས་ཨ་ནི་དེ་རྗེས་ལ་ད་ལོ་ད་གཅིག་དང་ཕྱེད་ཀ་ཟིག་འགྲོ་ཚར་རེད། ད་ཨ་ནི་ཅོ་གསར་བདེ་ཀུན་དགའ་ལགས་ཕེབས་རེད། དེ་ནས་ཨ་ནི་ང་ཚོ་གི་བཀྲ་ཤིས་ཆོས་སྒྲོན་ལགས་ཟེར་རྒྱུ་ཟེར་རེད། མོ་རང་དང་ནང་མི་སྤུ་གུ་དང་ཚང་མ་ཕྱིན་སླེབས་གི་རེད། ཨ་ནི་ད་ག་ནང་བཞིན་གི་ང་ཚོ་གི་འདི་ལ་གཞན་པ་དེ་དེ་ཡོད་རེད། ཨ་ནི་ང་ཚོ་གི་སྤྱི་ཟུར་ལ་ད་ནི་སྤྱི་ཟུར་ཟེར་གི་ར། འུ་ཚང་གི་ད་འདི་གི་ཨ་ཅག་དེ་ཡོད་རེད། ཚེ་རིང་ཀིན་ནོར་འཛོམས། ཚེ་རིང་ནོར་འཛོམས་ཀྱི་ད་ཨི་མི་གྷི་རེ་ཤན་ལས་ཀ་རྒྱག་རེད། མོ་རང་ཕེབས་རེད། ཨ་ནི་ད་ལྟ་ཡིན་ན་མོ་རང་ཕེབས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ནི་ང་ཚོ་གི་ཁ་ན་ཌ་ཊོ་རོན་ཊོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་གཙོ་པི་རེ་སི་ཌེན་ཊི་ཟེར་གི་ར། ཨ་ནི་ཨ་ཅག་ད་ལྟ་གི་པ་སངས་ལྷ་མོ་མོ་རང་ཕེབས་ཀྱི་ཡོད་རེད། ལྷག་དཀར་ནང་མྱོང་ཅིག་དེ་འདྲ་ཡག་པོ་རེད། ཨ་ནི་ཨ་ཅག་གཞན་པ་ཅིག་ཡོད་རེད། ཨ་ཅག་པ་སངས་ཚེ་རིང་ལ་ཚེ་རིང་པ་སངས་ཟེར་རྒྱུ་ཡོད་རེད། མོ་རང་སྤུ་གུ་བཞི་ལྔ་ཡོད་རེད། ཚང་མ་ཕྱིན་ནས་སླེབས་ཀྱི་རེད། ས་སི་ཀ་བོ་རོ་ནས་ཆུ་ཚོད་1་དང་གཅིག་ལམ་ཁ་སླེབས་ཀྱི་ཡོད་རེད། ད་དེ་འདྲ་ང་ཚོས་བསམ་བློ་གཏོང་དགོས་རེད། ད་དངོས་གནས་དྲང་གནས་གི་ད་ལྟ་ང་ད་ང་ད་ཉིན་གི་དགོང་མཚན་ཞག་ལས་འགུལ་སྤེལ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་བསྡད་ཡོད་རེད། ཡིན་ན་ངའི་ལྷག་དཀར་གི་ཚོགས་མི་ཚང་མ་གི་རྩ་བ་ནས་ནི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རྩ་བ་ནས་སྟོང་པ་འཇགས་གི་ཡོད་མ་རེད། ད་དེ་ཁྱོད་རང་ཚོ་མཁྱེན་དགོས་རེད། ད་ལས་འགུལ་སྤེལ་དུས་འདི་འདྲ་རྒྱག་དགོས་རེད། ད་དངོས་གནས་དྲང་གནས་གི་ང་ཚོའི་ལས་འགུལ་དེ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རེད། ང་ཚོ་གི་དངོས་གནས་གི་མིག་དཔེ་ལྟ་དགོས་ས་དེ་ཕྱི་རྒྱལ་ལུང་པ་རེད། ཧྭ་ལང་གོང་ཟེར་རྒྱུ་གི་ རྒྱ་མི་ཁོ་རང་ཚོའི་མི་རིགས་དེ་ཁོ་རང་ཚོ་རྒྱ་ནག་དམར་ཤོག་གཞུང་ལ་ཁོང་ཚོ་ཁ་ཐུག་བཅག་གོ་རེད་ད། ཁོང་ཚོ་ཁ་ཐུག་བཅག་སྟངས་དེ་ང་ཚོ་བོད་པ་ཁ་ཐུག་བཅག་སྟངས་དེ་འདྲ་མ་རེད་ད། ཉི་མ་ནས་ཉི་མ་རེད་འདུག་ད། བདུན་ཕྲག་གཅིག་གི་ནང་5་days week དེ་ལ་Monday to Friday ཁོང་ཚོ་རྦད་དེ་ཕྱེད་ཀ་ཆུ་ཚོད་6་པ་མ་རེད་7་པ་གཅིག་ནས་ཕྱི་དྲོ་ཆུ་ཚོད་ག་ཚོད་རེད་4་པ་5་པ་དག་ལ་ཁོང་ཚོ་ལས་འགུལ་སྤེལ་གི་འདུག་ད། ཧྭ་ལུང་ཀོང་ཚོ་གི་ཁོང་ཚོ་གི་ཆོས་གི་དང་དེ་འདྲ་ནང་ང་ཚོ་ལྟ་དགོས་རེད་ད། ངོ་ལྕགས་རྫུན་མིན་ད། ཧྭ་ལུང་ཀོང་ཚོ་གི་ཁོ་རང་ཚོ་རྒྱ་མིའི་མི་རེད། ཁོ་རང་ཚོ་གི་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་རྒྱག་གི་ཡོད་རེད། ཁོ་རང་ཚོ་ཆོས་སུ་ཐོག་ནས་ཅིག་practitioner གར་ཅིག་རེད་ཤག་འདུག་འོ་འདི་འདྲ་རེད། ཁོང་ཚོ་ད་ལྟ་ང་ཚོ་བོད་པ་ལས་ཡག་ག་ཁོང་ཚོ་ལས་འགུལ་སྤེལ་གི་ཡོད་རེད་ད། ང་ཚོ་བོད་པ་མྱི་བསད་དགོས་ཡ་འགྲོ་ར། ཁོང་ཚོ་ཉི་མ་ལྔ་ལྔ། ཁོང་ཚོ་ག་རེ་རེད། རྒྱལ་ཁབ་དེ་འདྲ་ནི་བརྩི་གི་ཡོད་མ་རེད། ང་ཚོ་བོད་ཟེར་ན་རྒྱལ་ཁབ་དང་མི་རིགས་བརྩི་གི་ཡོད་ར། ང་ཚོ་ལ་དངོས་གནས་མ་ཡོང་བ་བོད་དེ་ཡག་པོ་ཆགས་དགོས་ཀྱི་ཡོད་ན། བོད་དེ་རང་དབང་དགོས་ཀྱི་ཡོད་ན་ང་ཚོ་དཀའ་ལས་རྒྱག་དགོས་ར། ང་ཚོ་གི་རེད་མ་རེད། ཆུ་ཚོད་གཏོང་དགོས་རེད། འགྲོ་སོང་གཏོང་དགོས་རེད། ཤི་ས་ལ་ཤི་ཐུབ་དགོས་རེད། འཇིག་དགོས་རེད། དེ་འདྲ་རྒྱག་དགོས་ར། དངོས་གནས་དྲང་གནས་ཧྭ་ལུང་ངོ་དུ་སུ་དེ་ང་སེམས་ཤུགས་འཕར་ཡོང་འདུག་ང་ཚོ་བོད་པ་གི་འཐབ་རྩོད་དེ་དཀོན་མཆོག་གསུམ་ཁྱིམ་ཚང་གཅིག་དང་མི་གཅིག་དང་ཁྱིམ་ཚང་གཅིག་གི་འཐབ་རྩོད་ར། དེ་རྒྱུ་དེ་ཙམ་པ་ལ་ང་ཚོ་འཐབ་རྩོད་དེ་དངོས་གནས་དྲང་གནས་གི་དཀའ་ལས་རྒྱག་དགོས་ཀྱི་རེད་བསམ་གི་འདུག་ད་ང་དཀོན་མཆོག་ལྕགས་རྫུན་མིན་ད། དེ་རྒྱུ་དེ་ཚང་མ་གི་རིག་པ་སྒྲིམ། དངོས་གནས་དྲང་གནས་ལས་འགུལ་སྤེལ་ད། 100%་རྒྱལ་བ་རིན་པོ་ཆེ་ལོ་ཁ་ཤས་ཟིག་ནང་རེ་བ་ཡག་ས་ནས་བརྒྱབ་ནས། དངོས་གནས་དྲང་གཅིག་བྱས་ན་ལོ་གཅིག་གི་ནང་གོང་ས་མཆོག་རྦད་དེ་བོད་ལ་གདན་འདྲེན་བྱས། དངོས་གནས་དྲང་གནས་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ། ང་ཚོ་བོད་པ་དེ་རེ་བ་ཞེ་དྲག་རྒྱག་གི་མི་འདུག་དངོས་གནས་ལྕགས་རྫུན་མིན་ད། རེ་བ་ཞེ་དྲག་རྒྱག་གི་མི་འདུག་ང་ཚོ་བོད་པ་དེ་དངོས་གནས་དེ་འདྲ་གི་སེམས་གི་ནང་དཀའ་ངལ་དེ་འདྲ་ཡོད་ན་ལ་ཡིན་ད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱས་ཡ། བོད་ལ། པོ་ཏ་ལ་སྒང་ལ། ཨ་ནི་ཅིག་དངོས་གནས་དྲང་གནས་གི་བོད་ལ་རང་དབང་དགོས་གི་ཡོད་ན། གཞིས་བྱེས་བོད་མི་དངོས་གནས་གི་མཉམ་འཛོམས་ཡོང་དགོས་ཡོད་ན་ར། ཁྱོད་ཚོ་དཀའ་ལས་རྒྱག་དགོས་ར། ང་ཚོ་བོད་པ་མང་ཆེ་ཁ་བཤད་བསྡད་འདུག་མ་གཏོགས་དཀའ་ལས་རྒྱག་གི་མི་འདུག་དཀའ་ལས་མི་རྒྱག་ཡ་གཅིག་ནི་ང་མགོ་ཚོས་གི་མི་འདུག་ཁ་བཤད་པ་དང་ཨ་ནི་དེ་ཏག་ཏག་གཉིས་ཀ་ཐུག་ཐུབ་གི་མི་འདུག་བསམ་གི་འདུག་ར། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ང་ཚོ་བཙན་བྱོལ་ནང་བོད་པ་མང་པོ་ཡོད་ར། དངོས་གནས་དྲང་གནས་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད། ང་ཚོ་དཀའ་ལས་བརྒྱབ་ན་ང་ཚོ་རང་བོད་ལ་སོང་ན་དཀོན་མཆོག་གསུམ། ཕ་ས་ཕ་ཡུལ་ར་སོང་ན་རུང་རྩམ་པ་ཟ་ན་རུང་། དཀོན་མཆོག་གསུམ། རྩྭ་ཐང་ཆེན་པོ་སྒང་ལ་རུང་ལྷོད་ལྷོད་བསྡད་དགོས་ར། དངོས་གནས་རྐང་པ་སྒང་ལ་རྐང་པ་བཞག་དེ་བསྡད་ན་ད་བྲོ་བ་ཡོད་ར། ད་ཁ་ལག་ར་རུང་བྲོ་བ་ཁ་ཁ་རེད། དངོས་གནས་ང་ལྕགས་རྫུན་མིན་ད། ད་ལྟ་ཕྱི་རྒྱལ་ལུང་པ་ནས་ཅིག་ཁང་པ་རང་ཅིག་མི་ལིན་ད་མི་ལིན་བརྒྱབ་བཞག་པ་ཡིན་ན། ཞེ་ད་ཞེ་ད་སེམས་པ་དངོས་གནས་100%་སྐྱིད་པོ་ཡོད་མ་རེད་ད། ང་ད་དེ་འདྲ་བསམ་གི་ཡོད་ད་ཡང་། དངོས་གནས་ལྕགས་རྫུན་མིན་ད། ག་རེ་ལབ་ན་རྒྱལ་ཁབ་མི་འདུག་མི་རིགས་ཡོད་མ་རེད། མི་རིགས་འདི་འདྲ་གི་ཅིག་སྐྱབས་བཅོལ་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་ན་སྐྱིད་པོ་མི་འདུག་ང་ནི་སྐྱིད་པོ་མི་འདུག་པེ་ཤ་འདི་ཡོད་ན་བཀྲ་ཤིས་བདེ་ལེགས་རེད། ཁང་པ་རྫིག་པོ་འདི་འདྲ་མི་ལིན་དང་མི་ལིན་འདྲ་བོ་ད་རང་ཡོད་ན་དཔེ་བཀྲ་ཤིས་བདེ་ལེགས་རེད། སོ་སོ་གི་བསོད་ནམས་རེད། དེ་ཡག་པོ་རེད་ར། ཡིན་ན། ཁྱོད་ཅིག་བོད་པ་ཁ་ཤས་ང་ལྕགས་རྫུན་མིན་ད། རེ་ཟུང་རེ་ཟུང་དེ་འདྲ་ཡོད་ད། ཡང་རྒྱུ་དཔེ་ཡག་པོ་ཡོད་དུས་ཙམ་པ་བོད་པ་དེ་ཚོ་ལ་ཐག་རིང་པོ་འདྲ་བསྡད། བོད་པ་སྤྱི་ཚོགས་ལ་བཙག་འདྲ་བོ་ལྟ། ཅིག་ང་ཅིག་འཇོན་མདོག་འདྲ་བོ་ཅིག་དེ་བོད་པ་སྤྱི་ཚོགས་ན་ཞི་བདེ་ལས་གི་མི་འདུག་ཁ་ཤས་འདྲ་འདུག་ང་ལྕགས་རྫུན་མིན་ད། ཐག་རིང་པོ་འདྲ་བོ་བསྡད། ཨ་ནི་བོད་པ་ལ་ཁ་འདྲ་བོ་སྡང་། ཅིག་བོད་གཞུང་ད་ཡོང་གི་མ་རེད། བོད་གཞུང་ད་ཅིག་འཇོན་གི་མ་རེད། ཅིག་བོད་པ་ཅིག་ཨོ་ད་འཇོན་གི་མ་རེད། བོད་པ་ད་ཡོང་གི་མ་རེད། ཨ་འདྲ་ཆུང་ཆུང་ལབ་དུས་འདུག་ང་དེ་འདྲ་ཁ་ཤས་ཐུག་སོང་། ང་ལྕགས་རྫུན་མེད། དེ་རྗེས་པོ་ང་ཡག་པོ་ཅེག་ཅིག་ཡིན་པ། ཡག་པོ་ལྟ་དུས་ན་སྐད་ཆ་བཤད་དུས་ཙམ་པ་ལ་དུས་སུ་ང་ཧ་གོ་གི་འདུག་ད་ཁོང་ཚོ་ལ་དཔེ་ཆ་དེ་སུ་ཡོད་ར། ཨ་ནི་ཅིག་བོད་སོ་སོ་གི་མི་རིགས་དེ་ལ་ཅིག་མཐོང་ཆུང་འདྲ་བཏང་། སོ་སོ་གི་བོད་གཞུང་དེ་ལ་ཅིག་ཁ་འདྲ་བཏང་དུས་ན་དེ་ཡག་པོ་མ་རེད། ང་ལྕགས་རྫུན་མེད། དཔེ་ཆ་ཡོད་ཕན་གི་མ་རེད། རྒྱུ་མི་རྟག་རྫ་མགོའི་ཟིལ་པ་ཟེར་ད། རྒྱུ་ལ་རྟག་རྒྱུ་ཡོད་མ་རེད་ད། དཔེ་ཆ་ག་ཚོད་ཡོད་ན། མི་རིགས་དང་རྒྱལ་ཁབ་མེད་ན། མི་རིགས་དང་རྒྱལ་ཁབ་ཀྱི་དཀའ་ངལ་ཡོད་ན་ར། དཔེ་ཆ་ག་ཚོད་ཡོད་ན་ར། སེམས་པ་100%་སྐྱིད་པོ་ཡོད་མ་རེད། ང་ད་དེ་འདྲ་བསམ་གི་ཡོད། དངོས་གནས་ལྕགས་རྫུན་ང་ནི་དེ་འདྲ་སྐྱིད་པོ་མི་འདུག་ར། མི་རིགས་དང་རྒྱལ་ཁབ་བསམ་བློ་བཏང་དུས་དཔེ་དཀའ་ངལ་འདུག་མི་རིགས་རང་བཙན་རྒྱལ་ཁབ་ཡོད་ས་ཅིག་མཉམ་དུ་འགྲོ་ན། སོ་སོ་གི་ཁོང་ཚོ་ལ་རྒྱལ་ཁབ་དེ་འདྲ་ཡོད་དེ་ཅིག་བཤད་དུས་ན། ཨ་ནི་སོ་སོ་ལ་རྒྱལ་ཁབ་མེད་དུས་ན་དེ་སྐྱིད་པོ་མི་འདུག་དེ་ནས་དེ་སུ་རྒྱལ་ཁབ་མེད་དུས་ཚོར་བ་དེ་ནས་ང་ལས་གི་འདུག་ང་དེ་འདྲ་མང་པོ་བྱུང་སོང་། དངོས་གནས་ལྕགས་རྫུན་མིན་ད། དེ་རྒྱུ་དུས་སོ་སོ་རྒྱལ་ཁབ་མེད་ན་ཁ་ན་ཌ་གི་མི་སེར་ཡིན་ན་ཤི་ད་ཤི་ད་ཕན་ཐོགས་མི་འདུག་ང་ལྕགས་རྫུན་མིན་ད། དཀོན་མཆོག་མི་འདུག་ང་ནི་མི་འདུག་ཁྱོད་རང་ཚོ་ནི་ཧ་གོ་མེད་ར། ཅིག་བྱས་ན་བོད་པ་དེ་སེམས་གཏིང་ནས་དཔེ་དེ་ད་དཔེ་དེ་རང་རྩ་མེད་འདྲ་བོ་དཔེ་དེ་ཡ་ཁོ་རང་མ་བྱས་ན་ད་ཧ་གོ་མ་རེད་ར། གཞན་པ་དངོས་གནས་རྒྱལ་ཁབ་མི་རིགས་མེད་ན་ཇོ་རིན་པོ་དཀའ་ངལ་རེད། ང་ནི་དཀའ་ངལ་རེད། ང་དཀའ་ངལ་མཐོང་གི་འདུག་ང་རང་མཚམས་མཚམས་ལ་དཀའ་ངལ་མཐོང་གི་འདུག་མི་རིགས་དེ་ལ་མེད་ན་དཔེ་དཀའ་ངལ་འདུག་སོ་སོ་མི་རིགས་མེད་ཊི་བེ་ཊན་ཟེར་ན་གཅེན་པོ་ལབ་དུས་ན་ཅིག་མི་ཟིག་གི་བསམ་བློ་བཏང་དུས་ནས་ཁ་ཤས་དཔེ་ཊི་བེ་ཊན་ལབ་དུས་ནས་རང་སྐད་སྙིང་ནང་མར་ཡིད་བཞག་གི་འདུག་ད་ང་ལྕགས་རྫུན་མེད་བསམ་བློ་བཏང་དུས་ཊི་བེ་ཊན་ཅིག་རྒྱལ་ཁབ་ཀན་ཊི་རི་ནས་མི་འདུག་ཨ་འདྲ་ཅིག་ནས་རང་དེང་སང་ཨ་འདྲ་ཆགས་བསྡད་ཡོད་ད། གཟབ་གཟབ་རྒྱག་དགོས་རེད། དེ་དུས་ནས་དཀའ་ལས་བརྒྱབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཞུགས་དུས་དེ་དངོས་གནས་ཡག་པོ་ཆགས་ཀྱི་རེད་ད། ང་ལྕགས་རྫུན་མིན་ད། དེ་རྒྱུ་དེ་ང་ཚོ་100%་ཡག་པོ་ཆགས་ཀྱི་རེད་བསམ་གི་འདུག་ར། ཨ་ནི་དངོས་གནས་གཞི་རྩའི་ཆ་ནས་ད་བོད་པ་ཚང་མ་ཀུན་སྤྱོད་ཡག་པོ་འདུག་དེ་བྱེད་དུས་ཙང་བོད་པ་ཚང་མ་སེམས་ཤུགས་མ་ཆག་ག་100%་སེམས་ཤུགས་མ་ཆག་ག་ནས་ང་ཚོ་དཀའ་ལས་རྒྱོབ་ད་ང་ཚོ་ལ་100%་བདེ་སྐྱིད་ཀྱི་ཉི་མ་ཤར་གི་རེད། ཨ་ནི་ང་ཚོ་བོད་ལ་ལོག་དགོས། པཱ་ལགས་མ་ལགས་ཐུག་ཡ་རག་གི་རེད། ཨ་ནི་ང་རང་གི་པཱ་ལགས་མ་ལགས་ཐུག་ཡ་རག་གི་རེད། སྤུན་ཀྱག་ཕ་མ་གཅིག་པ་ལ་ཐུག་ཡ་རག་གི་རེད། དངོས་གནས་དཔེ་སྐྱིད་པོ་ཡོད་ས་རེད། དེ་ནས་ཡག་ཤ་གཅིག་ཟ། རྩམ་པ་གཅིག་ཟ། ད་སོ་སོ་གི་རྒྱལ་ཁབ་ར་སླེབས་དུས་སྐྱིད་པོ་རེད་ད། རྒྱལ་ཁབ་མེད་ན་དཀའ་ངལ་ཡོད་རེད་ད། གྲོགས་པོ་ཚོ་ཇོ་རིན་པོ་དཀའ་ངལ་ཡོད་རེད། ཁྱོད་རང་ཚོ་ཧ་གོ་མེད། ང་ནི་དཀའ་ངལ་དཔེ་འདུག་ཇོ་རིན་པོ་འདུག་འགོ་ཚུགས་གི་མི་འདུག་ཉི་མ་རེ་རེ་ལ་བསམ་བློ་བཏང་སྟེ་མི་རིགས་དང་རྒྱལ་ཁབ་མེད་ན་ཅིག་དཀའ་ངལ་འཕྲད་ན་དཔེ་སྐྱིད་པོ་མི་འདུག་པེ་ཆ་ག་ཚོད་ཡོད་ན་རེད། ཁང་པ་ག་ཚོད་རྫིག་པོ་ཡོད་ན་རེད། ཅིག་མོ་འདྲ་ཁྱོད་ཅིག་རྡོ་རྗེ་ཕ་ལམ་གི་མོ་འདྲ་གི་ནང་འགྲོ་གི་ན། ཁྱོད་གསེར་དང་རྡོ་རྗེ་ཕ་ལམ་གི་ཁང་པ་ནང་བསྡད་བསྡད་ན་ཁྱོད་མི་རིགས་དང་རྒྱལ་ཁབ་གི་དཀའ་ངལ་ཡོད་ན་ག་འདྲ་འདུག་གང་གདམ་ས་རེད། དྲང་མོ་བཤད་ད། དཀའ་ངལ་ཡོད་རེད་ད། ང་སྐྱག་རྫུན་མིན་ད། ང་ནི་དེ་འདྲ་གསེར་དང་རྡོ་རྗེ་ཕ་ལམ་གི་མོ་འདྲ་ནང་ཁང་པ་ནང་བསྡད་བསྡད་པ་ཡིན་ན། རླངས་པ་མེད་ས་གི་དེ་འདྲ་གི་ཅིག་བདག་པོ་མེད་ས་གི་ཅིག་སེམས་ཅན་ནང་བཞིན་གི་བདག་མེད་སེམས་ཅན་ནང་བཞིན་རེད་ནི་རེད་ད། བོད་པ་ཁྱིམ་ཚང་བོད་པ་ཟེར་རྒྱུ་དེ་མི་རིགས་འདི་འདི་རྒྱུ་དེ་ཁྱོད་རང་ཚོ་གི་ར་དེ་ཚོ་ལ་བསམ་བློ་གཏོང་གི་གཏོང་གི་ཡར་རྒྱས་གཏོང་དགོས་ཀྱི་རེད་བསམ་གི་འདུག་ད། ལས་འགུལ་སྤེལ་ཡ་ད་དེ་ཐོག་ལ་སེམས་ཤུགས་དེ་ཚོ་འཕར་དགོས་ཀྱི་རེད་བསམ་གི་འདུག་ད། དངོས་གནས་སྐྱག་རྫུན་མིན་ད། སྤུ་གུ་དེ་ཚོ་ལ་སོ་སོ་སྤུ་གུ་ནང་མི་ཡོད་ན་སྤུ་གུ་དེ་ཚོ་ལ་སྤུ་གུ་སྐད་དང་ཡི་གེ་ལ་སྤུ་གུ་དེ་ཚོ་རང་རང་དཀོན་མཆོག་གསུམ་དབྱིན་ཇི་ཐུག་ས་ལ་དབྱིན་ཇི་རྒྱབ། བོད་པ་ཐུག་ས་ལ་བོད་སྐད་རྒྱབ། རང་དངོས་གནས་བོད་ཀྱི་འདི་འདྲ་བྱས་པ་ཡིན་ན་ང་ཚོ་བོད་མི་རིགས་འདི་དངོས་གནས་ཡག་པོ་ཆགས་ཀྱི་རེད་བསམ་གི་འདུག་ད། དངོས་གནས་ང་སྐྱག་རྫུན་མིན་ད། དེ་བྱེད་དུས་ཙམ་པ་ཁྱོད་རང་ཚོས་བསམ་བློ་གཏོང་དགོས་ཀྱི་རེད་བསམ་གི་འདུག་ར། ང་རང་ཡིན་ན་གང་ཐུབ་པ་དེ་ཡར་རྒྱས་གཏོང་གི་ཡོད། གང་ཐུབ་པ་དེ་ད་དེ་ནས་ང་བྱ་ཡ་མི་འདུག་ད། ང་རང་གིས་གང་ཐུབ་པ་དེ་ད་དེ་ཚོ་རེད། ད་དེ་ནི་ང་བྱ་ཐུབ་ཀྱི་མི་འདུག་ང་སྐྱག་རྫུན་མེད། ང་རང་ཐུབ་པ་དེ་ཅིག་ང་རང་ཡོད་པ་དེ་བོད་པ་གི་ཆེད་དུ་ཅིག་བྱ་ཐུབ་པ་དེ་ད་ང་རང་ཅིག་འགྲོ་བསྡད་ཡོད། ད་དེ་ལས་ཡང་ན་ང་བྱ་ཐུབ་ཀྱི་མི་འདུག་ར། ཨ་ནི་ག་རེ་བྱ་དགོས་རེད། ཇོ་རིན་པོ་ར། ང་སྐྱག་རྫུན་མེད། ང་ཤི་དགོས་ན་དེ་ལས་སླ་མོ་རེད། སེ་ཀན་ཁ་ཤས་ནང་ང་ཤི་དགོས་ན་རང་རྒྱ་མི་ཨེམ་བི་སི་དང་རང་ག་རེ་བྱས་ན་ང་རང་དཔེ་ཨི་ཟི་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། ཡིན་ན་ང་དེ་འདྲ་ཟིག་གི་ཅི་བྱུང་ན་ང་ཧ་གོ་གི་འདུག་གཅིག་ཉི་མ་གཅིག་གཉིས་སྨོན་ལམ་བརྒྱབ་ན་ཨོཾ་མ་ཎི་པདྨེ་སངས་རྒྱས་སྐྱབས། དཔའ་བོ་ཤི་སོང་རེད་རྒྱལ་པོ་རྗེ་ཨོཾ་མ་པ་སེམས་ཤུགས་ཆེན་པོ་རེད། དཔའ་བོ་རེད་རྒྱལ་པོ་དེ་བཟང་འཇུག་རེད། དེ་འདྲ་བྱས་པ་ཡིན་ན་ཡང་ལས་འགུལ་སྤེལ་ཐུབ་གི་མ་རེད། ཨ་ནི་ལས་འགུལ་མུ་མཐུད་དེ་ནི་ལས་འགུལ་གཅིག་མི་རེ་རེ་ལ་མི་གཅིག་ཡིན་ན་གོ་རྟོགས་སྤེལ་གི་བསྡད་ན་ཁོ་དེ་ཡག་ག་ཆགས་གི་རེད། དེ་སུ་ཧུག་ཏོ་རན་པོ་བསམ་བློ་བཏང་ན་ལབ་གི་རེད། ད་ང་དེ་འདྲ་བསམ་བློ་མང་པོ་བཏང་མྱོང་ཡོད། ངོ་མ་ང་སྐྱག་རྫུན་མིན་ད། ངོ་མ་2016་17་ང་དེ་འདྲ་བསམ་བློ་བཏང་ན་ང་2018་ལོ་རྒྱ་མི་ཨེམ་བི་སི་ནས་ང་ལས་འགུལ་འགོ་བརྩམས་རེད། གཞན་པ་དང་ང་ཇོ་རིན་པོ་ཅིག་ཤི་ཡ་དང་བདེ་འཇགས་སུ་མི་འདུག་གལ་སྲིད་ང་རྗེས་ཤི་དགོས་ན་ང་འགྲོ་དགོས་ན་ད་རྒྱ་མི་ཁ་ཤས་སུ་ང་བསད་ནས་འགྲོ་བྱ་དགོས་ན་ང་རང་ང་དགྲ་ཤ་ལེན་ནས་འགྲོ་བྱ་དགོས་ན་ང་ལས་སླ་མོ་རེད། ད་ང་རྒྱ་མི་ཁ་ཤས་སུ་ཨོ་ཕི་སར་ཁ་ཤས་སུ་ང་ཇོ་བོ་ཡིད་བཞིན་ནོར་བུ་ང་བསད་ནས་འགྲོ་བྱ་དགོས་ན་ང་བསད་ཐུབ་ཡ་གི་ང་བློ་ཁོག་ཡོད། ང་སྤོབས་པ་ལ་ཡོད། ང་བྱ་ཐུབ་ཀི་འདུག་ཡིན་ན་ད་དེ་མི་སྲིད་ཅི་བྱ་ན། རྒྱལ་བ་རིན་པོ་ཆེ་མཚན་ལ་གནོད་གི་རེད། གོང་ས་མཆོག་གི་ཏན་ཏན་པཱ་ལགས་སྐབས་རེ་རྒྱབ་འཇུག་གི་དེ་སུ་གནོད་པ་བྱེད་གི་རེད་བསམ་གི་འདུག་ར། རྒྱ་མི་གི་དེ་ཁ་དེ། རྒྱ་མི་གི་མི་གཅིག་གཉིས་བསད་བཞག་ན་རྒྱ་མི་ནི་སྐད་ཀོ་ཆི་བྱ་གི་མ་རེད། རྒྱ་མི་མི་མང་པོ་ཡོད་ར། རྒྱ་མི་གི་པི་རི་སི་ཌེན་ཊི་ནས་བསད་བཞག་ན་ལོག་པ་ར། གཞན་པ་རྒྱ་མི་མི་གཅིག་གཉིས་བསད་ན་ག་རེ་ཕན་གི་རེད་ཡ། རྒྱ་མི་ཁོ་རང་དཔེ་དུ་རྒྱ་མི་དམར་ཤོག་གཞུང་ཁོ་རང་ཚོ་ལ་རྒྱ་མི་ཨོ་ཕི་སར་གཅིག་གཉིས་བསད་ན་རྒྱ་མི་ཁོ་རང་གི་བོ་སི་བྱ་ག་ཚོ་ཡ་ཁོ་རང་བྱ་གི་མ་ར་ཡ། རེད་མ་རེད། ང་དེ་འདྲ་བསམ་བློ་གཏོང་གི་ཡོད། ད་དངོས་གནས་དེ་འདྲ་ཅི་བྱ་བསད་བཞག་པ་ཡིན་ན། རྒྱ་མི་མི་ད་ཨེམ་བི་སི་གི་མི་གཅིག་གཉིས་ཟིག་ད་བསད་བཞག་གི་ལམ་ཁ་ནས་ལས་སླ་མོ་རེད། ང་སྐྱག་རྫུན་མེད། བསད་བཞག་པ་ཡིན་ན་ཆོས་སུ་མི་འདུག་ཨ་ནི་རྗེས་མ་ཨོ་བོད་པ་དེ་ཚོ་ག་རེ་རེད། གཅིག་རེད་ཤག་གཉིས་རེད་ཤག་ཟེར་བོད་པ་གི་མིང་ཁོ་རང་དཔེ་ད་སྡུག་ཅག་ཆགས་གི་ར། རྒྱལ་བ་རིན་པོ་ཆེ་མཚན་ཁོ་རང་སྐབས་རེ་རྒྱབ་རྒྱབ་ན་རང་པིས་གཅིག་རེད། གོང་ས་མཆོག་གི་ཞི་བའི་གཅིག་གཅིག་གཅིག་རེད་ཚོ་ཚང་མ་འཕྲོ་བརླག་བཏང་བཞག་ན་ཡག་པོ་མི་འདུག་ཟེར་བསམ་བློ་རྒྱ་ཆེན་པོ་བཏང་ན་ངས་དེ་འདྲ་སྒྲུབ་མེད། གཞན་པ་ཅིག་ངའི་གླིང་རང་སྲོག་བློས་བཏང་ཡ་ནི་དེ་འདྲ་ངོ་མ་བསམ་བློ་མང་པོ་བཏང་མྱོང་ཡོད། ཇོ་བོ་རིན་པོ་འཆར་གཞི་འདྲ་མི་འདྲ་འཐེན་མྱོང་ཡོད། འཆར་གཞི་འཐེན་ན་མི་འདྲ་བཏང་བཞག་ནས་ནི་ཨ་ནི་ང་ཚོ་ཧ་གོ་གི་ར། བཙན་བྱོལ་ནང་པ་ནི་ལས་འགུལ་ནི་ཤི་ད་སྤེལ་གི་མི་འདུག་དྲང་མོ་བཤད་ཡིན་ད། ཨ་ནི་ཅིག་བོད་གི་ནང་མི་དེ་འདྲ་མི་འདྲ་བཏང་བཞག་དེ་དམིགས་བསལ་གི་ཅིག་བཏང་ཡ་ཅང་མི་འདུག་བཙན་བྱོལ་ནང་པ་ཧ་གོ། འོ་དེ་འདྲ་ཅིག་རེད། དངོས་གནས་དྲང་གནས་དེ་འདྲ་བྱེད་དུས་ཙམ་པ་ལ་དངོས་གནས་བསམ་བློ་བཏང་བྱས་ན་ང་ཚོ་གི་རིག་པ་བསྒྲིམས་ན་ང་ཚོས་100%་ལས་འགུལ་སྤེལ་པ་ཡིན་ན་ང་ཚོ་ཇོ་བོ་རིན་པོ་བོད་མི་རིགས་དེ་100%་ཡག་པོ་ཆགས་ཀྱི་རེད་ད། ད་ལྟ་དུས་རབས་21་ནང་བོད་པ་དེ་ཚོ་གཞོན་སྐྱེས་དེ་ཚོ་དངོས་གནས་སློབ་སྦྱོང་ཡོད་རེད་ད། དུས་རབས་21་སློབ་སྦྱོང་ཡོད་རེད་ད། སློབ་སྦྱོང་གཅིག་པུ་གི་ཡང་འགྲིག་གི་མ་རེད་ད། ལྷག་བསམ་དགོས་ཀྱི་རེད། མི་རིགས་ཀྱི་ལ་རྒྱ་དགོས་ཀྱི་རེད། ལས་ཀ་བྱས་ན་སེམས་ཀྱི་ནང་ནས་མ་རེད། སེམས་ཀྱི་ནང་ནས་ཡོད་པ་དེ་ཕྱི་ལ་བསྟན་ན་ཁ་ཡོད་ལག་ཡོད་ཐོག་འགྲོ་དགོས་རེད་ད། ཡང་སློབ་སྦྱོང་འཛིན་ཡོད་པ་ཙམ་ཞིག་འགྲིག་གི་མ་རེད་ད། ཁ་ཤས་སློབ་སྦྱོང་ཡོད་ན་ཁོ་བློ་ཁོག་གི་མ་འདང་གི་མ་རེད། ཁ་ཤས་སྤྱི་ཚོགས་ཀྱི་ནང་འགྲོ་ཐུབ་ཀྱི་མ་རེད། ཡང་ངོ་ཚ་ཨ་ནི་འདི་འདྲ་བྱས་ནས་ཅིག་ཨ་ནི་གཉོམ་ཆུང་འདྲ་བོ་ཅིག་བསྡད་བསྡད་ཀྱི་རེད། དངོས་གནས་ལ་ཡིན་ད། ཚང་མ་དགོས་ཀྱི་རེད་ད། ཚང་མ་ཡོད་ན་དཔེ་ད་བཀྲ་ཤིས་བདེ་ལེགས་རེད་ད། དཀོན་མཆོག་རེད། དེ་འདྲ་རེད། ཨ་ནི་འདི་འདྲ་ཞིག་མཚམས་བཞག་བཞག་དགོས་ར། ང་ད་ཧྥུན་འདྲ་དང་མང་པོ་གཏོང་གི་འདུག་ད་ལྟ་ང་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ཨ་ནི་ད་ག་རང་རེད། ད་དེ་རིང་གསལ་འདྲ་རེད། ཨ་ནི་སང་ཉིན་ད་གནམ་གཤིས་ཅིག་ལྟ་དེ། ད་སང་ཉིན་ད་གནམ་གཤིས། ཨ་ལེ་སང་ཉིན། ཨ་ལེ་སང་ཉིན་གནམ་གཤིས། ཨ་ལེ་སང་ཉིན་གནམ་གཤིས་ཨོ་སི་འགྲོ་རེད་འདུག་ཨ་ལེ་སང་ཉིན་ང་ཕྱི་ཁ་དེ་འགྲོ་ཐུབ་ཀྱི་འདུག་སང་ཉིན་ཨོ་སི་འགྲོ་ཐུབ་ཀྱི་འདུག་སང་ཉིན། ཨ་ལེ། ཨ་ལེ་མ་ཡིན་ས་མ་རེད་གོ། སང་ཉིན་ད་ཆར་བ་གཏོང་ཡ་རེད་འདུག་དཀོན་མཆོག་གསུམ། སང་ཉིན་ད་ཆར་བ་ཁོ་རང་འདུག Monday, Tuesday, Wednesday ཆར་བ་གཏོང་ཡ་རང་རེད་ཤག་དཀོན་མཆོག་གསུམ་རེད་ཤག་ཡ་དེ་འདྲ་རེད་ཁ་ཉིན་ཆ་ག་ཨ་ནི་སྐད་ཆ་འདྲ་མང་བ་བཤད་ཡིན། ཨ་ནི་ཚང་མ་ལ་ཅིག་ནོར་ཡོད་ན་དགོངས་དག་ཞུ་ཡིན། ཨ་ནི་ཁྱོད་རང་ཚོ་ངའི་ངོ་དེབ་དེ་ཚོ་གང་མང་མང་ཚོ་ཡ་ར་ཤེ་རིང་བྱེད་དུ་ཅི་ད། ཨ་ནི་ངའི་འདི་རེ་ཉི་མ་རེ་རེ་ལ་མི་100 200མི་50རེ་འདི་འདྲ་བྱས་ནས་ཡིག་ཆ་སྤྲད་གི་སྤྲད་གི། བོད་གི་ཅིག་དཀའ་རྙོག་དེ་པར་གོ་རྟོགས་སྤེལ་གི་སྤེལ་གི་ཡིན་གི་ཡོད། ད་ཨ་ནི་ཅིག་རྒྱ་ནག་དམར་ཤོག་གཞུང་ལ་ཅིག་ཁ་ཐུག་ཅིག་འབྲེལ་བ་ཐོབ་མི་ཐུབ་ཟེར་རྒྱུ་རྗེས་ལ་ལྟ་ཡ་རེད། ད་ལྟ་ཅིག་ཁ་ཐུག་རྡོག་རྡོག་འདི་རེད་ཟེར་ན་ཅིག་བསྟན་སྟངས་ཅིག་ཅང་ཡོད་མ་རེད། ཡིན་ན་ད་ད་ལོ་ད་ངའི་ལས་འགུལ་ད་སྤེལ་ན་ད་དུས་སུ་ཡག་པོ་ཆགས་སོང་། རྒྱ་ནག་དམར་པོ་གི་དར་དེ་མར་ཡག་པོ་འཐེན་ཡིན། ད་དེ་ང་དཔེ་དགའ་སོང་། དཀོན་མཆོག་གསུམ། དེ་དཔེ་སྐྱིད་པོ་ཡག་པོ་ཆགས་སོང་། དཔེ་ལག་འགྲུབ་ཆེན་པོ་བྱུང་སོང་བསམ་སོང་ང་རང་ཡོད། རྒྱ་ནག་ལ་བརྡ་གཏོང་བཞག་ཡོད་བསམ་བཞག་ཡོད། འོ་དེ་འདྲ་རེད། ཚང་མ་ལ་ཚེ་རིང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཨ་ནི་དངོས་གནས་དྲང་གནས་གི་བསམ་བློ་ཡག་པོ་བཏང་ནས་ང་ཚོ་གི་ལས་འགུལ་སུ་སྤེལ་ད། ང་ཚོ་བོད་མི་རིགས་ལ་ཕན་གི་རེད་ད། ང་ཚོ་འདི་མི་རིགས་ད་རྒྱལ་ཁབ་གི་འཐབ་རྩོད་རེད་ད། ང་ཚོ་ཡག་པོ་ཆགས་གི་རེད་ད་གྲོགས་པོ་ཚོ། ཨ་ནི་དངོས་གནས་དྲང་གནས་ཡག་པོ་ཆགས་གི་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་ཚང་མ་ལ་གཟིམ་ས་བདེ། ཨ་ནི་ང་ཧྥེ་སི་བུག་གི་ངོ་དེབ་གི་ནང་ལྟ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། Thank you so much watching and please support and share as much as you can. ཨ་ནི་བོད་རྒྱལ་ལོ།